ད་ནས་ད་དེ། ད་རེས་བཀའ་བརྒྱུད་དགུན་ཆོས་ཐེངས་15པ་རུ་ད་གནས་མཆོག་རྡོ་རྗེ་གདན་ལ་ཚུགས་པའི་སྐབས་འདི་ད་དགེ་འདུན་ཕོན་ཆེན་པོ་ཞིག་ཕེབས་ཡོད་རེད། ང་ཚོས་ཅིག་ཚོད་དཔག་བྱས་པ་ལས་མང་ང་རུ་ཅིག་དགེ་འདུན་ད་ཚང་མ་བསྡོམས་པ་ཡིན་ན་ཅིག་སྟོང་ཕྲག་མ་ཟིན་ཙམ་ཅིག་དེ་འདྲ་ཅིག་ཕེབས་ཡོད་རེད། ཨ་ནི་འདི་འདྲའི་ཅིག་གནས་རྩ་ཆེན་པོ་འདི་འདྲ་ལ་ཡང་ང་ཚོ་མཉམ་དུ་ཅིག་ལུང་རིགས་ཀྱི་བགྲོ་གླེང་བྱས། ཨ་ནི་གཞུང་ཆེན་མོ་ལ་བས་ག་ཚོད་ད་མ་འཆད་ཉན་བྱ་རོགས། དེ་འདྲའི་གོ་སྐབས་བྱུང་ཡོད་པ་རེད། སྐལ་བཟང་ཞེ་དྲག་རེད། དེ་ནས་ཡིན་དུས་ད་མ་གཞི་ད་རེས་བཞུགས་ས་རེད། དཔེར་ན་ད་དགེ་འདུན་མང་པོ་ཅིག་སླེབས་ཡོད་ཙང་། དེ་འདྲའི་ཅིག་ཕེབས་ཀྱི་ཡོད་པའི་ཚོད་དཔག་རུ་མ་ཐིག་པ་བྱས། ནམ་རྒྱུན་ནས་འདི་བཞུགས་སའི་ཁོར་ཡུག་འདི་ཚོ་མ་གཞི་ནས་ཆ་རྐྱེན་མེད་པ་ཡིན་ཙང་། ཨ་ནི་ཅིག་བཞུགས་ས་འདི་ཚོ་ལ་ཡ་སྐུ་ངལ་འཕྲད་ཡག་དེ་ཅིག་མི་100་200་རུ་དེ་འདྲའི་མཉམ་དུ་བཞུགས་ག་རུ་དེ་འདྲའི་གནས་ཚུལ་འཕྲད་པ་རེད། ད་དེ་འདྲ་ཡིན་དུས་ས་ནས་དེ་ཚོ་སྐུ་ངལ་བྱུང་ཡོད་པ་ཡིན་པ་རེད། བྱས་ཙང་གང་ལྟར་ཡང་ཅིག་སྐུ་ངལ་ལ་མ་འཛེམས་པ་བྱས་བྱས། འདི་འདྲའི་སོང་ག་ཞུ་ཟླ་བ་གཅིག་མ་ཟིན་ཅིག་ཅིག་རིང་ལ་ཡ། ཚང་མས་ཧུར་ཐག་གནང་བ་འདི་ལ་ཡ། ངའི་ངོས་ནས་ཚང་མར་ཐུགས་རྗེ་ཆེ་ཞུ་ཡ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། དང་པོ་བྱས་པ་ཡིན་ན་ད་རིང་དེ་རྗེ་བཙུན་མི་ལ་རས་པའི་དབུ་མའི་ལྟ་མགུར་དབུ་མ་ཡང་དག་པར་བརྗོད་པ། ཚེ་རིང་མར་ལི་གི་ཞུས་ལན། དབུ་མའི་ལྟ་མགུར། ད་དབུ་མའི་ལྟ་མགུར་ཅིག་ཡོད་པ་ཡིན་དུས་ཙང་དེའི་ཐོག་ནས་མར་འགྲེལ་བཤད་ཞུ་ཡག་ཟུར་ཅིག་ཁ་སང་འཆར་གཞི་རུ་དེ་འདྲ་ཡོད་རེད། ད་ཡིན་ནའི་དེ་ཞེ་དྲག་ཆོག་ས་གང་མི་འདུག་ད། ངས་ཅིག་སྔོན་མ་ནས་ཅིག་ཕྲན་བུ་ཕྲན་བུ་ཅིག་བཤད་པ་རེད། དེ་བཤད་པ་རེད། ཡིན་ནའི་ད་དེ་ཅིག་ག་ཞུ་ཡས་ཅིག་སོ་སོས་ཡག་པོ་ཅིག་ཤེས་ཀྱི་ཡོད་མ་རེད། འདིའི་ནང་ནས་ཁྱེད་རང་ཚོ་ཅིག་ནམ་རྒྱུན་གྱི་བཤད་གྲྭའི་ནང་ལོགས་ལ་ཡང་གཞུང་ཆེན་མོ་ལ་རྟོག་དཔྱོད་རབ་གནང་བཞིན་པ་ཡིན་དུས་ཙང་ནས། ད་ངས་འདི་ལ་ཡང་ཅིག་མ་རྟོགས་པ་དང་ཅིག་ལོག་པར་རྟོག་པའི་ཅིག་བཤད་པ་རབ་བྱེད་ཀྱི་བསྡད་བསྡད་པ་ཡིན་ན། དེ་ཁྱེད་རང་ཚོ་ལ་ཡང་ཅིག་གནོད་པ་ལས་ཅིག་ཕན་ཐོགས་ཀྱི་མི་འདུག་དེ་འདྲ་ཡིན་དུས་ཙང་ནས། ད་ཅིག་མ་ཅིག་དཔེ་ཁྲིད་བྱེད་ཡག་བཟོ་འདྲ་དེ་ཚོ་མི་དགོས་བྱས། ཡང་ཅིག་ཁ་ཤས་ཅིག་ངོ་མ་འགྲོ་བ་བསམ་འཆར་རོ་ཡོང་གི་འདུག་ད་མ་གཞི་ཅིག་བསམ་འཆར་དུ་ག་འདྲ་མི་འདྲ་ཡོང་ཆོག་རུ་བ། དེ་ཡིན་དུས་ཙང་ནས་ད་སོ་སོས་མི་ཤེས་པ་བྱས། ཨ་ནི་དེ་མ་ཤེས་ཤེས་མདོག་བྱ་དགོས་ཟེར་མཁན་མི་འདུག་དེ་འདྲ་ཡིན་དུས་ཙང་ད་དང་པོ་ནས་ཤེས་ཀྱི་མེད། ཁྲིད་ཐུབ་པ་མི་འདུག་བྱས་པ། ག་ཤོད་ཁ་སང་ཞིག་བཤད་བྱས་ན་ཡག་ཤོས་རེད་ཤག་ད་དེ་ནས་དེ་རིང་འདི་ཁྱུག་ཙམ་ཅིག་ད་ས་བཅད་མ་གཏོང་ཙམ་ཅིག་ཡིན་ཡ། དེ་རིང་བྱས་སང་ཉིན་ཕ་གིའི་མཛད་སྒོ་ཡོད་རེད། བྱས་ཙང་དེ་ལ་ཡང་ང་བཅར་དགོས་ཡོད་པ་ཡིན་དུས་སང་ཉིན་སྐད་ཆ་ཡག་དུས་ཚོད་ཡོང་མི་འདུག་ཨ་ནི་གནངས་ཉིན་ཁྱུག་ཙམ་བྱས་བྱས་ད་ཉི་མ་གསུམ་གྱི་རིང་ལ་ཡག་འདུག་ག་ཤོད་ད་འཆར་གཞི་བཞག་པ་ནང་བཞིན་དེ་ལ་ཡང་ངས་སོ་སོའི་བསམ་འཆར་རུ་ཁ་ཤས་ཅིག་མར་ཞུས་པ་ཡིན་ན་དེ་འཐུས་པ་བྱས་བཞག་མེད་འགྲོ་བསམ་དེ་རུ་དྲན་སོང་། ད་མ་གཞི་ད་ངས་ཅིག་སེམས་ཁོག་ལ་གང་དྲན་པ་རུ་དང་ཁ་སྒོ་ནས་གང་ཐོན་པ་རུ་ཅིག་དེ་འདྲ་ཅིག་ག་ཞུ་ཞུ་ཡ་མ་གཏོགས་པས་ད་ངས་ཅིག་ཧ་ཅང་གི་ཨ་ནི་ཅིག་བརྗོད་བྱ་ཟབ་ཞིང་པའི་རྗོད་བྱེད་པའི་སྙན་པ་རུ་དེ་འདྲ་གས་ཞུ་ཤེས་མ་རེད། ད་ཡིན་ན་ཡང་ད་གང་ལྟར་དོན་དག་གཙོ་བོ་དེ་ངས་མར་སོ་སོའི་བསམ་འཆར་བཤད་པ་ཁྱེད་རང་ཚོ་གསན་རོགས་བྱས་ན་ད་ད་གས་འགྲིག་འདུག་ཅིག་འདྲ་མི་འདྲ་ཅིག་ཟབ་པོ་དང་སྙན་པོ་དང་མཛེས་པོ་དང་འདི་ཚོ་ཞེ་དྲག་མ་བྱུང་ནའི་འགྲིག་པ། ག་རེ་ཟེར་ན་ང་ཚོ་དེ་ཅིག་སྙན་ངག་རུ་རྒྱབ་གཞུང་རུ་ཅིག་བརྩམས་བསྡད་ཀྱི་ཡོད་ན་ནི་ཨ་ནི་ཅིག་སྙན་པོ་དང་ཅིག་ཟབ་པོ་རུ་དེ་སྐད་ཆ་བཤད་དགོས་རེད་པ། ད་ད་རེས་དེ་ང་ཚོ་ཅིག་སྐད་ཆ་བཤད་བསྡད་ཀྱི་ཡོད། ག་རེ་ཟེར་མ་ཅིག་སོ་སོའི་བསམ་འཆར་བཤད་བསྡད་ཀྱི་ཡོད་པ་ཡིན་ཙང་། འདི་ལ་ཡ་དེ་འདྲའི་ཅིག་ཁྱད་ཆོས་མང་པོ་ཚང་དགོས་ཀྱི་ཨ་ཡོད་ན་བསམ་གྱི་འདུག་ཆོས་རེ་བཤད་ཀྱི་ཡོད་པ་ཡིན་ན་ད་ཅིག་ད་བས་ཅིག་ག་རེ་ཟེར་བླ་མ་དེ་ཅིག་མཚན་ཉིད་ཚང་རབས་ཅིག་སློབ་མ་དེ་ཅིག་མཚན་ཉིད་ཚང་རབས་ཅིག་ད་ནང་བཞིན་བླ་སློབ་གཉིས་ཀ་ཀུན་སློང་བཅོས་ནས་ཨ་ནི་ཅིག་དམ་པའི་ཆོས་ཅིག་མ་རྟོགས་ལོག་རྟོག་དེ་འདྲས་ཀྱི་ཅིག་སྐྱོན་དང་བྲལ་བ་ཅིག་དེ་འདྲ་བཤད་དགོས་ཡོད་རེད། ད་དེ་འདྲས་རེད་ནི་མ་རེད། ད་ཅིག་བསམ་འཆར་བཤད་བསྡད་ཀྱི་ཡོད་པ་ཡིན་ཙང་ད་དེ་འདྲས་ཅིག་ཁྱད་ཆོས་མང་པོ་ཚང་དགོས་ཀྱི་ཨ་ཡོད་ན་བསམ་འདུག་ད་དེ་ཡང་ཐོག་མར་ཅིག་གླེང་གཞིའི་ཚོད་རབས་འདི་ལ་ཡང་། ད་སྤྱིར་བཏང་གི་ད་དེང་སང་དུས་ཚོད་ལ་ཡ། ད་བོད་ལ་ཡིན་ན་ཡང་རེད། ད་རྒྱ་གར་བལ་ཡུལ་འབྲུག་ད་ག་པར་ཡིན་ནའི་ཅིག་བཤད་གྲྭ་དེ་དར་སོ་ཆེན་པོ་ཞིག་ཡོང་བསྡད་ཡོད་རེད། དགོན་པ་ཆུང་ཆུང་ཞིག་མ་གཏོགས་མེད་པ་ཡིན་ནའི་འདིར་ཅིག་བཤད་གྲྭ་རེ་བཙུགས་པ་རེད། དེ་འདྲས་ཀྱི་ལུགས་སྲོལ་རེ་ཆགས་ཡོང་གི་ཡོད་རེད། ད་དེ་འདི་འདྲ་རེ་ཡིན་ས་རེད། ཕྱོགས་གཅིག་ནས་ཅིག་བཤད་པ་ལ་དང་དོད་བྱས་ནས་བཤད་པ་བཤད་གྲྭ་སྐྱེས་པ་ཅིག་མཐའ་གཅིག་ཏུ་ག་རེ་ཞུ་མཐའ་གཅིག་ཏུ་རེད་བཤད་ཐུབ་ཡ་དཀའ་ལས་ཁག་པོ་ཡིན་པ་འདྲ། ད་ཁ་ཤས་དཔེར་ན་དགོན་པ་ཁ་ཤས་ནང་ལོགས་ལ་ཡ་དེང་སང་སྤྱིར་བཏང་གྲྭ་པ་བཟོ་མཁན་དེ་ཉུང་རུ་ཕྱིན། ཨ་ནི་གྲྭ་པ་ཏོག་ཙམ་ཡོད་པ་དེ་གཅིག་ཀྱང་ཤེས་ཡོན་སློབ་སྦྱོང་བྱས་རབས་དེ་འདྲས་ཀྱི་དང་དོད་རུ་བྱས་ཡོང་དུས་ཙང་ནས་དགོན་པ་དེའི་ནང་དགོན་པ་དེའི་ཁོར་ཡུག་ནང་ལོགས་ལ་ཡ་ཤེས་ཡོན་སློབ་སྦྱོང་བྱེད་སའི་ཁོར་ཡུག་ཅིག་མེད་པ་ཡིན་ན་ཨ་ནི་དགོན་པ་གཞན་དག་དང་གནས་གཞན་དག་ཏུ་སྐྱོར་འགྲོ་མཁན་བཟོ་འདྲ་ཆགས་བྱས། དེ་ནས་འདི་ཙང་ད་དགོན་པ་དེའི་ནང་ལོགས་ལ་མུ་མཐུད་ནས་གྲྭ་པ་དེ་ཚོ་གནས་དགོས་ཀྱི་ཡོད་ན་ད་ཕལ་ཆེར་ཅིག་དགོན་པ་དེའི་ནང་ལོགས་ལ་ཅིག་བཤད་གྲྭ་ཅིག་ཤེས་ཡོན་སློབ་སྦྱོང་བྱེད་ས་རུ་ཅིག་ཨ་ནི་ད་ནང་བཞིན་ཅིག་ཆོས་ནང་ཆོས་ཀྱི་གཞུང་ཆེན་མོ་ལྟ་ས་རུ་ཅིག་མ་བཟོས་ཀ་མེད་རུ་ཅིག་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། བྱས་ཙང་ད་དགོན་པ་རེ་རེ་ཅིག་བཤད་གྲྭ་རུ་བརྒྱབ་བྱས་སྤུས་དག་མ་དག་ཇི་ལྟར་ཡང་ད་གང་ལྟར་ཅིག་དགོན་པ་རེ་བཤད་གྲྭ་རེ་རྒྱག་བསྡད་ཡ་རུ་ཅིག་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་མ་གཞི་ནས་དེ་ཡག་པོ་ཞེ་དྲག་རེད། ཕྱོགས་གཅིག་ནས། གང་ལྟར་ཡང་འོ་ག་རེ་ཞུ་བ་ཅིག་བཤད་གྲྭ་ཅིག་ཡོད་པ་ཡིན་ན། དེ་ག་རེ་ཡིན་ནའི་མིན་ནའི་དེ་ནང་པ་སངས་རྒྱས་པའི་ཆོས་ཡོད་པའི་ནང་དོན་གོ་རྟོགས་ཐུབ་ཡག་ཅིག་དང་ད་ནང་ཅིག་གཞུང་ཆེན་མོ་ལ་བག་ཆགས་འཇོག་ཐུབ་ཡག་རབ་ཅིག་ཡོང་གི་རེད་པ། དེ་ནི་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་ཡིན་ནའི། ད་བཤད་གྲྭ་མང་པོ་ཅིག་དར་སོ་ཡོང་དུས་ཙང་ནས། དེ་དང་ཆབས་ཅིག་ཏུ་ཡང་གནས་ཚུལ་མང་པོ་ཅིག་ཡོང་བསྡད་ཡོད་རེད། དཔེར་ན་ད་ལྟ་ཅིག་བཤད་གྲྭ་དང་ཚོགས་གྲྭ་ཟེར་ཡ་རུ་དེ་འདྲའི་ཐ་དད་ཆགས་འགྲོ་ཡ་ཅིག་ཡོང་བསྡད་འདུག་བ། ཚོགས་གྲྭ་ཟེར་དུས་ཙང་ཅིག་དགོན་པ་གཞུང་ཟེར་ཡ་ག་སོ་ད་ཅིག་ཚོགས་པ་ཚོགས་བསྡད་མཁན་རུ་དེ་གཅིག་བྱས། བཤད་གྲྭ་ཟེར་དུས་སུ་ཟེར་ནས་གཞུང་དཔེ་ཆ་ལྟ་བསྡད་མཁན་རུ་གཅིག་བྱས། ཨ་ནི་ཚོགས་གྲྭ་བཤད་གྲྭ་ཟེར་ཅིག་ཐ་དད་ཡོང་བསྡད་ཡ་ཅིག་ཡོང་བསྡད་འདུག་བ། དེ་ཐ་དད་ཡོང་བསྡད་དུས་ཙང་ཡང་དེ་ཡི་ཅིག་དེ་འདྲས་ཀྱི་ག་རེ་ཞུ་བའི། ཚོགས་གྲྭ་དང་བཤད་གྲྭའི་དབྱེ་བ་མེད་པ། དེ་ནི་ཁ་བྲལ་དུ་མ་ཕྱིན་པ་བྱས་བྱས། ད་ཅིག་ཟུང་དུ་འཇུག་པ་ཟེར་ན་ཡང་འདྲ་འདུག་ཡང་ན། ཡ་མ་བྲལ་བ་རེ་བྱུང་ན་ཡག་པོ་ཞེ་དྲག་ཡོང་ས་རེད། དེ་འདྲས་མ་བྱུང་ཞིང་ཡང་ཁོ་ཅིག་ཚོགས་གྲྭ་དེ་ཁོ་ཞིག་ཚོགས་གྲྭ་ང་ཞིག་བཤད་གྲྭ་ཟེར་མཁན་རེ་བྱས་ནས་ཨ་ནི་ག་ལེ་ག་ལེ་ཡང་དེ་ལས་ཅིག་ག་རེ་ཞུ་བའི་སྡེ་ཚན་སོགས་གཉིས་ཕྱེ་ནས་ཨ་ནི་ཡང་ཁོ་ཅིག་ག་རེ་ཞུ་བའི་ལ་ལས་ལ་ལས་པའི་ལ་ལས་ཨ་ནི་པའི་བཤད་གྲྭ་བཤད་གྲྭ་ལ་ལས་ཚོགས་གྲྭ་ཚོགས་གྲྭ་བྱས་བྱས་ཨ་ནི་ཚོགས་གྲྭ་དེ་བཤད་གྲྭ་གཉིས་བར་དུ་ལ་ཡ་ཅིག་འཁྲུག་པ་ཡོང་བསྡད་ཡ་འདྲ་པོ། ལྟ་སྤྱོད་མི་མཐུན་པ་ཡོང་བསྡད་ཡ་འདྲ་པོ། ད་དེ་འདྲས་ཀྱི་གནས་ཚུལ་མང་པོ་ཡོང་བསྡད་འདུག་ག་དེ་འདྲ་ཡིན་དུས་ཙང་ད་ཅིག་ཚོགས་གྲྭ་དེ་ཚོ་ཡང་ཅིག་གཅིག་བྱས་ན་དུས་ཚོད་ལ་དཔག་པའི་ཨ་ནི་འགྱུར་བ་གཏང་དགོས་ཡ་ཅིག་ཡིན་ས་རེད། མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་ཨ་ནི་བཀའ་སློབ་འདི་འདྲའི་ནང་ལོགས་ལ་ཡ་ཨ་ནི་ཅིག་དེའི་སྐོར་ལ་དེ་དང་འབྲེལ་བའི་བཀའ་སློབ་མང་པོ་གནང་ཤག་ཨ་ནི་འདི་ག་དེ་དུས་ལ་བབ་པའི་ཅིག་ལེགས་བཤད་རབ་ཅིག་རེད་བསམ་པ་རབ་ཅིག་ང་རང་དྲན་གྱི་འདུག་བྱས་ཙང་ཅིག་ཚོགས་གྲྭ་དེ་ཚོ་སྔོན་མ་ནང་བཞིན་གྱི་ད་གང་ལྟར་ཅིག་དཔེར་ན་སྤྱིར་བཏང་ཚོགས་གྲྭ་དེ་ཚོའི་ནང་ལ་བློ་འཛིན་བྱེད་ཡག་མང་པོ་ཞེ་དྲག་ཡོད་རེད། ཨ་ནི་ད་ག་ནང་བཞིན་ཅིག་དུས་སྒྲུབ་མཆོད་རུ་ཚུགས་བྱས། ཨ་ནི་ད་ཅིག་ བདུན་སྒྲུབ་ཚོགས་བསྡད་ཡ་རུ་དེ་འདྲའི་མང་པོ་ཞེ་དྲག་ཡོང་བསྡད་ཡོད་རེད། ད་དེ་ག་དེ་དགོས་ཡ་ཅིག་རེད་དེ། ད་ཡིན་པ་ནས་གཅིག་བྱས་ན་ཡང་ཁོ་དེའི་ནང་གཅིག་ཡང་ཁ་ཤས་ཡོད་ན་ཁེ་ཕན་ཞེ་དྲག་མེད་པ། ཡང་འགྱུར་བ་བཏང་ཆོག་དེ་འདྲའི་མང་པོ་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གཅིག་བྱས་ན་དེ་ཚོགས་གྲྭ་དེ་ཚོ་ལས་ག་ལེ་ག་ལེ་གཅིག་གཞུང་ཆེན་མོ་ལྟ་ལྟ་རུ་གཅིག་དང་ཡང་གཅིག་ནང་ཆོས་ཀྱི་ནང་དོན་རིག་པའི་ཐོག་ལ་ཡང་གཅིག་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཅིག་བསྐྲུན་ཐུབ་པ་བྱུང་བ་ཡིན་པ་ཡིན་ན་ག་ལེ་ག་ལེ་ཅིག་ཚོགས་གྲྭ་དང་བཤད་གྲྭ་ཟེར་ཡག་གི་དེ་ཁག་ཁག་བཟོ་མ་དགོས་ཆགས་བྱས་གང་ག་ལོ་ག་ཤོ་ད་ཅིག་ཆོས་ཀྱི་ནང་དོན་ཧ་གོ་བསྡད་ཡ་རུ་ཅིག་དང་ད་ཅིག་ག་ཤོ་ད་ཅིག་ཚང་མས་ཅིག་བཤད་སྒྲུབ་གཉིས་དེ་ཟུང་དུ་འཇུག་པ་ཅིག་དགོས་འདུག་བསམ་བསམ་རུ་ཅིག་གི་བག་ཆགས་ཅིག་འཇོག་ཐུབ་ཟེར་བ། དེ་ནས་ཡིན་དུས་ཙང་ད་དེའི་ཅིག་བསམ་བཏང་བ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ང་ཚོས་ཅིག་ཕྱོགས་མང་པོ་ཅིག་ནས་བསམ་བློ་བཏང་ནས་ད་ལྟའི་གནས་སྟངས་དེ་ག་འདྲས་ཆགས་འདུག་དེ་ཨ་ནི་ད་ཕན་ཚུན་གཅིག་གིས་གཅིག་ལ་ལྟོས་ཏེ་ཡོད་པ་ཡིན་ཙང་ཨ་ནི་གནས་སྟངས་དེ་ལ་བརྟེན་ནས་ཨ་ནི་གནས་ཚུལ་གཞན་དག་ལ་ཡང་དོ་ཕོག་ག་འདྲས་ཡོང་ས་རེད། ཤུགས་རྐྱེན་ག་འདྲས་ཐེབས་ས་རེད། ཕྱོགས་མང་པོ་ཅིག་ནས་བསམ་བློ་བཏང་དགོས་རེད་མ་གཏོགས་ད་ཅིག་བཤད་གྲྭ་བཙུགས་བཞག་གི་ཡིན་བྱས་བྱས་བཤད་གྲྭ་ཅིག་གཅིག་པོ་བཙུགས་ཨ་ནི་དེ་གར་ཤོར་དེ་འགྲིག་བསྡད་པའི་བཟོ་ཅིག་དེ་འདྲའི་ཕལ་ཆེར་ཡིན་གྱི་མ་རེད་བསམ་འདུག་དེ་ཡིན་དུས་ཙང་ཅིག་ཕྱོགས་མང་པོ་ཅིག་ནས་བསམ་བློ་བཏང་ནས་དེ་ག་འདྲས་ཕན་ཚུན་སྙོམས་སྒྲིག་ག་འདྲས་བྱེད་དགོས་འདུག་ཕན་ཚུན་ཅིག་ག་ཤོ་ད་ཡ་བྲལ་དུ་མི་ཕྱིན་པ་རུ་དེ་འདྲ་ཅིག་ག་རེ་སོང་དགོས་འདུག་དེ་ཐུགས་བསམ་ཡག་པོ་བྱེད་དགོས་ད་གལ་ཆེན་པོ་ཡིན་གྱི་རེད་བསམ་འདུག་ད་དེ་རེད་བཤད། ད་གང་ལྟར་ཡང་སྤྱི་བཏང་གི་ད་ང་ཚོ་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ཚང་མ་ལོ་ལ་ཡ་ཅིག་རང་སོ་སོའི་བཤད་སྒྲུབ་དང་བཤད་སྒྲུབ་ཀྱི་བཀའ་བབས་རེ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 ་ཡོད་བསྡད་པ་དེ་བཤད་མ་དགོས་པ་རེད། ད་ཡིན་ནའི་ཅིག་རྩལ་དུ་འདོན་སྟངས་ཀྱི་ཁྱད་པར་བྱས་བྱས་ཨ་ནི་ཅིག་བཤད་རྒྱུད་པ་དང་སྒྲུབ་རྒྱུད་པ་བྱས་བྱས་ལོགས་ཀ་ལོགས་ཀ་ཡོང་བསྡད་ཡ་དེ་ཅིག་རྩལ་འདོན་གྱི་ཁྱད་པར་ཞིག་རེད་མ་གཏོགས་དོན་དུ་ཨ་ནི་ཅིག་བཤད་རྒྱུད་པ་ལ་ཡིན་ནའི་ཁོ་སྒྲུབ་རྒྱུད་ཀྱི་དོན་ཚང་ཡོད་པ་རེད་ལ། སྒྲུབ་རྒྱུད་པ་ལ་ཡིན་ནའི་ཅིག་བཤད་རྒྱུད་ཀྱི་དོན་ཚང་ཡོད་པ་རེད། ད་ཡིན་ན་ཡང་ཁོ་རྩལ་དུ་སྟོན་སྟངས་ཀྱི་ཁྱད་པར་ལ་བརྟེན་ནས་ཨ་ནི་ད་སྒྲུབ་རྒྱུད་པ་ཟེར་ཡོང་དུས་ཙང་ནི་ད་ཕལ་ཆེར་ཅིག་ད་བཀའ་རྙིང་གཉིས་དེ་ཕལ་ཆེར་སྒྲུབ་རྒྱུད་པ་ཟེར་ཡ་རབ་ཅིག་ས་དགེ་གཉིས་དེ་ཨ་ནི་བཤད་རྒྱུད་པ་ཟེར་ཡ་རབ་སོགས་དེ་ཡོང་བསྡད་འདུག་བ། ད་དེའི་ནང་ནས་བཀའ་བརྒྱུད་པ་རབ་ཅིག་ཡིན་ན་ད་ཁོ་སྒྲུབ་པ་ལ་ཡང་གཙོ་བོར་བཏོན་བྱས་སྒྲུབ་པ་ཉམས་ལེན་གནང་། ཨ་ནི་གཙོ་བོ་ཅིག་རི་ཁྲོད་དབེན་པ་ལ་ཡང་བཞུགས་བྱས། ད་དེ་འདྲ་གི་ཐོག་ནས་ཅིག་སྒྲུབ་པ་ཉམས་ལེན་གནང་ཡ་རེད་པ། ད་དེ་འདྲ་ཅིག་གཙོ་འདོན་གནང་ཡིན་པ་ཡིན་དུས་ཙང་ནས་ཨ་ནི་མིང་ཡང་ད་ཁོ་ག་ཆོས་བཀའ་བརྒྱུད་པ་སྒྲུབ་བརྒྱུད་པ་ད་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ་ཟེར་ནའང་འདྲ་འདུག་ད་དེ་འདྲ་ཅིག་གི་མིང་ཡང་དེ་འདྲ་ཅིག་ཐོགས་ཡོད་པ་ཡིན་པ་རེད། དོན་ལ་ཡིན་ན་ཡང་ཨ་ནི་ཅིག་བཀའ་བརྒྱུད་གོང་མ་ཚོའི་རྣམ་ཐར་ནང་ལོགས་ལ་ཡང་ཨ་ནི། འོ་གང་ལྟར་ཅིག་རི་ཕུ་ཁྱེར་ན་བུན་གྱི་གོས་གྱོན། ཨ་ནི་ད་གང་ལྟར་ཅིག་གྱོང་ལྟོ་གོས་གཏམ་སོགས་ལ་ཕར་སྤྲད་ནས། དེ་ནས་ཅིག་ག་རེ་ཞུ་ཚེ་དང་སྒྲུབ་པ་མཉམ་པའི་རྣམ་ཐར། ག་འདྲ་ག་འདྲ་བསྐྱངས་ཡོད་པ་དེ་ང་ཚོ་ཚང་མས་ཅིག་ཤེས་ཐུབ་ཡ་རབ་ཅིག་རེད། ད་ཡིན་ནའི་རིམ་པས་རིམ་པས། ད་ག་རེ་ཞུ་ཅིག་སྒྲུབ་པ་བྱ་ཡ་དེ། ཕྲན་བུ་ཅིག་ཉམས་རྒུད་རུ་ཕྱིན་བྱས་ག་ལེ་ག་ལེ་ཅིག་འགྲོ་བསྡད་མི་འགྲོ། ད་དེ་ནས་ཡང་ཅིག་ཕྲན་བུ་ཅིག་ག་རེ་ཞུ་ད་ཅིག་གཞུང་དང་ཅིག་བཤད་པ་དེ་ཚོ་ལ་ཡ་ག་རེ་ཞུ་ཅིག་རྩལ་འདོན་བྱེད་དགོས་རབ་ཅིག་དེ་འདྲ་ཅིག་གི་དུས་སྐབས་ཅིག་བྱུང་བྱས། ད་ཀརྨ་པ་སྐུ་ཕྲེང་བདུན་པའི་སྐབས་ལ་ཡ་ཨ་ནི་གཞི་ནས་ཅིག་བཤད་པའི་སྡེ། སྒར་གཞན་ལ་ཅིག་བཤད་པའི་སྡེ་ཚུགས་ཡིན་པ་རེད། ད་དེ་ཕལ་ཆེར་བཀའ་བརྒྱུད་ནང་ཅིག་བཤད་པའི་སྡེ་སྔ་ཤོས་རེད་ཟེར་ལབ་ནས་མ་འགྲིག་པ་གང་ཡང་ཡིན་ན་མ་གཞི་ད་ཡང་ཅིག་འོ་རེད། དེ་ངས་བརྩི་སྟངས་དེ་ད་དེ་བཤད་ཐུབ་ཡ་རེད། ད་ལོ་རྒྱུས་ཞིབ་འཇུག་བྱས་རེད་བ། དེ་ནས་ཨ་ནི་ཀརྨ་པ་མི་བསྐྱོད་རྡོ་རྗེའི་སློབ་མ་ཀརྨ་འཕྲིན་ལས་པས། ཨ་ནི་དེའི་མཇུག་སྐྱོང་བ་བཟོ་འདྲ་བྱས། ཨ་ནི་ཀརྨ་འཕྲིན་ལས་པའི་སློབ་མ་དེ་ཨ་ནི་རྗེ་བརྒྱད་པ་མི་བསྐྱོད་ཞབས་རེད། རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་ཨ་ནི་ཁོ་རང་གིས་གཞུང་ཆེན་མོའི་འགྲེལ་པ་མང་པོ་བརྩམས། སྤྱིར་བཏང་ཀརྨ་འཕྲིན་ལས་པའི་སྐུ་མདུན་ད་ཕལ་ཆེར་ལོ་ངོ་གཉིས་གསུམ་བཞི་གཉིས་གསུམ་ཅིག་ལ་མ་གཏོགས། ལོ་ངོ་གཉིས་གསུམ་ཅིག་མ་གཏོགས་བསྟེན་པའི་སྐད་ཆ་ཡོད་མ་རེད། ལོ་ངོ་གཉིས་གསུམ་ཅིག་རིང་ལ་ཡང་ཨ་ནི་དཔེ་ཅིག་ཉིན་མཚན་མེད་ལ་ཕར་ག་རེ་ཞུ་སློབ་སྦྱོང་རུ་གནང་བྱས། ཨ་ནི་ཀརྨ་འཕྲིན་ལས་པའི་དྲུང་ནས་གཞུང་ཆེན་མོའི་གི་ག་རེ་ཞུ་དགོས་རེད་ད། གསན་བཞེས་དེ་ཚོ་ཆ་ཚང་རུ་གནང་། ད་དེ་ནས་ཁོ་རང་གི་སྐུ་ཚེའི་རིང་ལ་ཡ་བཤད་པའི་སྡེ་མང་པོ་གསར་དུ་ཕྱག་བཏབ། དེ་ནས་ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེས་ཀྱང་ཨ་ནི་དེ་ག་རེ་ཞུ་དགོས་རེད་ད། མི་བསྐྱོད་རྡོ་རྗེ་གི་གཞུང་ཆེན་མོ་དེ་ཚོ་ལ་ཡ་ད་མ་ཅིག་སྤྱི་དོན་ངོ་སོ་རོ། ཡང་ན་དེ་ཚོ་ཅིག་མ་ཕྱོགས་སྒྲིག་གསར་དུ་ཕྱོགས་སྒྲིག་མཛད་བྱས། ཨ་ནི་དེ་ནས་དེའི་སློབ་མ། དེའི་སྐབས་ལ་ཡིན་ན་ཡང་ད་ཅིག་སྐུ་ཞབས་འོག་མིན་གླིང་ལ་སོགས་པའི་ཅིག་བཤད་གྲྭ་ཕྲན་བུ་ཕྲན་བུ་བྱུང་ཡོད་རེད། ཨ་ནི་དེའི་སློབ་མ་ཞྭ་དམར་ཀརྨ་ཞྭ་དམར་དྲུག་པ་ཆོས་ཀྱི་དབང་ཕྱུག་གིས་ཨ་ནི་ད་ཐུབ་བསྟན་སྐུ་ཞབས་ཐུབ་བསྟན་འོག་མིན་གླིང་དེ་འདྲས་ཀྱི་ད་བཤད་གྲྭ་སྐྱོན་བྱས། ད་མདོར་ན་དེ་དུས་ཙ་ནས་ཅིག་གང་ལྟར་བཀའ་བརྒྱུད་ལ་ཡ་བཤད་གྲྭ་དེ་ཚོ་དར་པོ་བྱུང་། ཨ་ནི་རིང་ལུགས་འཆད་ཉན་བྱ་དེ་ཚོ་དམར་པོ་བྱུང་བྱས། ཨ་ནི་རབ་འབྱམས་པ་ཡང་མང་པོ་ཐོན། ཨ་ནི་ད་ནང་བཞིན་ཅིག་རྒྱལ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་དེ་འདྲས་པའི་དེ་འདྲས་ཐོག་ལ་ཡ་པའི་ག་རེ་ཞུ་ཅིག་བཀའ་རབ་འབྱམས་ཐོན་བསྡད་པ། ང་རང་ཚོ་ཤེར་ཕྱིན་འབུམ་པ་ཁོ་རང་བློ་ལ་བཟུང་བྱས་དེ་འདྲས་ཀྱི་ཐོག་ནས་ཅིག་འབུམ་རམས་པ་ཟེར་དེ་འདྲས་ཡིན་ན་ཡང་ལྔ་དྲུག་ཡོད་པ། ད་དེ་འདྲས་ཀྱི་ད་གང་ལྟར་ཅིག་ག་རེ་ཞུ་བཤད་པའི་སྲོལ་ཆེན་པོ་བྱུང་ཡིན་པ་རེད། ད་ཡིན་ནའི་ཁོ་ད་དུས་ཀྱི་འགྱུར་བ་རེ་བྱས། སོག་པོ་བོད་ལ་ཡར་སླེབས། འདི་འདྲ་བྱས་ཨ་ནི་ད་ཁོ་ཅིག་བཀའ་བརྒྱུད་བསྟན་པར་ཡང་ཉམས་ཆག་ཆེན་པོ་རུ་བྱུང་བྱས། ཨ་ནི་དེ་ནས་བཟུང་སྟེ་ཨ་ནི་ཕལ་ཆེར་ཅིག་བཀའ་བརྒྱུད་བཤད་གྲྭ་དེ་ཚོ་ཕར་འཐོར། འཆད་ཉན་གྱི་རྒྱུན་ཡང་ཉམས། ད་དེ་ནས་བཟུང་སྟེ་ཨ་ནི་ག་རེ་ཞུ་ད། ད་59འི་བར་ཟེར་ནའང་འདྲ་འདུག་ད་དེ་བར་དུ་གས་མ་བྱུང་རེད་ད། ཅིག་དཔལ་སྤུངས་དུ་བ་ཏིས་ཏིས་ཕྲན་བུ་ཕྲན་བུ་ཅིག་ག་རེ་ཞུ་བས་ད་བཤད་གྲྭ་ཟེར་ནའང་འདྲ་འདུག་ཡང་མིན་ན་ཅིག་མ་སློབ་གྲྭའི་བཟོ་འདྲ་ཅིག་ཡོད་པ་ཡིན་པ་རེད་མ་གཏོགས་གཞན་དམིགས་བསལ་ཅིག་བཀའ་བརྒྱུད་བཤད་གྲྭ་འདི་ཡིན་ཟེར་རམ་ཅིག་དམིགས་བསལ་མེད་བསྡད་པའི་བཟོ་འདྲ་ཆགས་རེད། ད་དེ་ནས་རྒྱལ་དབང་16པ་རྒྱ་གར་ལ་ཕེབས། ཨ་ནི་ཕྱིར་རྒྱ་གར་ལ་བསྡད་སོང་། མ་གཞི་བོད་ལ་བཞུགས་དུས་ནས་ཅིག་བཤད་གྲྭ་ཅིག་ཕྱག་བཏབ་ན་ཡང་དགོངས་བཞེས་ཡོད་པ་འདྲ། ད་ཡིན་ནའི་བོད་ལ་ཡང་དུས་འགྱུར་བྱུང་ནས་བཤད་གྲྭ་ཕྱག་བཏབ་ཡ་ལ་སོགས་པ་དེ་འདྲས་ཀྱི་བྱ་ལོང་བྱེད་ལོང་རུ་གས་མ་བྱུང་རེད། ད་དེ་ནས་ད་རྒྱ་གར་ལ་ཕེབས་ནས་ཁོང་སྐུ་ཚེའི་རིང་ལ་ཕྱག་བཏབ་ཡོད་མ་རེད། ད་དེའི་ཅིག་དགོངས་པའི་ལྷག་མ་བསྐང་ཡ་སོགས་བྱས་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས། ཨ་ནི་ཤྲཱི་ནཱ་ལེནྡྲའི་སློབ་གྲྭ་བཙུགས་བྱས། ད་དེ་དུས་ཙ་ནས་ཨ་ནི་ཁྲ་འགུ་རིན་པོ་ཆེ་ཅིག་དང་ད་ནང་བཞིན་མཁན་ཆེན་ཚུལ་ཁྲིམས་རྒྱ་མཚོ་རེད། ཁོ་རང་ཚོ་ཚང་མས་ཅིག་དཔེ་ཁྲིད་གནང་བྱས། དེ་སློབ་ཐོན་དང་པོ་དེ་དེ་ཚོའི་གྲས་དཔེར་ན་ཅིག་སངས་རྒྱས་མཉན་པ་རིན་པོ་ཆེ་རེད། ཁོ་རང་ཚོའི་གྲས་མང་པོ་ཅིག་དངོས་གནས་ཅིག་བསྟན་པ་ལ་བྱ་བ་བྱེད་ཐུབ་པ་རེད་ཅིག་དང་ཅིག་ག་རེ་ཞུ་བས་ད་དངོས་སུ། ད་གང་ལྟར་ཅིག་མ་ཅིག་དད་ལྡན་མང་ཚོགས་ལ་ཡང་ཅིག་ནང་ཆོས་ངོ་སྤྲོད་གནང་ཐུབ་མཁན་པའི་གང་མི་ཚེ་ཡག་པོ་ཞིག་བྱུང་མ་འགྲོ་བ། ད་དེ་འདྲས་བྱས་ནས་གང་ལྟར་ཨ་ནི་དེ་ནས་རིམ་པས་བྱས་ཨ་ནི་ད་ག་ལེ་ག་ལེ་ཅིག་ག་རེ་ཞུ་བས་ད་དུས་ཚོད་འགྱུར་བ་ཟེར་ན་མི་འདུག་གང་ལྟར་དེ་འདྲས་བྱས་ཡོང་དུས་ཙང་ཨ་བོད་ལ་ཡིན་ནའི་ཅིག་བཤད་གྲྭ་ག་ལེ་ག་ལེ་བཤད་གྲྭ་མང་དུ་ཕྱིན། ཨ་ནི་རྒྱ་གར་ལ་ཅིག་དགོན་པ་ཚང་ཁག་ཚང་མའི་ནང་ལ་བཤད་གྲྭ་མང་དུ་ཕྱིན། ད་དེ་འདྲས་བྱས་ཡོང་དུས་ཙང་ཡག་པོ་ཞིག་རེད། ད་ཡིན་ནའི་ཅིག་ག་རེ་ཞུ་བས། ཅིག་བཤད་གྲྭ་མང་པོ་ཅིག་ཡོད་པ་དེ་གཅིག་པུས་མི་ཕན་པ། ད་ཅིག་སྤུས་དག་པ་རུ་ཅིག་དང་ནང་དོན་ཉམས་ལེན་ཅིག་ཚགས་སུ་ཚུད་པ་རུ་ཅིག་དགོས་ཡ་དེ་ད་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་དེ་ཡང་ཅིག་འདི་འདྲ་རུ་ཅིག་ཞུ་དགོས་མེད་འགྲོ་གསུངས་འདུག་ག་རེ་ཞུ་བ་ཡིན་ད། སློབ་དཔོན་དབྱིག་གཉེན་གྱིས་ཏེ་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ནའོ། ད་འདི་འདྲ་ཅིག་ང་ཚོས་མངོན་པ་མཛོད་ནང་གསུངས་ཡོད་རེད་པ། ད་འདི་ང་ཚོ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་པའི་ལེགས་པར་གསུངས་པའི་ཅིག་དམ་པའི་ཆོས་འདུལ་བ་ཟེར་ཡང་འདྲ་འདུག་ཅིག་སོ་སོ་ཐར་པའི་དམ་པའི་ཆོས་འདུལ་བ་ལ་ད་རབ་ཏུ་བྱུང་བའི་གང་ཟག་ང་ཚོ་རབ་ཏུ་བྱུང་བའི་ཅིག་གྲྭ་པའི་ལས་ཀ་རུ་ད་གྲྭ་པ་ལ་ལས་ཀ་རུ་བྱེད་ཡོད་རེད་ད། ཅིག་བྱས་ན། ད་འཛམ་བུ་གླིང་འདིའི་ཐོག་ལ་ཡ་དེ་མི་སོ་སོའི་ལས་ཀ་རེ་རེ་ཡོད་རེད། ད་ང་ཚོ་གྲྭ་པའི་ལས་ཀ་དེ་ག་རེ་ཟེར་ན། ང་ཚོ་གྲྭ་པའི་ལས་ཀ་བྱ་དེ་གཉིས་ཡོད་རེད། གཅིག་དེ་ག་རེ་ཟེར་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན། ཀློག་པ་ཐོས་བསམ་དང་ཨ་ནི་སྤོང་བ་བསམ་གཏན་གྱི་བྱ་བ་གཉིས་གནང་ཡོད་རེད་སངས་རྒྱས་མ། དེ་འདྲ་ཡིན་དུས་ཙང་ད་ག་ཚོད་ཁྱིམ་ན་གནས་པ་ཡིན་ན་ཅིག་ཁྱིམ་གྱི་བྱ་བ་དང་། ཁྱིམ་གྱི་པའི་ག་རེ་ཅིག་སོ་ཚིས་ལ་སོགས་པའི་བྱ་བ་པའི་བྲེལ་ཕོངས་སྡུག་བསྔལ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ད་ང་ཚོས་དེ་འདྲའི་བསྟན་པའི་བྱ་བ་རླབས་ཆེན་པོ་ཞིག་སྒྲུབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་ཅིག་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས། རབ་ཏུ་བྱུང་བའི་དགོས་དོན་འདྲ་པོ་འདི་ག་རེ་ཟེར་ན་ཅིག་བཤད་སྒྲུབ་གཉིས་ཀྱི་སྒོ་ནས་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་དེ་རེད་ཡིན་པ་རེད། བྱས་ཙང་ད་ང་ཚོ། དེ་འདྲ་ཡིན་དུས་ཙང་ནས། ད་ང་ཚོ་ཅིག་བཤད་སྒྲུབ་གཉིས་ཀྱི་ཐོག་ནས་བཤད་སྒྲུབ་གཉིས་ལ་ཡག་པའི་ང་ཚོས་ཅིག་ག་རེ་ཟེར་རེད། བསྟན་པ་འཛིན་སྐྱོང་སྤེལ་ག་རེ་ཟེར་རེད། བཤད་སྒྲུབ་གཉིས་ཀྱི་སྒོ་ནས་བསྟན་པ་འཛིན་ཡག་དེ་ལ་ཡང་ང་ཚོས་འབད་རྩོལ་བྱེད་ཡག་དེ་དང་། ཨ་ནི་བས་ཅིག་ཤུགས་རྒྱག་ཡག་ཟེར་མ་རེད། ད་དེང་སང་སྐད་ཆ་རེད་མ་སོང་ན་ཅིག་ཤུགས་རྒྱབ་ཟེར་མ་རེད། དེ་འདྲ་བྱེད་ཡག་དེ་ང་ཚོ་རབ་ཏུ་བྱུང་ཡས་ཀྱི་ད་མིང་དོན་ཟེར་ནའང་འདྲ་འདུག་ད་གང་ལྟར་རབ་ཏུ་བྱུང་བའི་ལས་འགན་རུ་དེ་རེད། ད་གལ་སྲིད་དེ་འདྲའི་ཅིག་གི་པའི་ག་རེ་ཟེར་བཤད་སྒྲུབ་གཉིས་ཀྱི་སྒོ་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་ཡག་གི་བརྩོན་འགྲུས་ཟེར་ནའང་འདྲ་འདུག་འབད་རྩོལ་མེད་པ་ཡིན་ན། ད་དཀའ་ལས་ཁག་པོ་ཞིག་རེད། ཁོ་ཅིག་འཆད་ཉན་ད་དེ་འདྲའི་ཅིག་ཐོས་པ་མེད་པ་ཡིན་ན་ཅིག་བསམ་པ་ཡོང་གི་མ་རེད། བསམ་པ་མེད་པ་ཡིན་ན་སྒོམ་པ་ཡོང་གི་མ་རེད། ད་ཐོས་བསམ་སྒོམ་བྱུང་མ་བྱུང་། ཐོས་བསམ་སྒོམ་གསུམ་མ་བྱུང་ན། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་དེ་ཡོང་ཡ་མི་འདུག་དེ་འདྲ་ཡིན་དུས་ཙང་ནས་ག་རེ་ཟེར་ཅིག་བཤད་སྒྲུབ་གཉིས་ཀྱི་ག་རེ་ཟེར་ད་བསྟན་པ་འཛིན་མ་འཛིན་ཟེར་ཡ་དེ། ད་ནང་དོན་དེ་ཅིག་བསྟན་པ་འཛིན་སྟངས་མང་པོ་ཞིག་བསྟན་པ་སྟོབས་ཀྱིས་འཛིན་པ་དང་ད་བསྟན་པ་ཅིག་ག་རེ་ཟེར་ཅིག་དེ་འདྲའི་འཛིན་པ་ལ་སོགས་པ་ད་མང་པོ་གསུངས་འདུག་དེ་ད་དོན་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན་སྟངས་ལ་གཉིས་གསུངས་ཡོད་པ་ནང་བཞིན་ད་དེ་ལས་ང་ཚོ་ཅིག་བསམ་བློ་ལེགས་པོ་བཏང་དགོས་པ་ད་གལ་ཆེན་པོ་ཞིག་རེད་ཤག་དེ་དེང་སང་ཅིག་ཚང་མས་ཅིག་ག་རེ་ཟེར་ད་དེ་ཅིག་ད་ཡང་སྐད་ཆ་དེ་ཅིག་གཟབ་གཟབ་མ་བྱས་ནས་ཅིག་ཕོག་འགྲོ་ཉེན་རེ་ཅིག་བྱེད་ཀྱི་འདུག་བ། འདི་རེད་དུས་ཙང་ནས་ད་གང་ལྟར་ཅིག་དགོན་པ་མང་པོ་བརྒྱབ། བཤད་གྲྭ་རུ་བཞེངས། ད་བཤད་གྲྭ་བཞེངས་ཏེ་འགྲོ་སོང་ཞེ་པོ་ཅིག་བཏང་། དེའི་ནང་ལོགས་ལ་ཡ་ཅིག་དངོས་གནས་ནང་དོན་ཅིག་འཆད་ཉན་གྱི་བྱ་བ་ཅིག་ཐོས་བསམ་གྱི་བྱ་བ་རུ་དེ་སྤུས་དག་པོ་བྱུང་ཡ་རུ་དེ་ལ་ཡ། དེ་ཅིག་གིས་ང་ཚོས་ཁུར་རུ་ལེན་མ་ཐུབ་བྱས། ག་དུས་ཡིན་ནའི་ཅིག་དགོན་པ་བརྒྱབ། ཕི་ནས་ཅིག་དགོན་པ་ཅིག་བརྒྱབ། འདི་ནས་དགོན་པ་ཅིག་བརྒྱབ། ཕི་ནས་ཁང་པ་བཞེངས། འདི་ནས་ཁང་པ་བཞེངས། ང་རང་ལ་དམིགས་བསལ་དེ་ཚོར་སྣང་རབ་ཏུ་ཡོང་བསྡད་འདུག་ག་རེ་ཟེར་ན། ད་ག་དུས་ཡིན་ནའི་ངའི་རྩར་ཅིག་ཞལ་འདེབས་སློང་མཁན་དེ་འདྲ་མང་པོ་ཡོང་བསྡད་འདུག་ག་ཞལ་འདེབས་སློང་མཁན་དེ་འདྲ། ཨོ་ད་ང་ཚོ་ཅིག་དགོན་པ་ཅིག་བཞེངས། དེ་ལ་ཞལ་འདེབས་ཅིག་གནང་རོགས་ཅིག་བཤད་གྲྭ་ཅིག་ཡོད་དེ་ཅིག་ཁང་ཚན་ཅིག་ཡོད་དེ་ཅིག་རེད་འགྲོ་འདུག་ད་ཕལ་ཆེར་ཅིག་ག་རེ་ཟེར་ར་ད་ཅིག་ཁང་པ་མེད་ནས་ཕྱི་ལོགས་དུ་བ་བསྡད་དེ་མེད་འགྲོ་བསམ་ས་རུ། ཡང་མེད་ན་ཅིག་ཁང་པ་ཞིག་དེ་མེད་འགྲོ་བསམ་ས་རུ། དེ་འདྲ་ཅིག་གི་ད་གང་ལྟར་ཅིག་ག་དུས་ཡིན་ན་ཅིག་ཁང་པ་བཞེངས་ཡ་རུ་རྐྱང་རྐྱང་ཅིག་མ་གཏོགས། ད་མཚམས་མཚམས་ཅིག་དེ་དཀའ་ལས་རེ་ཅིག་ཁག་ཡོང་གི་ད་གང་ལྟར། སྔོན་མ་ང་ཚོས་ཅིག་དཔེར་ན། རྒྱ་གར་ལ་འགྲོ་ཐུབ་པ་སྦག་ས་བསྡད་པའི་གནས་སྐབས་སུ་ཡིན་ནའི་འདྲ་འདུག་ཡང་ན་ད་ཅིག་འགོ་སྟོད་དུ་བ་ཅིག་གྲྭ་སའི་ནང་ལོགས་ཆ་བཞག་པ་ཡིན་ནའི། ཁང་པ་ཆུང་ཆུང་ཅིག་གི་ནང་ལོགས་ལ་ཡ་གྲྭ་པ་10་དེ་འདྲ་བའི་མཉམ་དུ་ཉལ་བྱས། དེ་དུས་ཙ་ནས་འགོ་ཆ་རྐྱེན་པའི་མཐུན་རྐྱེན་དེ་ཚོ་ཞེ་དྲག་ཡོད་མ་རེད་དེ། ཡིན་ནའི་སློབ་གཉེར་མང་པོ་ཞེ་དྲག་ཡོང་བསྡད་ཡོད་རེད་ཟེར་འདུག་བ། སློབ་གཉེར་ཡག་པོ་ཞེ་དྲག་ཡོང་བསྡད་ཡོད་རེད། ད་དེང་སང་ཕལ་ཆེར་ཅིག་ཁང་པ་རེའི་ནང་ལ་ཡ་མི་གསུམ་བཞི་ཅིག་ཡོད་པ་ཡིན་ནའི་མང་དྲགས་ཉེན་རེད་ཅིག་ད་དེ་འདྲས་ཀྱི་ག་རེ་ཟེར་ད་ཅིག་ཆ་རྐྱེན་རུ་མཐུན་རྐྱེན་དེ་བཟང་རུ་འགྲོ་དུས་ཙ་ནས། དེ་འགྲིག་གི་མི་འདུག་ཟེར་དེ་ཡ་རུ་ཅིག་འཁང་ར་བྱས་དེ་ཡ་ཅིག་མ་གཏོགས་ནང་དོན་ཉམས་ལེན་དེ་ག་འདྲས་ཡོང་གི་འདུག་ག་འདྲས་ཡོང་གི་མི་འདུག་ཟེར་དེ་ལ་ཡ་དོ་སྣང་བྱས་དེ་ཉུང་རུ་འགྲོ་འདུག་བ། བྱས་ཙང་ཅིག་ཕྱིའི་གི་ག་རེ་ཟེར་ད་འདོད་ཡོན་ལོངས་སྤྱོད་ཟེར་ན་འདྲ་ཆ་རྐྱེན་མཐུན་རྐྱེན་དེ་ཚོ་འཛོམས་རུ་འགྲོ་དུས་ཙ་ནས། ང་ཚོ་ཅིག་ཕྱིའི་འདོད་ཡོན་གྱི་བསླུ་བྲིད་པའི་སེམས་བསླུ་བྲིད་ཆགས་ནས་ད་ག་ནས་དེ་འདྲའི་རུ་ཅིག་མགོ་འཁོར་བྱས། དེ་ནས་ག་རེ་ཟེར་ཅིག་ནང་དོན་ཉམས་ལེན་ཐོས་བསམ་བྱས་དེ་ལ་ཡང་ཕལ་ཆེར་བར་ཆད་ཆེན་པོ་ཡོང་བསྡད་ཡོད་ས་རེད། དེ་བྱས་ཙང་འདི་ལ་ཅིག་དགོངས་པ་བཞེས་དགོས་དེ་གལ་ཆེན་པོ་ཞིག་རེད། ད་དེ་ཡང་ཨ་ནི་ག་རེ་ཟེར། ཅིག་འཆད་ཉན་བྱེད་ཚུལ་དེ་ཡང་ད་འཆད་ཉན་བྱེད་ཚུལ་དམ་པ་གོང་མའི་གསུང་མང་པོ་ཅིག་ཡོད་རེད། དེའི་ནང་ནས་ཅིག་གོ་བདེ་ཤོས་ཅིག་ང་རང་འདི་རྗེ་རིན་པོ་ཆེའི་གསུང་དེ་མཐོང་སོང་། དང་པོར་རྒྱ་ཆེན་ཐོས་པ་མང་དུ་བཙལ་ཟེར་ཡག་གི་ད་དེ་བཀའ་ཆོས་གསུང་དེ་མཐོང་སོང་། བྱས་ཙང་། ད་དེ་གི་དེ་མ་ཅིག་ང་དེ་དང་མཐུན་པའི་སྒོ་ནས་མར་འགྲེལ་བཤད་རེ་ཞུས་ན་འགྲིག་མེད་འགྲོ་གསུངས་འདུག་ ད་དེ་ཡང་ཨ་ནི་བས་ག་ཞུ་ཡ། ད་གཙོ་བོ་དེ་ཨ་ནི་བས་དང་པོ་དེ་ཡོན་ཏན་གྱི་གཞི་མ་བས་དགེ་བའི་བཤེས་གཉེན་བཟང་པོ་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། གཉིས་པ་དེ་དེའི་དྲུང་ནས་ཨ་ནི་གཞུང་ལུགས་ལ་བས་ཅིག་ཐོས་བསམ་ཅིག་ཐོས་པ་འཚོལ་བའི་སྒོ་ནས་ད་ཉམས་ལེན་བྱེད་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་དང་པོ་དེ་ད་དགེ་བའི་བཤེས་གཉེན་བསྟེན་དགོས་པའི་རྒྱུ་མཚན། ད་དགེ་བའི་བཤེས་གཉེན་ཟེར་ཡ་དེ་ང་ཚོ་ཅིག་སློབ་མའི་རྒྱུད་ལ་ཡ་ཡོན་ཏན་སྣ་གཅིག་སྐྱོན་སྣ་གཅིག་ཡོན་ཏན་སྣ་གཅིག་སྐྱེ་ཡ་དེ་ཅིག་སྐྱོན་སྣ་གཅིག་འགྲིབ་པ་ཡིན་ནའི་དེ་དག་ཐམས་ཅད་ཡང་ཨ་ནི་ཅིག་དགེ་བའི་བཤེས་གཉེན་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་པ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་བཤེས་གཉེན་བསྟེན་ཚུལ་ཡག་པོ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ང་ཚོས་དུས་རྒྱུན་ད་ཅིག་བླ་མ་བསྟེན་བླ་མ་བསྟེན་ཟེར་དུས་ཙང་ནས་ད་ཅིག་བླ་མ་མིང་ཆེན་པོ་རུ་ཅིག་དང་། བླ་མ་ཅིག་ག་རེ་རེད་ད་ཅིག་བླ་མ་ད་ཅིག་སྤྲུལ་སྐུའི་མིང་ཡོད་པ་རེད་པོ། ཡང་ན་ཅིག་བླ་མ་དེ་ད་གང་ལྟར་ཅིག་རྩ་ཆེན་པོ་རུ་ཅིག་ཡོད་པ་ཡིན་ན་དེ་ལ་ཡང་ཅིག་བླ་མའི་མཐོང་རུ་ཅིག་བཞག་གཞན་དག་ཅིག་སོ་སོའི་དཔེ་ཁྲིད་རྒན་ཟེར་རོ། ཡང་ཅིག་སོ་སོ་ཡང་བཤད་གྲྭ་དེའི་མཁན་པོ་ཟེར་རོ། དེ་ཚོ་ལ་ཡང་ཅིག་ཡང་མཚམས་མཚམས་ཅིག་བླ་མའི་མཐོང་རུ་བཞག་མ་བཞག་བྱས། ཅིག་འདྲ་འདྲ་མཉམ་མཉམ་རུ་ཅིག་འདྲ་འདྲ་ཐད་ཐད་རུ་ཅིག་བསམ་རུ་ཅིག་དེ་འདྲས་ཅིག་བསམ་བློ་བཏང་ཡོང་གི་འདུག་བ། དེ་ཡག་པོ་ཡོད་མ་རེད། དགེ་བའི་བཤེས་གཉེན་ཟེར་ཡ་དེ། ཅིག་སངས་རྒྱས་བཅོམ་ལྡན་འདས་དགེ་བའི་བཤེས་གཉེན་མཚན་ཉིད་ནང་ལོགས་ལ་ཡ་ཁོ་ལ་ག་རེ་ཞུ་བ་ཅིག་བླ་མའི་མིང་དགོས་ཀྱི་ཡོད། སྤྲུལ་སྐུ་ཡིན་དགོས་ཀྱི་ཡོད། ཅིག་ག་རེ་ཞུ་གོ་གནས་མཐོན་པོ་ཡིན་དགོས་ཀྱི་ཡོད། དེ་འདྲས་ཟེར་ཡ་དོན་གང་ཡང་མི་འདུག་བ། གང་ལྟར་ཅིག་ནང་དོན་ཁོ་རང་གི་ག་རེ་ཞུ་བ་ཅིག་ལུང་རྟོགས་ཡོན་ཏན་གྱི་ཕྱུག་པོ་རུ་བརྗོད་བསྡད་པ་ཡིན་ན་ད་དེ་ཁོ་དགེ་བའི་བཤེས་གཉེན་མཚན་ཉིད་ལྡན་པ་བསྟེན་ས་མ་ནོར་བ་དེ་དེ་རེད། དེ་ནི་དེ་ལ་བས་ང་ཚོས་ཅིག་དགེ་བའི་བཤེས་གཉེན་བསྟེན་ཚུལ་མདོ་རྒྱུད་ནས་ག་འདྲས་གསུངས་པ་ཡིན་ན་ཡང་དེ་ནང་བཞིན་ཅིག་དགེ་བའི་བཤེས་གཉེན་ཅིག་ག་རེ་ཞུ་བས་བསྟེན་ཚུལ་མ་ནོར་བ་བྱས་ནས་བསྟེན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། བྱས་ཙང་ད་ང་ཚོ་གང་ལྟར་མ་བསླབ་པ་ལ་ཅིག་ཀུན་མཁྱེན་གྱི་ཅིག་ག་རེ་ཞུ་བས་མ་བསླབ་པ་ལ་ཀུན་མཁྱེན་དུ་འགྲོ་ན་ལས་འབྲས་ག་ལ་བདེན་གསུངས་པ་ནང་བཞིན། མ་བསླབ་མ་ཤེས་པ་ལ་ཡང་ཨ་ནི་ཁོ་ག་རེ་ཞུ་བས་ད་ཅིག་མཁས་པའི་གོ་འཕང་ཐོབ་འགྲོ་ཡ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་བསླབ་དགོས་ཀྱི་ཡོད་རེད། ད་བསླབ་ཚུལ་དེ་ཡང་ཨ་ནི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་ཀྱང་ཨ་ནི་བཤེས་གཉེན་བཟང་པོ་བཤེས་གཉེན་བཟང་པོ་རེ་རེ་བཙལ་བྱས། དེའི་སྐུ་མདུན་ནས་ག་རེ་ཞུ་ཡ་ཅིག་ད་ཆོས་སྣ་གཅིག་ཅིག་མ་གཏོགས་མེད་པ་ཡིན་ན་ཡང་དེ་ལ་ཡང་དཀའ་བ་ཙམ་དཀའ་བ་ཆེན་པོའི་སྒོ་ནས་ཨ་ནི་ཆོས་ག་རེ་ཞུ་ཅིག་དེའི་རྩ་ནས་ཆོས་ཞུས་བྱས། དེ་འདྲའི་སྒོ་ནས་ཨ་ནི་ལུང་རྟོགས་ཀྱི་ཡོན་ཏན་གོང་ནས་གོང་འཕེལ་དུ་སོང་བ་མ་གཏོགས་པའི་མ་བསླབ་རང་རྡོལ་ཅིག་རང་བྱུང་གི་ཐོག་ནས་ཨ་ནི་ཅིག་ག་རེ་ཞུ་ད་ཅིག་མཁས་པ་ཆགས་བསྡད་རུ་དེ་འགས་ཡོད་མ་རེད། ང་ཚོ་ཅིག་ག་རེ་ཞུ་ནང་པ་སངས་རྒྱས་པའི་ཅིག་རྒྱུ་འབྲས་ཀྱི་འགྲོ་སྟངས་གསུང་གི་ཡོད་རེད་བ། རྒྱུ་འབྲས་ལས་རྒྱུ་འབྲས་ཁས་ལེན་གྱི་ཡོད་རེད། རྒྱུ་འབྲས་ཀྱི་འགྲོ་སྟངས་ཤེས་ཀྱི་ཡོད་པ་ཡིན་ཙང་། ད་རྒྱུ་ག་འདྲས་ཅིག་བསགས་ན་འབྲས་བུ་ག་འདྲས་ཅིག་ཐོབ་ཀྱི་འདུག་དེ་བསམ་བློ་ཡག་པོ་བཏང་དགོས་པ་དེ་གལ་ཆེན་པོ་རེད་བ། རྒྱུ་འབྲས་ཁ་ནས་བཤད། ལག་ལེན་བསྟར་དུས་ཙང་ནས་ཅིག་རྒྱུ་འབྲས་ཀྱི་ཅིག་འགྲེལ་པ་བཤད་པའི་ག་རེ་ཞུ་ཅིག་ངང་ཚུལ་རུ་གལ་མེད་པ་ཡིན། རྒྱུ་འབྲས་བཤད་དེ་ནི་ཆོག་ག་རེ་རེད། བྱས་ཙང་ཨ་ནི་ང་ཚོས་དགེ་བ་རྒྱུ་དགེ་བ་རྒྱུ་བཟང་པོ་ཅིག་བསགས་པ་ཡིན་ན་ཨ་ནི་འབྲས་བུ་བཟང་པོ་ཐོན་གྱི་རེད་ཤེས་ཀྱི་ཡོད་རེད། ད་དེ་ཅི་སྤོང་སྤོང་རུ་བྱས། ད་ཡིན་ནའི་དཔེར་ན་དགེ་བའི་བཤེས་གཉེན་བསྟེན་པའི་སྐབས་ལ་དགེ་བའི་བཤེས་གཉེན་འདི་ལྟ་བུ་ཞིག་བསྟེན་པ་ཡིན་ན་ཡོན་ཏན་འདི་ལྟ་བུ་ཞིག་ཡོང་གི་རེད་བསམ་བསམ་ར་བ་ཅིག་དང་། དགེ་བའི་བཤེས་གཉེན་བསྟེན་ཚུལ་ཨ་ནི་ཅིག་འདི་ལྟ་བུ་ཞིག་ལོག་པ་ཡིན་ན་ཨ་ནི་འབྲས་བུ་ངན་པ་འདི་འདྲ་ཅིག་ཡོང་གི་རེད་བསམ་ར་བ། དེ་འདྲ་ཅིག་གི་ཅིག་ག་རེ་ཞུ་སེམས་ལ་ཡ་ཅིག་བཤད་རྒྱུ་ཡོད་པ་ཅིག་དགོས་ཀྱི་རེད་མ་གཏོགས། འདི་འདྲའི་གང་ག་བཤད་རྒྱུ་མེད་ན་ཅིག་ལས་རྒྱུ་འབྲས་བཤད་བསྡད་ན་ཆོག་ས་གང་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཅིག་བླ་མ་དང་སློབ་མའི་རྒྱུ་འབྲས་འབྲེལ་བ་ཟེར་ན་བླ་མ་དང་སློབ་མའི་འབྲེལ་བ་ཟེར་ན་འདྲ་འདུག་ད་མདོར་ན་དེ་འདྲའི་ཅིག་ག་རེ་ཞུ་ཅིག་རྒྱུ་འབྲས་འབྲེལ་བ་དེ་ཤེས་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་དེ་འདྲ་བའི་དགེ་བའི་བཤེས་གཉེན་དེ་ཡང་ད་གང་ལྟར་ཅིག་ག་རེ་ཞུ་མཚན་ཉིད་དང་ལྡན་པ་ཅིག་ཡིན་མིན་ཅིག་བརྟག་དཔྱད་བཏང་ནས་ཨ་ནི་བས་ག་རེ་ཞུ་འཚོལ་དགོས་རེད་གསུངས་རེད། ད་ཡིན་ནའི་ང་ཚོ་ཅིག་དུས་རྒྱུན་གྱི་བཤད་གྲྭའི་ནང་ལོགས་ལ་ཅིག་ད་དཔེ་ཁྲིད་དགེ་རྒན་དང་ཨ་ནི་མཁན་པོ་དང་དེ་ཚོ་བས་བཙུགས་ཤོར་བ་ད། དེ་ནས་ཡིན་དུས་ཙང་ད་དེ་དམིགས་བསལ་ག་རེ་ཞུ་ད་ཅིག་བརྟག་དཔྱད་བྱ་རུ་ཁེ་ག་རེ་བྱས་ན་ད། ཁྱོད་མཚན་ཉིད་ལྡན་པ་རེད་མི་འདུག་ངས་བསྟེན་གྱི་མིན་ཟེར་རོ་དེ་ཚོ་ཡོང་དེ་ག་ལ་ཁ་པར་ཞུ་བ། ད་ཡིན་ནའི་ད་གལ་ཆེ་ཤོས་དེ་སྙིགས་མའི་དུས་ལ་ཡ་ཅིག་ག་རེ་ཡིན་ནའི་མིན་ནའི་ཅིག་ སྐྱོན་ཡོན་ཏན་སྣ་འགའ་མེད་པ་དེ་མི་གཅིག་ཡང་ཡོང་གི་མ་རེད་གསུངས་རེད། སྐྱོན་སྣ་འགའ་མེད་པ་ཡང་གཅིག་དཀའ་ལས་ཁག་པོ་རེད་ད། ད་ཡིན་ནའི་ཁོ་ག་རེ་ཟེར། སོ་སོའི་ངོས་ནས་ཅིག་སོ་སོས་འཇོན་ན། ཅིག་ཡོན་ཏན་གྱི་ཆ་ནས་ཨ་ནི་ཁོ་ག་རེ་ཟེར་ཅིག་ཁོ་ཡོན་ཏན་དེ་ལེན་ཐུབ་པ་བྱས། སྐྱོན་གྱིས་ཨ་ནི་སོ་སོ་ལ་ཡ་ག་རེ་ཟེར་ཅིག་ཤུགས་རྐྱེན་མ་ཐེབས་པ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་སྙིགས་མའི་དུས་སུ་བླ་མ་སྐྱོན་དང་ཡོན་ཏན་འདྲེས་ཟེར་ནས་གསུངས་འདུག་ག་ད་སྙིགས་མའི་དུས་ཚོད་ལ་བླ་མ་དེ་ཁོ་ད་ཕྱོགས་གཅིག་ནས་གང་ཟག་ཁོ་རང་གི་ཡིན་གྱི་རེད་ལ། ཕྱོགས་གཅིག་ནས་ཁོར་ཡུག་གི་རེད་འདུག་ག་ད་ཁོར་ཡུག་དང་དུས་ཚོད་ཀྱི་དབང་གིས་ཕྲན་བུ་ཕྲན་བུ་ཅིག་སྐྱོན་མ་ཡོང་ཀ་མེད་ཅིག་ད་དེ་འདྲ་ཅིག་ཕལ་ཆེར་ཡིན་པ་འདྲ། དེ་འདྲ་ཡིན་དུས་ཙང་ད་རྦད་དེ་ཅིག་སྐྱོན་མེད་པ་རྦད་ཅིག་ག་རེ་ཟེར་ད་ཅིག་དཀར་པོ་དཀར་རྐྱང་ཅིག་ཡོང་ཐུབ་ཡ་ད་དཀའ་ལས་ཁག་པོ་ཞེ་དྲག་རེད། ད་ཕྲན་བུ་ཕྲན་བུ་ཅིག་ག་རེ་ཟེར། དེ་དཔེར་ན་ང་ཚོ་བག་ལེབ་རེ་བྱས་ནས། བག་ལེབ་ད་ཁ་ཤས་ཅིག་ཏོག་ཙམ་ཚིག་རིས་རེ་ཐེབས་བསྡད་ཡོང་འདུག་ག་དེ་བག་ལེབ་བཟོ་དུས་ཙང་ཚིག་རིས་ཏོག་ཙམ་ཐེབས་བསྡད་ན་གང་སྐྱོན་གྱི་མ་རེད་པ། ད་དེ་ཟ་ཤེས་ཀྱི་རེད་པ། རྦད་དེ་ཚིག་རིས་ཐེབས་བསྡད་ན་ཟ་ཤེས་ཀྱི་མ་རེད་པ། ད་དེ་འདྲ་དུས་ཙང་ཚིག་རིས་ཐེབས་ཀྱོག་དེ་མ་ཟས་བྱས། ཁོ་ཟ་ལོག་རྒྱུ་དེ་ཕར་ཟས་བཞག་འགྲིག་གི་རེད་པ། མ་གཏོགས་འདི་ཏོག་ཙམ་ཚིག་རིས་ཐེབས་འདུག་ཟེར་བའི་གཡུག་རྐྱང་བྱས་བྱས་བག་ལེབ་བཅས་ཟ་རྒྱུ་རག་མ་རེད་པ། དེ་ནས་ཡིན་དུས་ཙང་ནས་ད་ང་ཚོ་ཅིག་སྐྱོན་ལེན་ཤེས་པ། ཡོན་ཏན་སྤོང་ག་རེ་ཟེར། སྐྱོན་སྤོང་ཤེས་པ། ཡོན་ཏན་ལེན་ཤེས་པ་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། མ་གཏོགས་པའི་ཨ་ནི་ཕལ་ཆེར་ཅིག་སོ་སོའི་ངོས་ནས་འབད་རྩོལ་གང་བྱས་མ་དགོས་པ། ཕ་གིའི་ཅིག་དགེ་བའི་བཤེས་གཉེན་ཅིག་ག་རེ་ཟེར། དཀར་པོ་དཀར་རྐྱང་རུ་ཅིག་ཡོན་ཏན་ཅན་ཅིག་དེ་འདྲ་ཅིག་ཡོད་པ་ཡིན་ན་ཕན་ཐོགས་མ་རེད་པ། མ་གཞི། སོ་སོའི་ཡོན་ཏན་ལེན་མ་ཤེས་ན་དགེ་བའི་བཤེས་གཉེན་པས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་བྱས་ཡོད་པ་ཡིན་ན་ཕན་ཐོགས་མ་རེད། དེ་ནས་ཡིན་དུས་ཙང་ད་གང་ལྟར་ཅིག་ག་རེ་ཟེར། བརྟག་དཔྱད་བྱས་དེ་ཚོ་གལ་ཆེན་པོ་རེད་ལ། ཡང་བརྟག་དཔྱད་མང་པོ་ཞིག་བཏང་སྟེ་ཨ་ནི་བས་འདི་ག་རེ་ཟེར། དོན་ད་གང་ལྟར་ཅིག་མཐའ་མ་དེ་ལ་ཡང་ང་ཚོ་ཅིག་དགེ་བའི་བཤེས་གཉེན་བསྟེན་ནས་ཨ་ནི་གང་ལྟར་ནང་དོན་ཉམས་ལེན་ཅིག་བྱེད་དགོས་ཡོད་རེད་མ་གཏོགས་བརྟག་དཔྱད་རྐྱང་རྐྱང་བཏང་ནས་མི་ཚེ་འདི་རྫོགས་འགྲོ་ནས་ཆགས་སུ་གལ་ཡོད་མ་རེད། ཁ་ཤས་ཅིག་མི་རྟོག་གེ་རུ་ཅིག་མགོ་མཁྲེགས་པོ་དེ་འདྲས་མང་པོ་ཡོང་བསྡད་ཡོད་རེད། ད་དེ་ཅིག་ག་དུས་ཡིན་ནའི་ཅིག་བླ་མ་སུ་ལ་ཡིན་ནའི་ཅིག་བས་བརྟག་དཔྱད་བཏང་སྟངས་རབ་དེ་སྡུག་ཅག་རབ་ཞིག་རེད་པས། སྐྱོན་གྱི་ཆ་ནས་རྐྱང་རྐྱང་བས་བལྟས་བྱས། ཡོན་ཏན་གྱི་ཆ་གང་འདུག་འཚོལ་ཟེར་ལབ་རེད་མ་གཏོགས་སྐྱོན་གྱི་ཆ་གང་འདུག་དེ་གཅིག་པུ་ལྟོས་ཟེར་བྱས་པ་ལབ་ཨེ་ནས་གསུངས་འདུག་བླ་མ་འཚོལ་ཟེར་ཡ་དེ་ཡོན་ཏན་གྱི་ཆ་ག་རེ་འདུག་ཨ་ནི་བརྟག་དཔྱད་གྱིས། མ་གཏོགས་སྐྱོན་རྐྱང་རྐྱང་སྲུང་དུས་ཟེར་གོ་མ་རེད་པ། མིའི་སྐྱོན་རྐྱང་རྐྱང་། ད་ཡིན་ནའི་ང་ཚོའི་བསམ་པར་ཅིག་བརྟག་དཔྱད་བྱེད་ཟེར་དུས་ཙང་ནས་སྐྱོན་ག་རེ་འདུག་དེ་རྐྱང་རྐྱང་བལྟས་ནས་ཕལ་ཆེར་ཅིག་ཡོན་ཏན་ད་རང་ལ་མ་གཏོགས་ཕལ་ཆེར་གཞན་ལ་ཡོན་ཏན་མེད་བསྡད་པའི་བཟོ་འདྲ་ཅིག་ད་དེ་འདྲ་ཡོང་བསྡད་འདུག་བ། ད་དེ་དཀའ་ལས་ཁག་པོ་རེད། ད་མདོར་ན་དེ་དགེ་བའི་བཤེས་གཉེན་ཟེར་དུས་ཙང་མདོར་བསྡུས་པ་ཡིན་ན་བས་ཡུན་རིང་པོ་དེ་ལ་བས་བསྟེན་པ་ཡིན་ན་སོ་སོའི་ཅིག་དགེ་བ་ངང་གིས་བས་འཕེལ་འགྲོ་ཡ་རུ། ད་ནང་བཞིན་ཅིག་གཞུང་ག་འདྲ་ཅིག་ལ་ཡིན་ན་ཤེས་བྱ་ག་འདྲ་ཅིག་ལ་ཡིན་ན་ཡང་ད་ཤེས་བྱ་མཐའ་དག་ལ་ད་དཀའ་ལས་ཁག་པོ་རུ་ཅིག་རེད་བ། ད་གཞུང་དེ་དང་དེ་རང་གིས་བས་ཅིག་སྦྱང་བྱའི་གཞུང་དེ་དང་དེ་ལ་ཡང་བས་ག་རེ་ཞུ་བས་ཅིག་ག་རེ་ཞུ་བས་ཆད་པའི་ཅིག་གང་ལྟར་སྙིང་སྟོབས་ཟེར་ཡང་འདྲ་སྤོབས་པ་ཡོད་བསྡད་པ། ད་ནང་བཞིན་དོན་ལ་ཅིག་ག་རེ་ཞུ་བས་ཅིག་ཐར་པའི་ལམ་སྟོན། ཅིག་ཐར་པའི་ལམ་སྣ་འདྲེན་ཐུབ་མཁན། ད་དེ་ཅིག་ང་ཚོ་ཅིག་འཆད་ཉན་བྱ་དེ་ཚོ་དེ་ཚེ་འདིའི་གི་བས་ག་རེ་ཞུ་བས་ད་དེང་སང་སློབ་གྲྭ་ཆེན་མོ་འགྲིམ་བསྡད་པའི་བཟོ་འདྲ་བྱས་ནས་ཅིག་སོ་སོ་མཁས་པའི་སྙན་གྲགས་རུ་ཞུ་ཡང་ཅིག་དེ་ག་རེ་ཞུ་བས་པ་སེ་འཁྱོལ་ཡ་རུ་དེ་འདྲ་ཅིག་ཆེད་དུ་མ་རེད་པ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཆེད་དུ་ཡིན་དུས་ཙང་ནས་ཨ་ནི་བླ་མ་དེ་ཅིག་ལམ་སྟོན་བྱེད་མཁན་དེ་ཅིག་མཐར་ཐུག་པའི་ཅིག་ཐར་པའི་ལམ་སྣ་འདྲེན་ཐུབ་མཁན་ད་དེ་འདྲ་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་མདོར་ན་དེ་འདྲའི་ཅིག་གི་ད་གང་ལྟར་ཡོན་ཏན་ཞེ་དྲག་མ་བྱུང་ནས་ད་གང་ལྟར་ག་ལ་གང་འཚམ་རུ་དེ་འདྲའི་བྱུང་བ་ཡིན་ནས་ད་འགྲིག་གི་མེད་འགྲོ། གཞན་མ་གཏོགས་མིང་ལ་དགེ་རྒན་དོན་ལ་སྡིག་རྒན་ཆགས་བསྡད་ཡོད་ན་དེ་འགྲིག་གི་མ་རེད་ད། བྱས་ཙང་། གང་ལྟར་དགེ་བའི་བཤེས་གཉེན་ལོག་པ་གཅིག་དང་གྲོགས་པོ་ངན་པ་དེ་གཅིག་པ་གཅིག་རྐྱང་རེད། དགེ་བའི་བཤེས་གཉེན་ཟེར་ན་ད་ག་གྲོགས་པོ་བཟང་པོ་ཟེར་གོ་རེད་ད། དེ་དགེ་བའི་ལམ་ལ་ཡར་ཕར་ཁྲིད་ཐུབ་མཁན་གྱི་གྲོགས་པོ་བཟང་པོ། ད་གྲོགས་པོ་བཟང་པོ་དེ་ཡག་པོ་མ་བྱུང་ན་ཨ་ནི་གྲོགས་པོ་ངན་པ་ཅིག་དང་འཕྲད་ཀྱི་རེད། ཨ་ནི་གྲོགས་ངན་ཟེར་དུས་ཙང་ནས་ད་གང་ལྟར་ཅིག་ང་ཚོ་ཅིག་སློབ་གཉེར་ཡག་པོ་མི་ཡོང་ཡ། ལམ་ལོག་པ་ལ་འགྲོ་ཡ་རབ་ཅིག་རྒྱུ་གཙོ་བོ་ཅིག་ཆགས་བསྡད་ཡོད་རེད། དེ་ནས་འདི་གཟབ་གཟབ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད། ད་དེ་ནས་ཅིག་དགེ་བའི་བཤེས་གཉེན་དེ་འདྲ་བའི་ཅིག་མཚན་ཉིད་དང་ལྡན་པ་ཅིག་ཡོད་པ་བྱས། ཨ་ནི་དགེ་བའི་བཤེས་གཉེན་མཚན་ཉིད་ལྡན་པ་ཡོད་བསྡད་པ་དེ་ག་འདྲས་བསྟེན་དགོས་རེད། བསྟེན་ཚུལ་མ་ནོར་ག་འདྲས་རེད་ལབ་ཡིན་ན། ད་གཙོ་བོ་དེ་ ག་ཤོ་ཨེ། ཅིག་བཀའ་བཞིན་སྒྲུབ་པའི་མཆོད་པ་ཟེར་དེ་གལ་ཆེན་པོ་ཞིག་རེད་ཤག་ཅིག་ང་ཚོས་བླ་མ་བསྟེན་ཟེར་དུས་ཙང་ནས། བླ་མ་ལ་ཅིག་ཞེ་ས་བཀུར་སྟི་བྱས་པ་དེ་གལ་ཆེན་པོ་རེད་ལ། ཞེ་ས་བཀུར་སྟི་བྱས་པ་ཙམ་ཞིག་གིས་བླ་མ་བསྟེན་ཚུལ་དོན་དངོས་གནས་དྲང་གནས་ཀྱི་བླ་མ་བསྟེན་ཚུལ། སློབ་མས་བླ་མ་བསྟེན་ཚུལ་ཟེར་ཡ་དེ་གཙོ་བོ་དེ་བླ་མས་མར་བླང་དོར་གྱི་གནས་ཟེར་ནས་འདྲ་འདུག་ཡང་ན་ཅིག་གཞུང་ཆེན་མོའི་འཆད་ཉན་རུ་ག་འདྲ་གནང་བ་ཡིན་ན་ཡང་དེ་སོ་སོས་ཀྱི་ཨ་ནི་བླ་མས་བསྟན་པ་ནང་བཞིན་ཨ་ནི་དེ་ལ་ཡང་སོ་སོའི་ངོས་ནས་ཨ་ནི་ད་མ་ནོར་མ་འཁྲུལ་བྱས་ཨ་ནི་དེ་ཚུལ་བཞིན་དུ་ཉམས་སུ་ལེན་ཡ་དེ་དེ་ལས་ལྷག་པའི་ཅིག་བླ་མ་བསྟེན་ཚུལ་ཞིག་ད་གང་ཡོད་མ་རེད། དེ་ནས་ཡིན་དུས་ཙང་ནས་ང་ཚོ་ཅིག་གི་ད་དཔེ་ཁྲིད་དགེ་རྒན་ཚོ་མར་དཔེ་ཁྲིད་བྱས་པ་ཡིན་ནའང་འདྲ་འདུག་ཨ་ནི་ཅིག་མཁན་པོ་ཚོ་དཔེ་ཁྲིད་བྱས་པ་ཡིན་ནའང་འདྲ་འདུག་ད་དེ་གི་དེ་ཚང་མ་ལོ་ག་ཤོ་ཨེ་ཅིག་གི་དེ་ཅིག་བླ་མས་རང་ལ་ཡང་ཅིག་སློབ་མས་བླ་མ་ལ་བསྩལ་བའི་ད་ཅིག་གང་ལྟར་བས་ཅིག་ད་བླ་མ་དང་སློབ་མའི་འབྲེལ་བ་གྲུབ་ཡ་དེ་གཙོ་བོ་ཅིག་ད་དམ་པའི་ཆོས་དེ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་དུས་ཙང་ནས་ད་བླ་མ་དང་སློབ་མའི་འབྲེལ་བ་ཡག་པོ་ཆགས་མ་ཆགས་ཟེར་ཡ་དེ་གཙོ་བོ་བླ་མས་མར་བསྟན་བཞག་པའི་ཆོས་དེ་སོ་སོས་ཡག་པོ་ཅིག་ཉམས་སུ་བླངས་མ་བླངས་ད་དེ་ཆགས་བསྡད་ཀྱི་འདུག་ག་ང་ཚོ་ཅིག་འདས་པའི་ཅིག་དཔེར་ན་ཅིག་སྔོན་གྱི་སྐྱེས་བུ་དམ་པ་རྣམ་པ་ཚོའི་རྣམ་ཐར་ནང་ལ་ཅིག་བླ་མ་དེ་དང་དེའི་ཐུགས་ཀྱི་སྲས། བླ་མ་དེ་དང་དེའི་ཅིག་བུ་ཆེན། བླ་མ་དེ་དང་དེའི་ཨ་ནི་བརྒྱུད་འཛིན་གྱི་སློབ་མ་ཟེར་དེ་ཡ་དེ་མང་ཆེ། བླ་མ་དེ་དང་དེས་གང་གསུངས་པའི་ཨ་ནི་ཆོས་དེ་གི་དེ་ཉམས་ལེན་ཡག་པོ་ཉམས་ལེན་མཐིལ་ཕྱིན་པ་ཅིག་བྱས་ནས་ཨ་ནི་བསྟན་འགྲོའི་དོན་མཛད་ནུས་མཁན་ཅིག་བྱུང་པ་ཡིན་དུས་ད་དེ་ལས་ཅིག་བུ་ཆེན་དང་ཐུགས་སྲས་དང་བརྒྱུད་འཛིན་དང་ཅིག་ཟེར་བ་དེ་འདྲས་ཀྱི་མིང་ཡོང་གི་འདུག་བ། ད་དེ་མིང་ཡོང་མ་ཡོང་ཟེར་དེ་ཅིག་ག་རེ་ཟེར་ངོ་དགའ་དཔེ་ལས་རེ་བཤད་ནས་བླ་མ་ལ་བླ་མ་སྐྱབས་སུ་མཆི་ཟེར་བའི་ཉི་མ་རྟག་པར་ཅིག་ངོ་དགའ་དཔེ་ལས་རེ་བཤད་བྱས་ཨ་ནི་བླ་མས་དེ་ལ་ཨོ་ད་ཁྱོད་ངའི་བུ་ཆེན་ཡིན་ངའི་ཐུགས་སྲས་ཡིན་ཟེར་མ་ཅིག་ག་རེ་ཟེར། སློབ་མས་ཡང་ངོ་དགའ་དཔེ་ལས་བཤད། བླ་མས་མ་ཅིག་སློབ་མ་དེ་ངོ་སྲུང་བྱས་དེ་འདྲས་བྱས་བསྡད་པའི་སྐད་ཆ་མ་རེད་པ། དེ་འདྲས་བྱས་ན་བླ་མ་དང་སློབ་མ་གཉིས་ཀ་ནོར་སོང་བ། ད་དེ་ལྟ་དེ་ངོ་སྲུང་བའི་སྐད་ཆ་གང་མ་རེད། ཅིག་བླ་མ་དེ་ཅིག་དཔོན་པོའི་བཟོ་འདྲ་ཅིག་སློབ་མ་དེ་གཡོག་པོའི་བཟོ་འདྲ་བྱས་ནས་དེ་འདྲས་ཀྱི་ཅིག་བཀའ་བཀོད་རྒྱུད་འཛིན་གྱི་སྐད་ཆ་གང་མ་རེད། ད་དེ་ལྟ་དེ་ཟེར་ཡ་དེ་བླ་མས་མར་གང་གནང་པའི་ཅིག་གདམས་ངག་ཟེར་ནའང་འདྲ་འདུག་ད་གདམས་ངག་ཟེར་དུས་ཙང་ཡིན་གཅིག་མིན་གཅིག་པའི་ག་རེ་ཞུ་ཡ་ད་ཅིག་པོ་ཏི་ཆུང་ཆུང་ཅིག་གདམས་ངག་གི་བེ་བུམ་ཟེར་ནས་པོ་ཏི་ཆུང་ཆུང་ཁྱེར་ཡ་དེ་ཅིག་ཡོང་དགོས་མ་རེད་པ། ད་ག་ད་གདམས་ངག་ཟེར་དུས་ཙང་ད་ག་ད་མ་ཅིག་གཞུང་ཆེན་མོའི་འཆད་ཉན་ཡིན་ནའང་འདྲ་འདུག་ད་ག་ད་ཅིག་སངས་རྒྱས་གསུང་ཡི་གེ་ནག་ཅིག་མ་གཏོགས་མེད་པ་ཡིན་ནའང་དེ་མ་སོ་སོས་སེམས་རྒྱུད་ལ་སྦྱར་གང་ཐུབ་རེ་བྱས། དེ་ལ་ཅིག་ཐོས་བསམ་སྒོམ་གསུམ་ཉམས་ལེན་གང་ཐུབ་བྱས། ཨ་ནི་དེ་རྒྱུད་ལ་སྦྱར་གང་ཐུབ་རེ་བྱས་བྱས་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ག་རེ་ཞུ་ཅིག་སེམས་རྒྱུད་འཛིན་ཐུབ་མཁན་བྱུང་བ་ཡིན་མིན་ན་ཨ་ནི་ཁོ་མ་ནོར་བྱས་འདྲ་ཞིག་འཇོག་ཐུབ་པ། དེ་འདྲ་ཡིན་དུས་ཙང་ནས་དེ་རྒྱུ་མཚན་བརྟེན་ནས་ཨ་ནི་དམ་པ་གོང་མ་ཚོའི་རྣམ་ཐར་ལ་ཡང་ང་ཚོས་མིག་ལྟོས་ཡར་བལྟས་བྱས་ནས་ཨ་ནི་ཁོ་རང་ཚོས་ག་འདྲས་བྱས་འདུག་ག་ག་འདྲས་གནང་འདུག་ག་དེ་ང་ཚོས་ཅིག་ཡར་མིག་དཔེ་ལྟ་ས་མེད་ན་ནི་ད་ག་རེད་མ་གཏོགས་ལྟ་ས་ཡོད་པ་ཡིན་ཙང་ཁོ་བལྟས་བྱས་ཉམས་ལེན་བྱེད་དགོས་ད་གལ་ཆེན་པོ་རེད་བ། གཞན་མ་ད་མཚམས་མཚམས་ང་ཚོ་ཅིག་མཚམས་མཚམས་མི་བཟང་པོ་ཅིག་བྱེད་དགོས་ན་ཤར་ཡིན་ནའི་ཅིག་བྱེད་སྟངས་རུ་མ་ཤེས་པ་བྱས། སྐྱེས་བུ་དམ་པ་ཅིག་བྱེད་དགོས་པ་ཡིན་ནའི་བྱེད་སྟངས་མ་ཤེས་པ་འདི་འདྲས་ཀྱི་ཁོ་སྡུག་བསྔལ་ཡོང་བསྡད་ཀྱི་འདུག་བ། ད་ཡིན་ནའི་དེ་གི་སྡུག་བསྔལ་དེ་ང་ཚོར་ཡོད་མ་རེད། ད་ག་ད་ཅིག་སྐྱེས་བུ་དམ་པ་བོད་གངས་ཅན་ལྗོངས་ལ་ཡང་སྐྱེས་བུ་དམ་པ་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་ཅིག་ནམ་མཁའི་སྐར་ཚོགས་པའི་བཀྲམ་པ་ལྟ་བུ་ཡོད་པ་ཡིན་དུས་ཙང་ནས་དཔེ་ག་ལ་ལེན་ལེན་རེད་པ་ཅིག་ད་ཅིག་དེ་འདྲ་ཡོད་པ་ཡིན་དུས་ཙང་ནས་དེ་ང་ཚོས་ཅིག་དེ་ཚོ་ལ་ཡང་མིག་ལྟོས་ཡར་བལྟས་བྱས་བྱས་ཁོ་རང་ཚོས་ག་འདྲས་གནང་འདུག་ག་དང་པོ་ཁོ་རང་ཚོས་ཅིག་བླ་མ་བསྟེན་པའི་སྐབས་སུ་བསྟེན་ཚུལ་ག་འདྲས་རེད་འདུག་ག་དེ་ནས་སློབ་མ་སྐྱོང་བའི་སྐབས་སུ་སློབ་མ་སྐྱོང་ཚུལ་ག་འདྲས་རེད་འདུག་ག་བསྟན་འགྲོའི་མཛད་འཕྲིན་བསྐྱངས་པའི་སྐབས་སུ་བསྐྱངས་ཚུལ་ག་འདྲས་རེད་འདུག་ག་དེ་གི་དེ་ལས་ང་ཚོས་བལྟས་བྱས་ཉམས་ལེན་བྱས་ནས། དམ་པ་གོང་མའི་རྣམ་ཐར་དེ་རྗེས་འཇུག་ང་རང་ཚོའི་གདུལ་བྱའི་ཉམས་ལེན་ལ་ཕར་འགྲོ་ཐུབ་པ་ཅིག་མ་གཏོགས་ཅིག་བླ་མ་གོང་མའི་རྣམ་ཐར་ཡིན་དཔེ་ཆ་དཔེ་ཐལ་ལ་ཚུད་པའི་གི་གར་མཆོད་གཤོམ་ནང་བསྒྲིགས་བསྡད་པ་དེ་འགྲིག་གི་མ་རེད་ད། དེ་ཆོག་ཡོད་མ་རེད་ད། གང་ལྟར་བླ་མའི་གི་ད་གདམས་ངག་ཟེར་ནའང་འདྲ་གདམས་ངག་རྗེན་པ་རུ་དེ་བླ་མ་ཁོ་རང་གི་སྐུ་ཚེའི་ནང་ལོགས་ལ་ཡ་པའི་ཉམས་ལེན་གནང་བྱས་མངོན་སུམ་གྱི་དཔེ་ཅིག་ཁ་ནས་གསུངས་པ་ཙམ་མ་ཡིན་པ་མངོན་སུམ་རྗེན་རྗེན་ཁོ་རང་ཉམས་ལེན་གནང་བཞག་པ་དེ་གི་དེ་ང་ཚོས་ཨ་ནི་ད་ག་རེ་ཟེར་མིག་དཔེ་ལྟ་ས་རུ་བྱས་བྱས་དེ་ལ་ཡ་དཔེ་རུ་བལྟས་བྱས་ད་འདྲ་བཤུས་རུ་བྱས་བྱས་དེང་སང་སྐད་དང་མ་སོང་ནས་འདྲ་བཤུས་བྱས་ནས་ད་དེར་གཅིག་པ་གཅིག་རྐྱང་ཡོང་དགོས་དེ་ཡོད་མ་རེད་པ། 100% གཅིག་པ་གཅིག་རྐྱང་ཡོང་དགོས་རེད་གསུང་གི་ཡོད་མ་རེད། ད་ཡིན་ནའི་ཅིག་དཔེ་ལྟ་ས་རབ་ཅིག་དེ་འདྲས་ཅིག་ཡོད་པ་ཡིན་ཙང་ད་དེའི་ནང་ཅིག་སོ་སོའི་གི་སོ་སོ་ལ་གང་འཚམ་པ་རེད་པ། དང་ཡང་གཅིག་བྱས་ན་ཡང་དེ་ལས་ལྷག་པ་ཅིག་ཡོང་མི་སྲིད་པ་མ་རེད་པ། དེ་ནས་ད་དེ་གཙོ་བོ་ཅིག་སོ་སོའི་གི་ཅིག་ག་རེ་ཞུ་དགོས་རེད། ད་བསམ་པ་དང་ཨ་ནི་སོ་སོའི་གི་ནུས་པ་ལ་ཡང་ལྟ་གི་ལྟ་གི་བྱེད་ཡ་རེད་མ་གཏོགས་མཐའ་གཅིག་ཏུ་བས་དེ་ནང་བཞིན་ཡོང་དགོས་ཟེར་ཡ་ཡོད་མ་རེད། ད་དེ་ནས་ཅིག་གཞུང་ལུགས་ལ་ཡང་ཅིག་ཐོས་བསམ་བྱེད་སྟངས། ཐོས་པ་འཚོལ་སྟངས་རེད། ད་དེ་ལ་ཡང་ཐོས་པ་འཚོལ་དགོས་ཡག་རྒྱུ་མཚན་དེ་ད་གསལ་པོ་ཅིག་རེད་པ། ད་ང་ཚོ་ད་ག་རེ་ཟེར་ན་ང་རང་ཚོ་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ན་འདྲ་འདུག་ཡང་ན་ཐར་པ་དང་ཐམས་ཅད་མཁྱེན་པ་གཅིག་པུའི་སྐད་ཆ་མ་རེད། ཤེས་བྱ་ག་འདྲ་ཅིག་དོན་དུ་གཉེར་བ་ཡིན་ན་ཡང་། ཤེས་ཡོན་ག་འདྲ་ཅིག་སྦྱངས་པ་ཡིན་ན་ཡང་། ཁོ་དོན་དུ་གཉེར་ཕྱིན་ཆད་ལ་དེ་ག་རེ་ཞུ་དགོས་རེད། ཐོས་པ་ཅིག་མི་བྱེད་ཀ་མེད་རེད་བ། ད་རྒྱུ་མ་གྲུབ་པ་ལ་ཨ་ནི་བའི་འབྲས་བུ་ཡོང་ཡག་རེ་བ་བྱེད་བསྡད་ཡག་དེ་ཨ་ནི་ཁོ་ལོག་རྟོག་རེ་བྱེད་པ། ཕྱིན་ཅི་ལོག་ལྟ་བ་རེ་བྱེད་པ། དེ་ནས་ཡིན་དུས་ཙང་ནས། ཐོས་བསམ་བྱེད་ཡ་ཟེར་ཡ་དེ་ཅིག་མཁས་པའི་ཡོན་ཏན། ཅིག་མཁས་པའི་ཡོན་ཏན། ཅིག་ཐོས་བསམ་སྒོམ་གསུམ་ཟེར་ཡ་དེ་ག་རེ་ཞུ་དགོས་རེད། ཅིག་ད་མཁས་པ་ཅིག་ཆགས་ལ་ཡ་བའི་ཐོས་བསམ་སྒོམ་གསུམ་ཟེར་ཡ་དེ་མེད་ཐབས་མེད་པ་ཡིན་པ་རེད། ལྷག་པར་དུ་ཡང་ཅིག་ང་ཚོ་ཅིག་ཏོག་ཙམ་ཅིག་སོ་སོ་ང་ཚོ་ཅིག་ཤེས་རབ་སོ་སོ་ཁ་ཤས་འདི་འདྲ་ཡོང་གི་འདུག་བ། ད་ཅིག་ད་ང་དཔེ་རིག་པ་ཤར་མེད། བྱས་ཙང་བློ་རིག་ཤར་མི་འདུག་བྱས་ཙང་དཔེ་ཆ་ག་ཚད་བལྟས་པ་ཡིན་ནའི་ཨ་ནི་ཤ་ཤེས་ཀྱི་མི་འདུག་དེ་བྱས་ཙང་ད་ལྟ་མ་ལྟ་ཡོད་ས་མ་རེད་བསམ་བསམ་རབ་ཅིག་དེ་འདྲ་དྲན་ཡོང་འདུག་བ། དེ་ཚོ་ཅིག་བླུན་པོ་ཤེས་རབ་ཆུང་བ་དེ་ཚོས་ལྷག་པར་དུ་ཡང་དེ་ནི་ག་རེ་ཞུ་ཡ་དེ་ཆོས་ལ་བའི་ཐོས་བསམ་བྱེད་དགོས་རེད་གསུངས་རེད། ག་རེ་ཟེར་ན་སྐྱེ་བ་སྔ་མ་ཡིན་ན་ཡང་ཆོས་མ་ཐོས་པ་ལ་བརྟེན་ནས་ད་ལྟ་བའི་བླུན་པོ་གཏི་ཐུག་འདི་འདྲས་ཅིག་སྐྱེ་ཡ་རེད། ད་དུང་ཆོས་མ་ཉན་བསྡད་བསྡད་ན་ཨ་ནི་སྐྱེ་བ་ཐ་མའི་གི་བར་དུ་དེ་ནི་བླུན་པོ་གཏི་ཐུག་འདི་འདྲས་ཆགས་ན་ཨ་ནི་སྐྱིད་པོ་ཡོང་ས་མ་རེད་པ། དེ་ལས་ཁོ་སྐྱེ་བ་སྔ་མ་དེ་ཚོ་ལ་ཡང་ཨ་ནི་ཐོས་བསམ་ཆོས་ལ་ཐོས་བསམ་མ་བྱས་པ་ཡིན་དུས་ཙང་ནས་དེའི་གི་ད་ཅིག་ག་རེ་ཞུ་ཡ་ཅིག་ག་རེ་ཞུ་བདག་འབྲས་ཟེར་ནའི་འདྲ་འདུག་ད་འདི་ང་ཚོ་ད་སྨིན་བྱས་ཨ་ནི་བླུན་པོ་གཏི་ཐུག་འདི་འདྲས་བྱུང་བ་རེད། ཡིན་ན་ཡང་མ་འོངས་པ་ལ་ཡང་ད་ཆོས་མེད་བླུན་རྨོངས་འདི་འདྲས་ཅིག་བྱེད་ཀྱི་མེད་བསམ་བསམ་རོ། འདི་འདྲས་ཅིག་སེམས་བསྐྱེད་ཁུར་བྱས་ཅིག་ག་ཚད་མ་ཤེས་ནས་ཅིག་ཚིག་གཅིག་མ་གཏོགས་མ་ཤེས་ནས་ཁོ་ག་རེ་ཞུ་རེད། ད་གང་ལྟར་འབད་རྩོལ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་འདྲས་བྱུང་བ་ཡིན་ན་ཨ་ནི་མ་འོངས་པ་ལ་ཡང་གང་ལྟར་ཅིག་རང་ཉིད་པའི་ཆོས་ལྡན་གྱི་ཅིག་ལུས་བཟང་པོ་ཅིག་ཐོབ་ཐུབ་ཡ་རེ་བ་རུ་ཅིག་ཡོད་རེད་པ། རིག་པ་ནངས་པར་འཆི་ཡང་བསླབ་ཟེར་བ་ནང་བཞིན་བྱས། དེ་འདྲ་ཡིན་དུས་ཙང་ནས་བླུན་པོ་ཤེས་རབ་མེད་པའི་རྒྱུ་མཚན་གྱིས་ཨ་ནི་ཡོན་ཏན་མི་སློབ་པ་དེ་དངོས་གནས་བྱས་པ་ཡིན་ན་དེ་ནོར་འཁྲུལ་རེད། དངོས་གནས་བརྟག་དཔྱད་བཏང་བ་ཡིན་ན་བླུན་པོ་ཤེས་རབ་མེད་པ་ཡིན་ཙང་ལྷག་པར་དུ་ཨ་ནི་བའི་ཤེས་རབ་སྐྱེ་ཡག་གི་འབད་རྩོལ་དང་ཨ་ནི་ཐབས་ཤེས་བྱེད་དགོས་རེད། ད་དེར་བཤད། ཡང་ད་ནང་བཞིན་ཁ་ཤས་ཡང་ད་ལོ་ཡའི་ག་ལ་གང་ཙམ་ཡིན། འདི་ནས་ཡིན་དུས་ཙང་ན་ད་ལྟ་བ་ག་རེ་ཞུ་བས་ད་ནང་བཞིན་ཨ་ནི་ཅིག་གི་དུས་ཚོད་ཞེ་དྲག་མི་འདུག་ད་དེ་ལས་ཅིག་ག་རེ་ཞུ་བས་ཅིག་ད་བྱས་ཙང་ང་རང་བས་ཅིག་དཔེ་ཆ་ལྟ་ཡག་དང་ཐོས་བསམ་བྱེད་ཡག་ད་དུས་ཚོད་དེ་ཡོལ་ཚར་སོང་བསམ་ཡག་དེ་འདྲས་ཀྱི་ཨ་ནི་སྐད་ཆ་བཤད་བྱས་ཨ་ནི་དཔེ་ཀློག་ཙམ་ཡང་མི་བྱེད། ཨ་ནི་དེ་འདྲས་ཡོང་གི་འདུག་བ། ད་ཡིན་ནའི་དེ་ད་རྒས་སོང་བའི་རྒྱུ་མཚན་གྱིས་ཨ་ནི་ག་རེ་ཞུ་ད་དཔེ་ཀློག་བྱས་མེད། ད་དེ་ཅིག་བསམ་བཏང་འདུག་བ། ང་རྒས་སོང་ཟེར་ནས་ཁ་ལག་མི་ཟ་བསྡད་བསྡད་ཀྱི་མི་འདུག་བ། ང་རྒས་སོང་ཟེར་ནས་ཨ་ནི་ག་རེ་ཞུ་སྐུ་འགྱེད་མ་ལེན་བྱེད་ཀྱི་མི་འདུག་བ། ད་ཡིན་ནའི་ང་རྒས་སོང་ཟེར་ནས་དཔེ་ཆ་མ་བལྟས་བསྡད་བསྡད་ན་ད་དེ་གན་ཚར་སོང་། དེ་ནས་ཡིན་དུས་ཙང་ནས། ཚེ་འདི་པའི་འདོད་ཡོན་རོ་དེ་ལ་ཤི་ན་རྒས་ན་ཁྱད་པར་ཡོད་མ་རེད། ང་ཚོ་འགྲུབ་ཀྱི་རེད། ད་ཡིན་ནའི་དཔེ་ཆ་ཙག་ཙག་དེ་ཐུག་དུས་ཙང་ཐ་མ་དེ་ང་རྒས་སོང་ང་ན་སོང་ཟེར་བ་ད་དེ་འདྲ་ཅིག་པ་ཁ་རོ་ཅིག་བཏགས་བྱས་ང་ཚོ་ཅིག་བྱེད་ཀྱི་ཡོད་རེད་པ། ད་དེ་གི་དེ་ཆོ་ཡོད་མ་རེད་ད། ང་ཚོ་དཔེ་ཆ་ལྟ་ཡག་འདི་ཚེ་འདིའི་གི་ཅིག་ག་རེ་ཞུ་ཕྱི་ཆོས་ཚེ་འདིའི་གི་དཔེ་ཅིག་ག་རེ་ཞུ་ད་ཅིག་ཆེད་དུ་མ་རེད། བདེ་སྐྱིད་སྙན་གསུམ་གྱི་ཆེད་དུ་མ་རེད། ང་ཚོའི་དཔེ་ཆ་ལྟ་ཡག་འདི་ཚེ་རབས་ཕྱི་མ་ ཅིག་དེའི་ཕྱི་མ་བསམ་མ་རུ་ད་མདོར་ན་ཅིག་མདོར་ན་ཐར་པ་དང་ཐམས་ཅད་མཁྱེན་པ་ཅིག་ག་རེ་ཟེར། ཅིག་མ་ཐོབ་ཀྱི་བར་དུ་ད་ང་ཚོ་ཅིག་དཔེ་ཆ་ལྟ་དགོས་ཡ་ཅིག་དང་ཐོས་བསམ་བྱེད་དགོས་ཡ་ཅིག་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ད་ང་ཚོས་ག་རེ་ཟེར། ན་ན་འདྲ་ཤི་ན་འདྲ་ད་གང་ལྟར་ཅིག་ག་རེ་ཟེར་དེ་འདྲའི་ཅིག་གི་པའི་བསམ་བློ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། དེ་མེད་ན་ང་ཚོ་ད་ངེས་འབྱུང་རྣམ་དག་རེ་ཞིག་མེད་པའི་རྟགས་རེ་ཞིག་མེད་འགྲོ། ད་འདི་ནས་ཡིན་དུས་ཙང་དེ་ནས་ཡང་ཅིག་དེ་དུས་ཙང་བློ་སྦྱོང་རེ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རང་རེད། བློ་སྦྱོང་བྱེད། ད་མདོར་ན་ས་གསུམ་གནས་པའི་འཕགས་པ་ཡང་། ག་རེ་ཟ། ཐོས་པས་ངོམས་པ་མེད་ལ་ལྟོས་གསུངས་པ་ནང་བཞིན། བྱང་ཆུབ་སེམས་དཔའ་ས་ཆེན་པོ་ལ་གནས་བསྡད་པ་དེ་ཚོས། པའི་ད་ང་རང་ཚོ་རེ་མ་སོང་ན་པའི་གནམ་ས་ཐུག་ཚར་ར་ད་ཁོ་ཚོའི་གི་ཅིག་ག་རེ་ཞུ་བས་ད། ང་ཚོ་གང་ཅིག་ཐ་ན་པའི་གཞན་སེམས་ཤེས་པའི་མངོན་ཤེས་ཙམ་རྗེས་དཔག་ཙམ་ཡང་དཀའ་ལས་ཁག་པོ་ཞིག་རེད། ད་ཁོ་ཚོ་ཅིག་གཞན་སེམས་ཤེས་པའི་མངོན་ཤེས་ཡོད་བསྡད་པ་ཅིག་ད་ག་རེ་ཞུ་སྤྱན་སྔ་མངོན་ཤེས་ཡོད་བསྡད་པ་དེ་འདྲའི་གི་གང་ཟག་དེ་ཚོས། ཨ་ནི་ཅིག་ག་རེ་ཞུ་ཐོས་པས་ངོམས་པ་མི་བྱེད་པ་ཐོས་པས་ཆོག་མ་ཤེས་པ་བྱས་ནས་ཨ་ནི་ད་དུང་ཡིན་ནའི་པའི་ཐོས་པ་འཚོལ་བསྡད་ཀྱི་ཡོད་རེད། ཨ་ནི་ད་ང་ཚོ་ཅིག་སོ་སོའི་སྐྱེ་བོ་དེ་ལྟར་ཅིག་བླང་དོར་གྱི་གནས་པའི་བླང་དོར་གྱི་གནས་ལ་རྨོངས་ནས་ག་ཅི་འདི་བྱེད་རེ་ཅིག་མེད་བསྡད་པའི་གནས་སྐབས་དེ་ལ་ཡང་ག་ཚད་ཡིན་ནའི་ཅིག་ཐོས་པ་བྱེད་དགོས་ཡ་ཅིག་དང་ཨ་ནི་ཅིག་ག་ཚད་ཡིན་ནའི་ཅིག་ག་རེ་ཞུ་ཅིག་ཆོས་འཚོལ་དགོས་ཡ་དེ། ཅིག་ག་རེ་ཞུ་ད་དངོས་གནས་བྱས་དངོས་གནས་ཚུལ་ཐོག་དེ་འདྲ་ཞིག་རེད་དེ་ཡོད། ད་དེ་ནས་མ་བྱེད་དུས་ད་ནས་ད་དེ་ནས་ཅིག་གཞུང་ཆེན་མོ་ལ་ཡ་ཅིག་ཐོས་བསམ་བྱེད་སྟངས་ར་བ་དེ་ད་དམིགས་བསལ་བྱེ་བྲག་ཏུ་བཤད་པ་ཡིན་ན་ད་ཁོ་ཅིག་མང་པོ་རེ་བཤད་ཡོད་རེད། ད་རེ་རེ་བཞིན་དུ་ཞུ་ཡག་གལ་མི་འདུག་དེ་ད་ཅིག་བློ་འཛིན་གཤར་སྦྱང་བྱེད་དགོས་ཡ་དེ་ཚོའི་གྲས་དེ་གལ་ཆེན་པོ་ཞེ་དྲག་ཡིན་མི་འདྲ། བློ་འཛིན་བྱས་ནས་ཅིག་དཔེ་ཆ་རུ་བློ་འཛིན་བྱས། དཔེར་ན་ང་ཆུང་ཆུང་སྐབས་དུས་ཙང་ནས་ད་མང་ཆེ་རུ་ཅིག་ག་རེ་ཞུ་ཅིག་ང་ཚོ་སྲོལ་རྒྱུན་ལུགས་སྲོལ་རུ་བྱས་ནས་ཅིག་འདོན་པ་འདོན་ཡ་དེ་ཚོའི་གྲས་དེ་བློ་ལ་མང་པོ་ཟིན་པ་རེད། ཤོག་གུ་ད་ཤོག་གུ་སྟོང་ཕྲག་ཟེར་ན་ཏིག་ཙམ་ཧར་ཆས་སུ་མེད་འགྲོ། མ་གཏོགས་ཅིག་ཤོག་གུ་800་900་བློ་ལ་ཟིན་ཡོད་ཀྱི་རེད། ད་ལྟ་ཅིག་བསམ་བློ་བཏང་བསྡད་དུས་ཙང་ནས་ཨོ་ཅིག་ཆུང་དུས་དེ་ཚོ་ག་རེ་ཞུ་ད་བློ་ལ་ཟིན་ད་ཡག་པོ་རེད་བ། ཡག་པོ་རེད་དེ་ཡིན་ནའི་ད་དེའི་ཚབ་ཅིག་ཁོ་ཅིག་གཞུང་ཆེན་མོའི་གི་ཅིག་རྩ་བ་རུ་དེ་འདྲའི་བློ་ལ་ཟིན་ཐུབ་པ་བྱུང་ཡོད་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད་བསམ་བསམ་རུ་ཅིག་དྲན། ད་ཡིན་པས་ནས་ད་ཁོ་དུས་ཚོད་ཕྱིས་ཡོད་མ་རེད། ད་ང་ཚོ་ཅིག་སློབ་སྦྱོང་བྱེད་ཆོག་གི་རེད་བ། བློ་འཛིན་བྱེད་ཆོག་གི་རེད། ང་ཚོ་ཡང་བོད་པ་དེ་གཤིས་ཀ་ཅིག་ག་རེ་ཞུ་སྲོལ་རྒྱུན་ཡིན་ན་གཤིས་ཀ་ངན་པ་རེ་གཅིག་འདུག་ད་ཅིག་གཞན་མ་གཏོགས་ཅིག་ཕྱི་རྒྱལ་དེ་ཚོ་ལོ་60་70་སླེབས་ནས་ཨ་ནི་གཞི་ནས་བོད་སྐད་སྦྱངས། ཨ་ནི་བོད་ཡིག་བལྟས་བྱེད་ཀྱི་འདུག་བ། བློ་འཛིན་བྱེད་ཀྱི་འདུག་བ། ཁོ་ཚོ་དེ་འདུག་བ། ཅིག་སེམས་ཤུགས་ཟེར་ན་འདྲ་འདུག་ད་དེ་སྤོབས་པ་ཟེར་ན་འདྲ་དེ་འདུག་བ། ང་ཚོ་སྤོབས་པ་གོ་དང་པོ་ནས་སྤོབས་པ་གོ་ཡ་མེད་པ་བྱས། ད་དུང་ལོ་ཡར་ཙམ་སླེབས་ཚར་ན་སེམས་ཤུགས་གོ་ཆག་དེ་ནི་ཡོད་མ་རེད་ད། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོས་ཕྱི་རྒྱལ་གྱི་ཕ་མང་ཆེ་ཅིག་ཕྱི་རྒྱལ་དཔེ་ལྟ་དགའ་པོ་བྱེད་པ་རེད། ཡང་སྡུག་པ་དེ་ཚོར་དཔེ་ལྟ་ལས་ཚབ་ལས་ཕྱི་རྒྱལ་གྱི་ཡོན་ཏན་དེ་ཚོ་ལ་ཡང་དཔེ་བལྟས་ཅིག་ཁོ་ཚོ་ག་འདྲ་བྱེད་དོ། མི་སྤོ་རྨོ་ལོ་60་70་སླེབས་བསྡད་མཁན་དེ་ཚོ་བོད་ཡིག་སྦྱངས་ནས་ཀ་ཁ་ག་ང་ཚོ་རེ་བྱས་ན་ད་ལོ་60་70་སླེབས་ཀ་ཁ་ག་སྦྱངས་ནས་ད་གད་མོ་ཤོར། མི་དེ་ད་སྨྱོ་དེ་ཡིན་ན་གཅིག་རེད་ཟེར་བ། མི་ཚོས་དེ་འཆར་གཞི་བཏིང་ཅིག་བྱེད་ཀྱི་ཡོད་རེད་ད། ད་ང་ཆོས་ཡག་པོ་ཤེས་དགོས་འདུག་ཆོས་ཡག་པོ་ཤེས་པར་བོད་སྐད་ཤེས་དགོས་འདུག་འདི་བོད་སྐད་སྦྱང་གི་ཅེས་དངོས་གནས་བྱས་ན་ང་ཚོས་ཕར་ཅིག་འཇིག་རྟེན་མི་ནག་དེ་ཚོ་ལ་དཔེ་སེམས་འགུལ་ཐེབས་པར་བྱེད་ཀྱི་ཡིན་ཟེར་གྱི་ཡོད། མཚམས་མཚམས་འཇིག་རྟེན་མི་ནག་དེ་ཚོས་ང་ཚོར་སེམས་འགུལ་ཐེབས་བཅུག་གི་ཡོད་རེད་ད། འདི་ནང་ལོགས་ལ་ཅིག་ག་རེ་ཟ་འདི་དེ་མི་ལ་རས་པའི་མགུར་ཞིག་ཡོད་རེད། འདི་ནང་ལོགས་ལ་ལུང་རིགས་བགྲོ་གླེང་ཐེག་ཆེན་དེ། ཕྱི་རྒོལ་གླང་པོའི་ཀླད་འགེམས་ཡིན། མི་ནག་སྣང་བ་བསྒྱུར་ཅིག་ཨང་། ད་ལུང་རིགས་ཀྱི་ཐོག་ནས་བགྲོ་གླེང་བྱེད་ཡ་དེ་དཔེ་ཅིག་མ་རྟོགས་ལོག་རྟོག་དེ་འདྲས་ཀྱི་ཅིག་ཐེ་ཚོམ་བསལ་བྱས། ད་གང་ལྟར་ག་རེ་ཞུ་ཅིག་འཇིག་རྟེན་མི་ནག་དེ་ཚོ་དཔེ་ཅིག་ནང་པ་སངས་རྒྱས་པའི་ཆོས་ལ་ཡ་དཔེ་བློ་དཔེ་ངང་གིས་བཀུག་ཐུབ་ཡག་གི་དཔེ་ག་རེ་ཞུ་ཅིག་ད་ནུས་པ་ཞེ་པོ་ཅིག་ཡོད་བསྡད་ཀྱོག་ཅིག་དེ་འདྲ་ཅིག་ཡིན་སོང་། ང་ཚོས་ཨ་ནི་མི་ནག་དཔེ་སྣང་བ་བསྒྱུར་རྒྱུ་བཞག་ན་ཙང་ཙང་མི་ནག་ཚོས་ང་ཚོའི་སྣང་བ་བསྒྱུར་ནས། དཔེར་ན་བོད་ནས་ད་ལོ་ག་རེ་ཟ་དེ། དུས་འཁོར་དབང་ཆེན་སྐབས་དུ་བོད་ནས་ཚུར་མི་ད་བོད་པ་དེ་འདྲ་ཡོང་བོད་པ་མང་པོ་ཞིག་སླེབས་རེད། ཁོ་ཚོ་ང་ཚོའི་རྩར་སླེབས་ཡོང་དུས་ཙང་ཁོ་ཚོའི་ཅིག་དད་པ། བཅོས་མ་མ་ཡིན་པའི་དད་པ་དག་སྣང་དེ་ལ་བལྟས་ཏེ། ང་ཚོ་ཚང་མ་ལོ་པའི་ཏག་ཏག་བཟོ་ཟེར་བསམ་ས་རེད། ཁོ་ཚོའི་པའི་སྣང་བ་ཁོ་ཚོས་ཅིག་དེ་གསོལ་འདེབས་རེ་བྱེད་སྨོན་ལམ་རེ་ཅིག་བཏབ་ཡོང་དུས་ཙང་ང་ཚོ་ཅིག་ད་སྣང་བ་འགྱུར་ནས་དེའི་རིང་ལ་ཡང་ཏོག་ཙམ་ཅིག་ག་རེ་ཞུ་ད། ད་ང་ལ་དད་པ་མེད་པའི་བྱུང་མི་འདུག་བསམ་ས་རེ་ཅིག་བཟོ་ཡོང་གོ། འཇིག་རྟེན་མི་ནག་དེ་ཚོའི་སྣང་བ་འགྱུར་འོང་། བྱས་ཙང་དོན་ལ་ང་ཚོ་སུ་ཞེད་པ་ཡོད་ཧ་གོ་སོང་མ་ད། སངས་རྒྱས་ཀྱི་ན་བཟའ་ཅིག་གོན་ཏེ་གོན་ཏེ་བ་བྱས་རེད་དེ་ཡིན་ནའི་ང་ཚོས་དེ་སྐུ་མདུན་གྱི་ག་དུས་ནས་ལུང་དྲངས་ན་གི་ཅིག་ག་རེ་ཟེར། ང་ཚོའི་འདུལ་བ་དེ་མེ་ཏོག་ཕྲེང་རྒྱུད་ན་ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི་བསམ་པ་ནམ་ཡང་མི་བྱ་བར་ཟེར། ད་ང་ཚོ་ཅིག་གྲྭ་པར་ཅིག་གྲྭ་ཆས་རེ་གྱོན་ད་འདི་འདྲའི་རེ་འགྲིག་ཏུ་ཡོད་བསམ་བསམ་ར་ཅིག་བསམ་བློ་ཞིག་བཏང་ང་ཅིག་བོར་བ་ད། ཡིན་ནའི། ད། དོན་ལ་ང་ཚོ་ཁྱད་པར་ཞེ་པོ་ཁྱད་རྒྱུ་དོན་ལ་ཁྱད་པར་ཞེ་པོ་ཞིག་རྒྱུག་ཚར་ཤག་བྱས་ཙང་དེ་བསམ་བཏང་དགོས། བྱས་ཙང་ད་དེ་ངས་ཟེར་ཡག་གི་ཅིག་བློ་འཛིན་བྱེད་དགོས་པ་དེ་ཚོའི་རིགས་དེ་གལ་ཆེན་པོ་ཡིན་པ་འདྲ། བློ་འཛིན་བྱེད་བྱས། རོང་སྟོན་ཤེས་བྱ་ཀུན་གཟིགས། རོང་སྟོན་ཤེས་བྱ་ཀུན་རིག་ཨ་ནི་ཁོང་གིས་གསུངས་པ་རེད། ཁོང་གིས་ད་ནཱ་ལེནྡྲ་ཟེར་ཆོས་གྲྭ་བཏབ་རེད་བ། ས་སྐྱའི་ཆོས་གྲྭ། ས་སྐྱ་གཅིག་པོ་དེ་ཡིན་སྲིད་པ་ད་ང་ད་ཆོས་གྲྭ་ཆེན་པོ་བཏབ་པ་རེད། བྱས་ཙང་དེ་ལ་ཡག་པའི་ལུང་རིགས་ཀྱི་སྐྱོར་སྦྱང་བྱས་ནས་དེ་འདྲས་ཀྱི་ད་ག་རེ་ཟེར་མ་ཉམས་པ་ཅིག་བྱུང་བ་ཡིན་ན་ཨ་ནི་ང་བསམ་པ་རྫོགས་པ་ཡིན། ང་ད་ག་རེ་ཟེར་ཞིག་ཁོང་ཐུགས་ཀ་རྫོགས་པ་ཡིན། ད་དགོངས་པ་རྫོགས་པ་ཡིན་ནའི་ཐུགས་ཀ་རྫོགས་པ་ཡིན་ཟེར། ད་ནང་བཞིན་འཇམ་དབྱངས་ཆོས་རྗེ་དེ་སུ་རེད། འཇམ་དབྱངས་ཆོས་རྗེ་དེ་འབྲས་སྤུངས་རེད། འབྲས་སྤུངས་རེད་བ། ད་འབྲས་སྤུངས་དེ་ཕྱག་བཏབ་མཁན་འཇམ་དབྱངས་ཆོས་རྗེ། ཨ་ནི་ཆོས་རའི་ནང་ལོགས་ལ་པའི་ག་རེ་ཟེར་འཆད་ཉན་གྱི་སྒྲ་མ་ཉམས་པ་བྱུང་བ་ཡིན་ན་ཨ་ནི་ཁོང་གིས་ག་རེ་ཟེར་ད་དུས་མཆོད་ཟེར་ན་འདྲ་དང་ཅིག་བླ་མ་ཡང་དུས་མཆོད་ཟེར་བཏང་ཡོད་རེད་བ། བླ་མ་དེ་དགོངས་པ་རྫོགས་པའི་ཉིན་མོ་དེ་ལ་ཡང་བླ་མ་དེ་པའི་རྗེས་དྲན་གྱི་ཐོག་ནས་ཨ་ནི་པའི་གདུང་མཆོད་ཟེར་ན་དུས་མཆོད་ཟེར་ན་དེ་བྱ་ཡོད་གདུང་མཆོད་བྱ། ད་དེ་གདུང་མཆོད་ད་ག་རང་ཡིན། གཞན་དག་པའི་འདོན་པ་ཙག་ཙིག་དེ་འདོན་མི་དགོས། ཨ་ནི་ཅིག་ཆོས་རའི་ནང་ལོགས་པའི་སྐྱོར་སྦྱང་གི་སྒྲ་མ་ཉམས་པ་བྱས་པ་ཡིན་ན་ཨ་ནི་འདི་གི་དུས་མཆོད་ཡིན་ཟེར་དེ་འདྲ་གསུངས་འདུག་བ། བྱས་ཙང་གང་ལྟར་ཅིག་དེ་ག་རང་ཅིག་གཞུང་ཆེན་མོའི་ཐོག་ལས་པའི་ད་བློ་འཛིན་བྱ་རེ་གལ་ཆེན་པོ་ཡིན་པ་རེད། དཔེར་ན་ཅིག་འདུལ་བའི་ནང་ལོགས་ལ་ཡ་བློ་ལ་ཟིན་ཡ་དེ་གལ་ཆེན་པོ་གསུངས་འདུག་བ། འདུལ་བ་བཤད་ནས་པའི་ག་རེ་ཟེར་ཅིག་བློ་འཛིན་བྱས། འདུལ་བ་བཤད་པ་ཡིན་ན་ཨ་ནི་ཁོ་ག་རེ་ཟེར་གནས་ཀྱི་ལམ་བསྟེན་མི་དགོས་པ་རེད། ད་གལ་སྲིད་འདུལ་བ་མ་བཤད་དེ་འདྲ་མ་བྱས་ན་ཨ་ནི་ལོ་བརྒྱ་ལོན་རྗེས་གནས་ཀྱི་ལམ་བསྟེན་དགོས་པ་རེད་དེ་འདྲ་སྐད་ཆ་ཡོད་རེད་པ། དེ་ནས་ད་དེ་ག་རེ་ཟེར་ན་གནད་འགག་དེ་གི་དེ་ཁོ་སེམས་ལ་མ་ངེས་ན་དཔེ་ཆ་ལྷག་དུས་ན་དེ་ག་འདྲ་ཟེར་བ་རེད། ལག་ལེན་བསྟར་དུས་ཙ་ནས་གནད་འགག་ལ་ཐུག་དུས་ཨ་ནི་དཔེ་ཆ་ཅིག་གིས་རྒྱུག་དགོས་བྱུང་ན་དཀའ་ལས་ཁག་པོ་རེད་ཟེར་བ། ད་ནང་བཞིན་ཅིག་གཞུང་ཆེན་པོ་དེ་ཚོ་ཡ་ཅིག་གང་ལྟར་ཁོ་ཅིག་ཐར་པའི་ལམ་འགྲོ་གནད་འགག་རུ་ཅིག་རེད། ད་དེ་གི་དེ་ཅིག་སེམས་ལ་ངེས་ཐུབ་བྱུང་ན་ཡག་པོ་ཡོད་རེད། མ་གཏོགས་ཅིག་གནད་འགག་ཁོ་དཔེ་ཆའི་ནང་ལ་བཞག་ཨ་ནི་གཞན་དག་ཅིག་ག་རེ་ཟེར་ད་ཆོ་མེད་པ་ཟེར་ན་འགྲིག་མི་འདུག་ད་གང་ལྟར་ཅིག་འདྲ་མི་འདྲ་ཅིག་ག་རེ་ཟེར་ཅིག་དཔེ་ཅིག་མི་ནག་གི་རིམ་གྲོ་བྱེད་ཡག་སོགས་དེ་རེད་ཅིག་ཁྱད་མཚར་ཅིག་ཡོད་རེད་པ་ད། ད་གང་ལྟར་ཅིག་གནད་འགག་དེ་གལ་ཆེན་པོ་རེད། དཔེ་ཆ་གསང་སྔགས་ཆོ་ག་བློ་ལ་ཟིན་དགོས་དེ་གནད་འགག་ཅིག་ཡོད་རེད། དཔེར་ན་ཅིག་བསྐྱེད་རྫོགས་ཀྱི་རིམ་པ་དེ་གི་དེ་ཅིག་དཔེ་ཆ་རེ་ཅིག་བལྟས་ཡང་དེའི་ཞོར་ལ་བསམ་བློ་ཅིག་བཏང་བྱེད་དགོས་བྱུང་ན་དཀའ་ལས་ཁག་པོ་འདུག་བ། གང་ལྟར་ཅིག་གསང་སྔགས་ཀྱི་དཔེ་ཅིག་ག་རེ་ཟེར་བསྐྱེད་རྫོགས་ཀྱི་རིམ་པ་དེ་གི་དེ་ཅིག་བློ་ལ་དཔེ་གསལ་པོ་ཆགས་ཀྱི་ཆེད་དུ་བློ་ལ་ཆགས་བསྡད་པ་ལ་ཡང་ཁོ་དཔེ་ཆ་ཁོ་རང་ཆོ་ག་ཁོ་རང་བློ་ལ་ཡོད་ན་ཡག་པོ་ཡོང་གི་རེད་བ། གཞུང་ཆེན་པོ་ད་ག་ནང་བཞིན་རེད། ད་ནང་བཞིན་ཅིག་དགེ་རྒན་སོ་སོའི་དྲུང་ནས་ཨ་ནི་ཅིག་ག་རེ་ཟེར། སྤྱི་དོན་གྱི་དཔེ་ད་དང་པོ་ཅིག་གཞུང་ག་འདྲ་ཞིག་བལྟས་པ་ཡིན་ན་ཅིག་སྤྱིའི་དོན་གོ་བ་རུ་ཡག་པོ་བྱུང་པ་ཡིན་ན་ཨ་ནི་ཕལ་ཆེར་ག་རེ་ཟེར་ག་ལ་གང་འཚམ་རུ་ཅིག་ཤེས་ཐུབ་ཡག་རེད་ཞེས། དེ་ནས་ཡིན་དུས་ཙང་ནས་སྤྱི་དོན་གྱི་ཐོག་ནས་ད་དེ་ད་ང་ཚོ་སྐབས་འདི་ལ་ཡང་ངས་འདི་འདྲ་ཞུ་བ་བསམ་རེད། ད་ལྟ་ང་ཚོ་ཀམ་ཚང་ནང་ལོགས་ལ་ཡ་ད་ཀམ་ཚང་ཟེར་བ་མ་རེད་པས། ད་ཅིག་བཀའ་བརྒྱུད་ནང་ལོགས་ལ་ཡ་ད་ཡིག་ཆ་ཟེར་ནའང་འདྲ་འདུག་གཞུང་ཆེན་མོའི་ད་ཊཱི་ཀ་དེ་རིགས་དེ་ལ་ཡ་གཅིག་གྱུར་རུ་ཅིག་གང་ཡང་ཡོད་མ་རེད། ཅིག་བཤད་གྲྭ་སོ་སོ་སོའི་ཅིག་དེ་མ་གཞི་རྒྱ་གར་ལ་ཏོག་ཙམ་དྲག་ཡིན་ནོ། རྒྱ་གར་བལ་ཡུལ་ཏོག་ཙམ་དྲག་མིན་འགྲོ། ད་བོད་ལ་རེ་ཅིག་ཡིན་མིན་ན་ཡིག་ཆ་ཟེར་ནའང་འདྲ་འདུག་ཊཱི་ཀ་དེ་ཚོ་གཅིག་གྱུར་མི་འདུག་གཅིག་གྱུར་མེད་ཙང་ཨ་ནི་ཅིག་བཤད་གྲྭ་སོ་སོ་སོའི་ཅིག་མཁན་པོ་དེ་ཚོ་གང་ཁྲིད་ཁྲིད་རེད་པ་ཅིག་ཨ་ནི་ཁ་ཤས་ཀྱིས་ཅིག་རྗེ་བརྒྱད་པའི་གི་གཞུང་ཆེན་མོའི་འགྲེལ་པ་དེ་ཚོ་ཁྲིད་བསྡད་མཁན་བཟོ། ཡང་ཁ་ཤས་ཀྱིས་ཅིག་བུ་སྟོན་གྱི་ཨ་ནི་ཤེར་ཕྱིན་འགྲེལ་པ་ཁྲིད་བསྡད་མཁན་བཟོ། ཡང་ཁ་ཤས་ཀྱིས་ཨ་ནི་ཅིག་ག་རེ་ཞུ་ད། དེ་མ་ཡིན་པའི་ཅིག་ག་རེ་ཞུ་ཡང་ཆོས་བརྒྱུད་གཞན་དག་དེ་འདྲའི་ཁྲིད་བསྡད་མཁན་བཟོ། ད་གང་ལྟར་ཅིག་འདྲ་མི་འདྲ་རེ་བྱུང་ནས་ཨ་ནི་རང་ལུགས་འདི་ཡིན་ཟེར་ར་ཅིག་གང་ཡང་མེད་པ་བྱས་ནས། ཨ་ནི་དཔེར་ན་བཀའ་བརྒྱུད་བགྲོ་གླེང་ཟེར་བྱས་བྱས་ཨ་ནི་བོད་ལ་ཡང་ཚུགས་བསྡད་ཀྱི་ཡོད་རེད། ལོ་རྟག་པར། ན་ནིང་སོང་ན་ནིང་ཅིག་ཚུགས་པ་རེད། ད་གྲྭ་པ་སྟོང་ཕྲག་མང་པོ་འཛོམས་རེད། འདིའི་ཐོག་ལ་ཡང་ཅིག་ང་ཚོ་ རྒྱ་གར་ལ་ཕལ་ཆེར་ག་རེ་ཞུ་འདུ་འཛོམས་ཆེ་རུ་ཅིག་ཡོད་པ་རེད། བཀའ་བརྒྱུད་ད་འབྲུག་པ་འབྲི་གུང་སྟག་ལུང་ཚང་མ་ལ་འཛོམས་བསྡད་ཡོད་རེད། ཁོ་རང་ཚོས་ཡང་ཅིག་དེ་འདྲའི་བགྲོ་གླེང་གནང་པའི་སྐབས་ལ་ཡིན་ནའི་ཕྲན་བུ་ཅིག་དཀའ་ལས་ཡོང་བསྡད་འདུག་ད་རང་ལུགས་ཟེར་རེ་བཞག་ཡོད་ཀྱི་མེད་བྱས། ད་གང་ལ་ལོས་རེ་ཆགས་ནས། དཔེར་ན་ཅིག་སྦྱོར་ལམ་རེ་ཅིག་ཡིན་ན་སྦྱོར་ལམ་དེ་ལ་ཡང་ནི་ཁ་ཤས་འདུས་མ་བྱས་ཡིན། ཁ་ཤས་འདུས་བྱས་ཡིན། ད་ག་ནི་འདྲ་མི་འདྲ་ལབ་ནས་ད་གང་ལྟར་ཅིག་དེ་དུས་སྐད་ཆ་བྱུང་བ་རེད་ཟེར། ཁ་ལ་ཟ་ཡ་སྦྱོར་ལམ་ཁ་ལ་ཟ་ཡ་ཡིན་ཟེར་གི་མི་འདུག་མ་གཏོགས་གཞན་དག་ཚང་མ་ལབ་སོང་། ད་གང་ལྟར་ཅིག་འདྲ་མི་འདྲ་རེ་ཅིག་ལབ་ནས་ད་གང་ལྟར་ཅིག་ཏོག་ཙམ་ཅིག་ག་རེ་ཟེར་ད་ཅིག་མང་པོ་ཅིག་ནས་བཤད་བསྡད་མཁན་རེ་ཅིག་ལ་ཡང་གཏད་སོ་རེ་ཞེ་དྲག་མེད་བསྡད་མཁན། ཅིག་རང་ལུགས་ཀྱི་གཏད་སོ་མེད་བསམ་པ་རེད། ད་དེ་འདྲའི་རེ་ཞེ་དྲག་མེད་བསྡད་མཁན་ཆགས་འགྲོ། གལ་སྲིད་ཅིག་རང་ལུགས་ཀྱི་བཟོ་ར་རང་ལུགས་ཟེར་བ་མ་རེད་པ། ད་རང་ལུགས་གཞན་ལུགས་ཟེར་ཡ་དེ་ཕྱོགས་གཅིག་ནས་ད་ཁོ་ཁྱད་མཚར་རེ་ཅིག་འདུག་རང་ལུགས་གཞན་ལུགས་ཟེར་མང་པོ་རེ་ཅིག་དབྱེ་བ་རེ་ཕྱེ་ཡོད་དུས་ཙང་ནས་ག་ལེ་ག་ལེ་ཅིག་ཁོ་ག་རེ་ཟེར་ཡ་ཅིག་དེ་འཁྲུག་པའི་གཞི་རེ་ཅིག་རེད་ཤག་དེ་ཡིན་ནའི་ད་ཅིག་སྔོན་ལ་ཡང་རྐང་པ་བཙུགས་ས་རེ་ཅིག་དགོས་ཀྱི་རེད་པ། དཔེར་ན་ཅིག་བླ་མ་བསྟེན་པའི་སྐབས་ལ་ཡིན་ན་ཅིག་རྩ་བའི་བླ་མ་ཟེར་དགོས་ཀྱི་འདུག་པ། ཅིག་སོ་སོའི་གི་ཅིག་བླ་མའི་གཙོ་བོ་རུ་ཅིག་དང་ཅིག་རྩ་བའི་ཅིག་བཀའ་སློབ་ཞུ་ས་རུ་ཅིག་བཀའ་གདམས་ངག་ཞུ་ས་རུ་ཅིག་དགོས་ཀྱི་རེད་པ། དེ་མ་ཅིག་ད་ཆོས་བླ་མ་མང་པོ་ཡོང་ཆོག་གི་རེད་པ། ཅིག་རྩ་བའི་ཅིག་བླ་མ་དེ་ལས་བརྒྱུད་རྩ་བའི་བླ་མ་ཅིག་དང་དེ་ལས་བརྒྱུད་པའི་ཆོས་བརྒྱུད་རུ་ཅིག་དང་པོ་རྐང་པ་བཙུགས་ས་རུ་ཅིག་དགོས་ཀྱི་རེད་པ། ད་རྐང་པ་དེ་བཙུགས་ཚར་བའི་རྗེས་ལ་ཡིན་ན་ག་རེ་ག་རེ་བྱེད་བྱེད་རེད་ཅིག་དད་པ་དག་སྣང་ག་འདྲ་སྦྱང་སྦྱང་རེད་ཅིག་རེད་པ། ད་ནང་བཞིན་ཅིག་རྩ་བའི་རྐང་པ་བཙུགས་ས་རུ་ཅིག་རང་ལུགས་ཟེར་ན་འདྲ་འདུག་ད་ག་རང་ལུགས་མ་ལབ་ནས་ད་ག་ད་གཞི་རྩའི་གཏད་སོ་རུ་ཅིག་དགོས་ཀྱི་རེད་པ། གཏད་ས་རུ་ཅིག་དགོས་ཀྱི་རེད་པ། དེ་མ་བྱུང་དུས་ནི་དཀའ་ལས་ཁག་པོ་ཡོང་དུས། བྱས་ཙང་ངས་ཁ་སང་ཞག་ཨ་ནི་སྐད་ཆ་ཡག་དེ་བྱུང་སོང་། བོད་ནས་ཚུར་ཕེབས་མཁན་མཁན་པོ་དེ་འདྲ་ལ་བཀའ་མོལ་ཞུ་ཡག་བྱུང་སོང་། ད་ང་ཚོས་ཅིག་དེ་འདྲ་ཅིག་གི་སློབ་དེབ་ཟེར་ན་འདྲ་འདུག་ང་ཚོས་ད་ཀམ་ཚང་སྤྱི་ལ་ཁྱབ་པ་ཟེར་ལབ་དགོས་མེད་འགྲོ། ད་བཀའ་བརྒྱུད་སྤྱི་ལ་ཁྱབ་པ་ཟེར་ལབ་ན་ཏོག་ཙམ་ཧམ་པ་ཚ་དྲགས་ཉེ་རེ་ཞིག་རེད་འདུག་བ། ད་ཅིག་ཚང་མ་ལོ་ད་དེང་སང་ཅིག་མི་ཚང་མ་ལོ་ཅིག་དོགས་པ་དང་ཐེ་ཚོམ་འདྲ་མི་འདྲ་མང་པོ་ཟ་འདུག་བ། བྱས་ཙང་ཁོས་ཅིག་འདྲ་མི་འདྲ་ཇུས་གཏོགས་བྱས་ཡོང་འདུག་ས་རེད་པ། དེ་འདྲ་ཡོང་རེད་པ། ད་དེ་འདྲས་ཅིག་དོགས་པ་ཐེ་ཚོམ་མི་ཟ་ཅིག་སྔོན་ལ་ཡང་ཀམ་ཚང་ནང་ལོགས་ལ་ཡ། ཨ་ནི་ཅིག་ག་རེ་ཞུ་ཡ་ད་ཅིག་སློབ་དེབ་ཟེར་ན་འདྲ་འདུག་ཡིག་ཆ་ཟེར་སོང་དེ་འདྲ་ཞིག་བཟོ་ཐུབ་ན་ཡག་པོ་མེད་འགྲོ། སྤྱིར་བཏང་ད་ཡོད་ཡོད་པ་རེད་ཅིག་རེད་བ། ད་ཡིན་ནའི་དེ་ལ་ཡ་ཅིག་སྤྱི་དོན་དང་ཅིག་མཐའ་དཔྱོད་དང་ཅིག་ཟུར་བཀོལ་དང་ཅིག་ཟེར་བ་དེ་འདྲས་ཀྱི་གང་ལྟར་ཅིག་ད་ལྟ་ཅིག་གྲྭ་ས་ཁག་ནང་ལ་རེད། སྔོན་མ་སྔོན་ཅིག་གསང་ཕུའི་གདན་ས་རེད། ཕྱིས་སུ་དགེ་ལྡན་པའི་གྲྭ་ས་ཁག་ལ་ཡ་ད་ཅིག་གཞུང་ཆེན་མོ་འཆད་ཉན་བྱེད་པའི་སྐབས་ལ་ཡ་ཅིག་ག་རེ་ཞུ་ཡ་སྤྱི་དོན་མཐའ་དཔྱོད་ཨ་ནི་བས་དེ་འདྲས་སུ་ཡོད་བསྡད་པ་དེ་ནང་བཞིན་ཅིག་གང་ལྟར་ཅིག་ཡིག་ཆ་ཟེར་ན་འདྲ་འདུག་ཨ་ནི་སློབ་དེབ་ཟེར་ན་འདྲ་འདུག་དེ་ཅིག་བཟོ་ཐུབ་ཡག་པོ་མེད་འགྲོ། ད་དེ་ཡང་ཅིག་གང་ཟག་གཅིག་གིས་བརྩམས་དགོས་ཟེར་མཁན་མི་འདུག་གང་ཟག་གཅིག་གི་མིང་ཐོག་ནས། གང་ཟག་གཅིག་གི་མིང་ཐོག་ནས་བརྩམས་ནས་དེ་ལས་ཅིག་ཁྱད་མཚར་ཅིག་དེ་གཅིག་བྱས་ན་ཁེ་ཕན་ཡོད་ཀྱི་རེད་ལ། ཕྱོགས་གཅིག་ན་ཁོ་ནོར་འཁྲུལ་ཅིག་འདུག་ཕྱོགས་གཅིག་ན་ག་རེ་ཟེར་ན་དཔེར་ན་དགོན་པ་གཅིག་གི་མཁན་པོས་བརྩམས་བྱས་ན་དགོན་པ་གཞན་དག་མཁན་པོས་ཁས་ལེན་མ་རེད་པ་དེ། ཁོས་བརྩམས་ན་ངས་བརྩམས་ཐུབ་ཀྱི་ཡོད་མདོག་མདོག་རེ་བྱས་ནས་ནི་ཁས་ལེན་མ་རེད་པ། ད་ནང་བཞིན་ཡང་དཔེར་ན་ང་རེ་བ་ཅིག་གི་མིང་ཐོག་ནས་ད་ངས་ད་བརྩམས་ཐུབ་ཀྱི་མ་རེད། ད་ཡིན་ནའི་ད་མིང་དེ་ངས་ང་རེ་ཅིག་རྒྱག་ག་བཞག་བྱས་ན། ད་ངའི་མིང་རེ་ཅིག་རྒྱག་ག་བྱས་ན་ཡང་དེ་ཅིག་སྐྱོན་རེ་ཞིག་རེད་ཤག་མ་འོངས་པ་ལ་ཡང་ཨ་ནི་ད་དེ་ནས་ཅིག་དགོན་པ་ཡིན་པའི་ཕྱིར་ཟེར་ལབ་འོང་རེད་པ། ད་དགོན་པ་ཡིན་པའི་ཕྱིར་ཟེར་ལབ་ཡོང་དུས་ད་མིན་ཟེར་ལབ་ནས་དཀའ་ལས་ཁག་པོ་རེད་ཅིག་ད་ཁོ་ཅིག་ཁོ་ག་རེ་ཟེར་བ་རེད། ད་ནང་དོན་ཁོ་ག་ལེ་ག་ལེ་ཞིབ་འཇུག་བྱས་ཡོང་དུས་ཙང་ནས་ཨ་ནི་ཁོ་ག་རེ་ཟེར་བ་ཅིག་སྐྱོན་འདུག་ན་ཕར་སྤང་། ཡོན་ཏན་འདུག་ན་ཚུར་ལེན་དགོས་རེད་མ་གཏོགས་དེའི་དགོངས་པ་ཡིན་པའི་ཕྱིར་གང་ཟག་དེ་དྲངས་ཡོང་འགྲིག་གི་མ་རེད་པ། དེ་དངོས་གནས་བྱས་ན་ཆོས་དང་གང་ཟག་གཉིས་ཀྱི་ནང་ནས་ཨ་ནི་ཆོས་གལ་ཆེ་བརྩི་དགོས་རེད་མ་གཏོགས་ཅིག་གང་ཟག་དེའི་དགོངས་པ་ཡིན་པའི་ཕྱིར་ལབ་ཡོང་དུས་ཙང་ནས་ད་ཁས་མ་ལེན་ཀ་མེད་རེ་བཟོས་བྱས་ཏེ་གུ་གུ་རེ་བཟོས་བྱས་ཏེ། ད་དེ་ང་ཚོ་ཅིག་སློབ་གཉེར་ཡར་རྒྱས་འགྲོ་བ་དང་དེ་སྐབས་ལ་ཏོག་ཙམ་སྐྱོན་འཕྲད་མེད་འགྲོ་བསམ་འདུག་ང་ཚོ་བོད་གངས་ཅན་ལྗོངས་ལ་ཡ་སངས་རྒྱས་ཀྱི་བསྟན་པའི་ཅིག་ནང་གཞུང་ནང་དོན་རིག་པ་ལ་སློབ་གཉེར་བྱས་ཡག་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་ང་ཚོ་ཅིག་རང་ལུགས་ཟེར་ཡ་དེ་བཟུང་དྲགས་ནས། དེ་ནས་ཅིག་དེ་ལྟ་བུ་བཏང་མ་ཐུབ་བྱས། དེ་ཁ་ཤས་ཁ་ཤས་ས་ནས་ད་ད་དུང་ཅིག་བཀའ་འགྱུར་བསྟན་འགྱུར་དེ་ཚོའི་ནང་བལྟ་ཡོང་དུས་ཙང་ནས་ཁ་ཤས་ས་ལ་ཏོག་ཙམ་ག་རེ་ཞུ་བ་ཅིག་བཟོ་བཅོས་རྒྱག་ཡ་རེད་པ། དེ་འདྲས་མཐོང་བ་ཡིན་ནའི་ད་ལབ་ནུས་པ་མ་རེད་ད། ད་རང་ལུགས་ཤོར་འགྲོ་ཡོང་བསམ་ནས་ད་ཁོ་ད། དེ་ནས་ཡིན་དུས་ཙང་ནས་ད་དེ་འདྲས་མ་དགོས་པ་བྱས། འོ་ཚོགས་པ་ཅིག་གི་མིང་ཐོག་ནས་ད་ཅིག་སྔོན་ལ་ཡང་མཁས་པ་དེ་ཁ་ཤས་ཚུར་འཛོམས། ད་བཀའ་བརྒྱུད་དེ་བཤད་གྲྭའི་མཁས་པ་དེ་ཚོ་ཡིན་ནའི་འདྲ་འདུག་ཡང་ཅིག་ཆོས་ལུགས་གཞན་དག་གི་མཁས་པ་དེ་འདྲས་ཕྲན་བུ་ཅིག་ང་ཚོ་ཅིག་བཀའ་བརྒྱུད་ཀྱི་དཔེ་ཆ་ལ་ཡང་དོ་སྣང་ཡོད་མཁན་གྱི་ཐུགས་སྣང་ཡོད་མཁན་གྱི་དེ་འདྲའི་མཁས་པ་དེ་འདྲས་གདན་འདྲེན་ཞུས་བྱས་ང་ཚོ་དེ་ཟླ་བ་གཅིག་གཉིས་དེ་འདྲས་བར་བགྲོ་གླེང་བྱས་ནས། ད་ངས་ཡང་དཔེར་ཅིག་བསྡུས་གྲྭ་དེ་ཡག་པོ་ཅིག་དགོས་ཡ་དེ་རིགས་པའི་འགྲོ་སྟངས་རིགས་ལམ་གྱི་འགྲོ་སྟངས་ཡག་པོ་ཆགས་ལ་བསྡུས་གྲྭ་དེ་གལ་ཆེན་པོ་འདུག་ ད་ཡིན་ནའི་ཁ་སང་ཞག་ང་ལ་ཡ་བོད་ནས་ཚུར་ལན་ཞིག་བསྐུར་ཤག་ད་དེང་སང་བས་བཀའ་བརྒྱུད་དགོན་ཆེན་དེ་ཚོ་ལ་རྦད་དེ་བསྡུས་གྲྭ་རྒྱག་མཁན་ཆགས་འགྲོ་འདུག་མ་གཏོགས་གཞུང་ཆེན་མོ་ཁོ་རང་རང་པའི་བདག་གཉེར་ཞིག་རང་ཁམས་ཆགས་འདུག་ཡང་དེ་འདྲས་བྱས་ཙང་ཁྱོད་རང་སྐད་ཆ་བཤད་དགོས་ས་རེད་ཟེར་དེ་འདྲས་ཀྱི་ལན་གཅིག་བསྐུར་ཤག་སྤྱིར་བཏང་འདི་བསྡུས་གྲྭ་དགོས་རེད། བསྡུས་གྲྭའི་རིགས་ལམ་བྱང་པོ་ཅིག་དགོས་རེད། བསྡུས་གྲྭ་དགོས་རེད། གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ག་ད་ཡིན་ནའི་བས་ཡང་ཁ་ཤས་ཡང་ཅིག་བསྡུས་གྲྭ་སྐྱིད་པོ་དབྱིངས་རེ་ཅིག་ཕར་བྱས་རེད། འདི་ཚིག་རྩ་རེ་རྐྱང་རྐྱང་བཏང་བྱས། གཞུང་ཆེན་པོའི་གི་ཅིག་གོ་བ་ལེན་ཐུབ་ཡ་ལས་ཡང་ཅིག་ཁྱད་མཚར་རེད་འདུག་ག་ཚིག་རྩ་རྐྱང་རྐྱང་འགྲོ་གི་བསྡད་བསྡད་ན། ད་དེ་འདྲས་བྱས་ན་ཡང་འགྲིག་གི་མི་འདུག་ད་ཡིན་ནའི་ཁོ་ཅིག་དགོས་ད་དགོས་ཡ་རེད་ཤག་བྱས་ཙང་བསྡུས་གྲྭ་བྱས་ན་འདི་ནས་མར་ཅིག་བྱེད་དུས་ཙང་ན་ཅིག་ཕར་ཕྱིན་གྱི་ཟུར་བཀོལ་ཚོད་རབ་བྱས་ན་ཅིག་གྲུབ་མཐའ་ཡིན་ནའི་འདྲ་འདུག་ད་ཡང་ད་ནང་བཞིན་ཅིག་ད་ཟུར་བཀོལ་བྱེད་སྟངས་མང་པོ་ཡོང་གི་འདུག་བ། ཅིག་བསམ་གཟུགས་ཟུར་དུ་བཏོན་ཡག་བཟོ་འདྲ། ཡང་ཁ་ཤས་ཅིག་རྟེན་འབྲེལ་ཟུར་དུ་བཏོན་ཡག་བཟོ་འདྲ། ཡང་ཁ་ཤས་ཀྱིས་ག་རེ་ཟེར་ད་ཅིག་ད་དེ་འདྲའི་འདྲ་མི་འདྲ་ཞེ་དྲག་མང་པོ་ཡོང་གི་འདུག་བྱས་ཙང་ད་དེ་ག་འདྲ་དེ་འདྲས་བཟོ་ཅིག་བཟོ་བྱས་ཕར་ཕྱིན་མན་ཆོད་དེ་ལ་དེ་འདྲས་བཟོ་ཐུབ་ན་ཡག་པོ་མེད་འགྲོ། ད་དབུ་མའི་རྩ་ཡར་སླེབས་དུས་ཙང་ད་གལ་སྲིད་དེ་གི་དེ་ལ་ཡ་རིགས་པའི་འགྲོ་སྟངས་ཡག་པོ་བྱུང་ཡོད་ན་ཨ་ནི་དབུ་མ་དེ་ག་ལེ་ག་ལེ་ཁོ་ཤུགས་ཀྱིས་ཡོང་གི་རེད་བ། ད་དབུ་མ་དེ་ལ་ཞེ་པོ་ཅིག་གི་སྤྱི་དོན་ཐག་ཆོད་རེད་ཟེར་དེ་འདྲས་པའི་ཅེ་ཅེ་ཁྲིག་ཁྲིག་རེད་གས་མ་བྱུང་ནས། ད་གནས་སྐབས་ཅིག་ལ་འགྲིག་གི་མེད་འགྲོ་གསུངས་སོང་། ཡང་མཚམས་མཚམས་ཅིག་ཅེ་ཅེ་ཁྲིག་ཁྲིག་རེད་པ་ཆ་ཚ་དྲགས་དུས་ཙང་ནས་དབུ་མའི་ལྟ་བ་ལྟ་བ་ལ་ཅིག་སེམས་གནོད་གི་མེད་འགྲོ་གསུངས་སོང་། ང་རང་དེ་འདྲ་བྱེད་ཀྱིན་འདུག་ད། ད་ཁོ་ཅིག་མཚམས་མཚམས་ཁོ་ཡིག་ཆ་ཟེར་ཁ་སྤྱི་དོན་ཐག་གཅོད་ཙམ་དུས་ཙང་ད་ངས་ལ་ཅིག་ཁས་ལེན་བྱེད་བདེ་བ་རེ་བཟོ་དགོས་རེད་པ། ད་ཁས་ལེན་བྱེད་བདེ་བ་བཟོ་ཡོང་དུས་ཙང་ནས་ཁས་ལེན་བདེ་པོ་ཡོད་པ་ཅིག་ཆགས་འགྲོ་དུས་ཙང་ཅེ་ཅེ་ཁྲིག་ཁྲིག་རེ་བཟོ་ཡོང་དུས་ཙང་ག་ལེ་ག་ལེ་དེ་ཅིག་ག་རེ་ཟེར་དེ། ལྟ་བ་ལྟ་བ་ལ་ག་འདྲ་རེ་ཆགས་ཡོད་ན་ཡོད་ན་བསམ་འདུག་ད། ད་དེ་ནས་དུས་ཙང་དེ་ག་དེ་ཅིག་དེ་ག་ཟེར་དགོས་ཟེར་མཁན་ད་གང་ལྟར་སྤྱི་དོན་ཐག་གཅོད་ད་གོ་ར་ཅིག་སྤྱི་དོན་གྱི་པའི་ང་རང་ཚོ་ཐིག་རེ་ཅིག་མ་སོང་ན་ཚངས་ཐིག་ནང་བཞིན་ཆགས་བསྡད་ཡོད་རེད། སྤྱི་དོན་ཚངས་ཐིག་གི་སྒོ་ནས་ད་ཁོག་ཨ་ནི་དེ་ལ་ཡང་ཨ་ནི་པའི་རྩ་འགྲེལ་གྱི་ཐོག་ནས་ཡང་ཁ་ཤས་པའི་སྤྱི་དོན་ཐག་གཅོད་རྐྱང་རྐྱང་བལྟས་བྱས་ཨ་ནི། གཞུང་མཐར་ཆགས་སུ་མ་ཅིག་རྩ་འགྲེལ་སྦྲགས་ནས་ཅིག་ཁྲིད་ཡག་གི་ལམ་ལུགས་སྲོལ་བཞག་མེད་དེ་འདྲའི་ཆགས་འགྲོ་འདུག་བ། དེ་འདྲས་མ་ཡིན་པ་བྱས་ནས་ཨེ་བས་སྤྱི་དོན་ཚངས་ཐིག་གི་པའི་ཁོག་བར་བཅུག་དེ་ནས་དེའི་ཐོག་ལ་ཡ་ཨ་ནི་ཅིག་རྩ་འགྲེལ་པ་ཞིབ་པར་སྦྲགས་ནས་དེ་འདྲས་ཀྱི་ཐོག་ནས་ཨ་ནི་པའི་ཁྲིད་ཀྱི་གཞུང་བཟུང་། དེ་ལ་ཡང་ཨ་ནི་མཐའ་དཔྱོད་དང་དགག་ལན་གྱི་སྒོ་ནས་པའི་ག་རེ་ཟེར་བ་མཐའ་དཔྱད། ད་གྲྭ་ས་སོ་སོའི་ད་ཡིག་ཆ་ཟེར་ན་འདྲ་འདུག་ད་དཔེར་ན་ང་ཚོ་ཅིག་ག་རེ་ཟེར་དགེ་ལྡན་པའི་གྲྭ་ས་ཁག་ལ་ཡིན་ན་སོ་སོ་སོ་ད་ཡིག་ཆ་རེ་ཡོང་བསྡད་ཡོད་རེད། ཅིག་རྗེ་ཡབ་སྲས་གསུང་གསུང་དེ་བྱས་སོ་སོ་སོ་ཡིག་ཆ་རེ་ཡོང་བསྡད་ཡོད་རེད། དངོས་གནས་དྲང་གནས་བྱས་པ་ཡིན་ན་ཁོ་རྗེ་ཡབ་སྲས་གསུང་གི་ག་རེ་ཟེར་ཅིག་གཞུང་འགྲེལ་དེ་ཚོ་བལྟས་པའི་སྒང་ལ་ཨ་ནི་པའི་ཡིག་ཆ་ལྟ་བ་རུ་གཞི་བཞག་རུ་འདྲ་འདྲ་གནང་མེད་འགྲོ། ལྟ་བ་གཞི་བཞག་གི་ཐོག་ལ་ཡང་ཨ་ནི་ཡིག་ཆ་ལྟ་བའི་བཟོ་འདྲ་ཅིག་དེ་འདྲ་ཞིག་ད་ག་ལེ་ག་ལེ་ཆགས་ཡོང་དུས་ཙང་ནི་པའི་སོ་སོའི་ཡིག་ཆ་དེ་མ་གཏོགས་ཨ་ནི་རྗེ་ཡབ་སྲས་ཀྱི་ཨ་ནི་གཞུང་འགྲེལ་དེ་ཚོ་ཞེ་དྲག་རང་ལྟ་མི་ཐུབ་པའི་བཟོ་འདྲ་དེ་འདྲས་བར་སྐབས་ཅིག་དེ་འདྲས་གནས་ཚུལ་ཕྲན་བུ་ཕྲན་བུ་བྱུང་བ་རེད་བ། ད་དེ་འདྲས་ཡིན་དུས་ཙང་ནི་གང་ལྟར་ཅིག་སོ་སོའི་གི་གྲྭ་ས་སོ་སོའི་ཡིག་ཆ་དེ་ཅིག་མཁས་པའི་ཡན་ལག་རབ་ཅིག་རེད། ད་མཁས་པ་ཡོང་ཡ་མཁས་པའི་ཡན་ལག་རབ་ཅིག་ཡིན་དུས་ཙང་ནི་ད་དེ་གི་དེ་ད་གང་ལྟར་བྱས་ནས་གང་ལྟར་ངས་ད་གིན་ཞུས་པ་ནང་བཞིན་སྤྱི་དོན་མཐའ་དཔྱོད་ད་ག་ནང་བཞིན་ད་ལྟ་ང་རང་ཚོའི་རྩ་འགྲེལ་སྦྲགས་མ་ད་དཔེར་ན་ཅིག་ཤེར་ཕྱིན་འདྲ་པོ་ཅིག་ལ་ཡིན་ན་ཤེར་ཕྱིན་རྗེ་བཙུན་སྔགས་སུ་ཡོད་རྩ་འགྲེལ་སྦྲགས་ནས་མར་ཞུས་པ་ཡིན་ན་འདི་ས་བཅད་དེ་ཡག་པོ་བཞག་འདུག་བ། དེ་ནས་ཡང་དེ་ལ་ཡང་ཅིག་མཐའ་དཔྱོད་དང་སྤྱི་དོན་གྱི་བཟོ་འདྲ་བྱུང་། ད་དམིགས་བསལ་ཅིག་བཤད་གྲྭ་རེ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 ་ལ་ཡིག་ཆ་རེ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 ་ད་དགོས་ཡ་གང་ཡང་མི་འདུག་བ། ད་གང་ལྟར་དེ་འདྲ་ཅིག་གི་ཐོག་ནས་འགྲོ་ཐུབ་བྱུང་ཡིན་མིན་ན་ཨ་ནི་ཡག་པོ་མེད་འགྲོ་བསམ་དེ་འདྲ་བྱུང་འདུག་ད་དེ་ནས་ཅིག་དེ་འདྲ་བའི་ཅིག་མཁས་པའི་ཅིག་མཁས་པ་ཅིག་དཔེ་ཁྲིད་དགེ་རྒན་ཚོ་ཡིན་ནའང་རེད། མཁན་པོ་ཚོའི་དྲུང་ནས་ཡིན་ནའང་འདྲ་འདུག་ད་གང་ལྟར་དེ་འདྲའི་གི་མཁས་པའི་ཐོག་ནས་མར་ཁྲིད། སོ་སོ་ཡིན་ནའི་དཔེ་ཆ་བལྟས། དཔེ་ཆ་བལྟས་བྱས་པ་ཡིན་ན་ད་དུང་པའི་ཅིག་སྒྲོ་འདོགས་པའི་མ་ལུས་པ་ཅིག་ག་རེ་ཞུ་ལྷག་མེད་དུ་པའི་ཆོད་ཡག་དང་ཚིག་དོན་ཡིད་ལ་འཇགས་པའི་ཆེད་དུ་ཨ་ནི་ང་ཚོས་ག་རེ་ཞུ་ཅིག་ཚིག་དོན་གྱི་ཐོག་ལ་བརྡར་ཤ་གཅོད་ཡག་དང་། ད་ག་ནང་བཞིན་ཅིག་ངེས་པ་གཏིང་ཟབ་རྙེད་ཡག་ཆེད་དུ་ཨ་ནི་ཅིག་ང་རང་ཚོའི་རྩོད་གྲྭ་ཟེར་ཡག་དེ་གལ་ཆེན་པོ་ཞེ་པོ་ཡིན་པ་འདྲ་ཅིག་རྩོད་པ་བཏང་ནས་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ག་རེ་ཞུ་ཚིག་དོན་གྱི་བརྡར་ཤ་བཅད། ད་ག་ནང་བཞིན་ག་རེ་ཞུ་ཅིག་ཚིག་དོན་ཡིད་ལ་འཇགས། དེ་ མ་ག་རིགས་ལམ་གྱི་ཐོག་ནས་ཕར་བརྡར་ཤ་བཅད། ཚིག་དོན་སྐོར་དེ་བརྡར་ཤ་བཅད་བཞག་པ་དེ་ག་རེ་ཞུ། རྒྱུན་རིང་པོ་བསྡད་ཐུབ་འདུག་ཟེར་འདུག་བ། བརྡར་ཤ་བཅད་པ་ཡིན་ནའི་ཁོ་ཅིག་ཚིག་དང་དོན་མ་ལུས་པ་ཅིག་ག་རེ་ཞུ་རེད། དཔེ་སྤུས་དག་པོ་ཞེ་པོ་ཅིག་ད་ཅིག་ཁྱབ་པ་ཡོད་པ་རེད་ཅིག་ད་ང་ཚོས་ཐ་ན་ང་ཚོ་སྐད་ཆ་བཤད་དུས་ཅིག་ཏོག་ཙམ་ཅིག་སྐད་ཆ་ཁྱབ་པ་ཡོད་པ་རེད་ཅིག་སྐད་ཆ་ད་ག་རེ་ཞུ་རེད། ད་ཅིག་གང་ལྟར་ཅིག་དེ་འདྲ་རེ་ཅིག་བཤད་ཐུབ་ཡོང་འདུག་གཞན་མ་གཏོགས་ཅིག་ང་ཚོའི་དུས་རྒྱུན་ཅིག་སྐད་ཆ་བཤད་དུས་ཅིག་ག་རེ་ཞུ་རེད། ད་ཅིག་ག་རེ་ཞུ་རེད། ཁྱབ་པ་ཡོད་མེད་རེ་ཅིག་ད་ཅིག་སྐད་ཆ་དེ་ག་རེ་ཞུ། སྒྲོས་གཙང་མ་རེ་ཅིག་ཡོང་གི་ཡོད་མ་རེད། ད་རིགས་ལམ་གྱི་ཐོག་ནས་མར་བརྡར་ཤ་བཅད་ཡོང་དུས་ཙང་ནས་ཁོ་སྒྲོས་གཙང་མ་ཞེ་པོ་ཅིག་ཆགས་འགྲོ་ཡ་ཅིག་དང་། ཡིད་ལ་ཡིན་ནའི་ངེས་པ་ཞེ་པོ་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས་རྩོད་གྲྭ་ཚུགས་པ་དེ་གལ་ཆེན་པོ་ཞིག་ད་ཡིན་པ་འདྲ། ད་དེ་རྩོད་པ་བྱ་དེ། དེ་འདྲ་ཡིན་དུས་ཙང་ནས་ད་དེ་ལ་ཡིན་ན་ཡང་རྩོད་པའི་སྐབས་ལ་ཡིན་ན་ཡང་རྩོད་པ་རྩོད་རྐྱང་མ་ཡིན་པ། ད་ནང་བཞིན་གོ་བ་རྐྱང་པ་མ་ཡིན་པ། ད་གོ་རིག་ཟུང་འབྲེལ་རེ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་གསུངས་རེད། ད་གོ་རྐྱང་ཟེར་དུས་ཙང་ནས་ད་གཞུང་དོན་ལ་དཔེ་ཞེ་དྲག་རང་དཔེ་ཅིག་ཐུགས་རྒྱུས་མེད་དེ་དེ་འདྲ་ཅིག་གི་རིག་པ་རྐྱང་རྐྱང་བཏང་དེ་ནས་ཁ་ཤས་དེ་འདྲའི་ཚ་པོ་དེ་འདྲ་ཡོང་གི་འདུག་པ། ད་ཡིན་ནའི་སོ་སོའི་གོ་བ་རེ་བླངས་བྱས་དཔེ་རྒྱུགས་འགྲོ་ཡ་རེ་ཅིག་རིག་པ་བཏང་ཅིག་ད་ཁོ་གཞུང་དོན་ལ་མི་རིག་པའི་རྩོད་པ་རིག་པ་རྐྱང་པ་བྱས་ནས་ཆོག་ཡོད་མ་རེད། ད་ནང་བཞིན་རིག་པའི་དཔྱད་པ་མི་བཟོད་པའི་རིག་པའི་དཔྱད་པ་དེ་རིགས་ལམ་བཏང་ན་ཁོ་རྟགས་གསལ་བཏང་དུས་ཙང་ནས་རྟགས་གསལ་ཆད་འགྲོ་ངེས་རེད་ཅིག་ད་ཡིན་ནའི་ཅིག་གོ་བ་རེ་ཅིག་འདི་འདྲ་རེ་ཅིག་མེད་ན་གོ་བ་དཔེ་གཏིང་ཟབ་པོ་ཅིག་ལེན་ཡོང་དེ་འདྲ་དེ་ཆོག་གི་ཡོད་མ་རེད། དེ་ནས་ཇི་ལྟར་གོ་རིག་ཟུང་འབྲེལ། ད་ལུང་རིགས་སེང་གེའི་མཇིང་པ་བསྣོལ་བ་ལྟ་བུ་ཟེར་གི་འདུག་བ། ད་ལུང་རིགས་སེང་གེའི་མཇིང་པ་བསྣོལ་བ་ལྟ་བུ་ཟེར་ནའང་འདྲ་འདུག་གོ་རིག་རྡོ་རྗེ་རྒྱ་གྲམ་ཟེར་ལབ་གི་འདུག་བ། གོ་བ་དང་རིག་པ་དེ་དཔེ་རྡོ་རྗེ་རྒྱ་གྲམ་བརྒྱབ་བཞག་པ་ནང་བཞིན་གོ་བ་རེད། གོ་རིག་རྡོ་རྗེ་རྒྱ་གྲམ་ཟེར། ད་ནང་བཞིན་ཚིག་དོན་གའུ་ཁ་སྦྱོར་ཟེར་རོ། ད་དེ་འདྲ་ཅིག་འདྲ་མི་འདྲ་མང་པོ་སྐད་ཆ་ཡོང་འདུག་ཡ། ད་གང་ལྟར་ཚིག་རྒྱན་བརྒྱབ་ནས་མ་བརྒྱབ་ནས་ད་གང་ལྟར་ལུང་དང་རིགས་པ་ཟུང་དུ་སྦྲགས་པ་ཅིག་རིག་པ་རྐྱང་པ་ཡང་མ་ཡིན་པ། གོ་བ་རྐྱང་པ་མ་ཡིན་པ་དེ་འདྲ་ཅིག་འགྲོ་དགོས་པ་དེ་གལ་ཆེན་པོ་ཞིག་ད་ཡིན་པ་འདྲ། ད་ནང་བཞིན་ཅིག་རྩོད་པའི་སྐབས་ལ་ཡིན་ན་ཡང་ཨ་ནི་ང་ཚོ་ཅིག་ཚད་མ་རྣམ་འགྲེལ་ལ་སོགས་པ་དེ་ཚོའི་སྐབས་ནས་ཅིག་རྩོད་པའི་གང་ཟག་དང་རྩོད་པའི་དུས་དང་། ཅིག་རྩོད་པའི་གནས་དང་རྩོད་པའི་ཚུལ་ལ་སོགས་པ་ད་མང་པོ་ཞིག་གསུངས་ཡོད་རེད་པ། ཅིག་རྩོད་པའི་དཔང་པོ་ལ་སོགས་པ་ད་མང་པོ་གསུངས་འདུག་བ། ད་དེ་གའི་དེ་མཐུན་པ་བྱས་ནས་ཕར་རྩོད་པ་རྒྱག་སྟངས་དེ། ག་རེ་ཞུ་ཡ་ད་ཅིག་ཁོ། སྐབས་དོན་དང་མཐུན་པ། ཨ་ནི་ཅིག་ཚིག་གི་ལམ་བྱང་བ། ད་ག་ནང་བཞིན་ཅིག་རྩོད་པའི་རང་བཞིན། རྩོད་བྱ་ག་རེ་ཡིན་པ་ཡིན་ནའི་དེ་དཔེ་བློ་ལ་ངེས་པའི་ཐོག་ནས་ཨ་ནི་ཅིག་ཚིག་ལམ་བྱང་པོ་དང་། ད་ག་ནང་བཞིན་ཅིག་ག་རེ་ཞུ་ཅིག་སྐབས་དོན་ག་རེ་ཡིན་པ་ཡིན་ནའི་དེའི་ཐོག་ལ་མར་རྩོད་པ་བཏང་དགོས་པ་དེ་དེ་ཚོ་གལ་ཆེན་པོ་ཞིག་རེད། གཞན་མ་གཏོགས་ཅིག་ག་རེ་ཞུ་ཡ་ང་ཚོ་ཡང་དེང་སང་ཅིག་རྩོད་པ་བཏང་ཡ་དེ་ཏོག་ཙམ་ག་རེ་ཞུ་ཡ། ཏོག་ཙམ་དེ་ཡང་ཅིག་ག་རེ་ཞུ་ཡ། རྣམ་འགྱུར་རུ་དེ་གི་དེའི་ཐོག་ལ་ཡིན་པ་ཡིན་ནའི་ང་ཚོ་ཅིག་ཏོག་ཙམ་ཅིག་དོ་སྣང་བྱེད་དགོས་པ་ཡིན་པ་འདྲ། རྩོད་པ་བཏང་ཡ་དེ་ཚོ་རྣམ་འགྱུར་ཐོག་ལ་ཡིན་ནའི། ད་ཅིག་ཚ་མེད་ཚོད་མེད་རུ་བྱས་བཞག་དེ་ཡོང་འདུག་བ་བསམ་ས་ཅིག་དཔེ་ཅིག་སྔོན་མ་ཅིག་བྱེད་ཀྱི་རེད་ཟེར་དོ་ཁ་ས། ཁ་ཤས་ཀྱིས་དཔེ་དམྱལ་བའི་སྒང་ན་ནི་ཅིག་མར་ཞོན། དམྱལ་སྒང་མར་ཞོན་ཅིག་འདྲ་མི་འདྲ་ཅིག་བྱས་ཡོད་རེད་ཟེར་དོ་བ། ད་འདི་ནི་ག་རེ་ཞུ་ཡ་ཅིག་ལྷག་པར་དུ་ད་དེང་སང་དུས་ཚོད་ལ་ཡ་ཁོ་ག་རེ་ཞུ་ཡ་ད་ཅིག་ང་ཚོ་ཅིག་རྩོད་པ་བཏང་ཡ་དེ་རྩོད་པའི་ཁོར་ཡུག་རུ་དེ་སྔོན་མ་དེ་དེ་འདྲས་ཡོང་དེ་ཟེར་དོ། ཁ་ཤས་རྩོད་པ་རྩ་ནས་མཐོང་མ་མྱོང་གི་དེ་ཚོས་དང་པོ་རྩོད་པ་མཐོང་ཡོང་དུས་ཙང་ནས་དཔེ་ད་འཁྲུག་པ་ཤོར་བསྡད་པ་ནང་བཞིན་མཐོང་གི་འདུག་ཟེར། འཁྲུག་པ་ཤོར་བསྡད་པ་ནང་བཞིན་མཐོང་གི་འདུག་ཟེར། ཅིག་ཁོ་རྣམ་འགྱུར་རུ་དེ་ཅིག་ཡོད་རེད་པ་ད་ཅིག་གི་དེ། བྱས་ཙང་སྔོན་མ་རྒྱ་གར་ལ་ཡིན་ན་དེ་འདྲས་རེད་པས། ཅིག་རྩོད་པ་རྣམ་འགྱུར་དེ་འདྲས་པས། པཎ་ཆེན་རིན་པོ་ཆེ་བོད་ནས་པཎ་ཆེན་རིན་པོ་ཆེའི་སྐབས་ལ་ཡ་པཎ་ཆེན་སྐུ་ཕྲེང་10པའི་སྐབས་ལ་ཡ་དེ་ནས་དཀའ་ཆེན་བློ་བཟང་ཕུན་ཚོགས་པ་རེད་པས། དཀའ་ཆེན་བློ་བཟང་ག་ས་ཁོང་གིས་བྲིས་གནང་བཞག་པ་ཡིན་པ་རེད་ཕལ་ཆེར། རྒྱན་དྲུག་12ཞེས་པ་ད་དེ་བོད་ལ་ཁྱབ་རྒྱ་ཆེན་པོ་ཞེ་པོ་བྱུང་བ་རེད། རྒྱན་དྲུག་12ཞེས་པ་ཐང་ག་ཅིག་དེའི་ནང་གི་ཕྱོགས་གླང་དང་ཆོས་གྲགས་དེ་ཞེད་སྣང་ཚ་པོ་ཞེ་པོ་དེ་འདྲ་བྲིས་ཤག་ཨམ་གཙིགས་བསྡམས་གནང་གི་རེད། ད་ངས་དེ་དང་དེ་བསམ་གྱི། རྒྱུས་མེད་མཁན་ཅིག་བལྟས་ན་ད་ཁོ་ཁོང་ཁྲོ་ཚ་པོ་ཞེ་པོ་ཅིག་ཡོད་ས་སོ་ས་ར་ཅིག་ངག་ཚ་པོ་ཞེ་པོ་ཅིག་ངག་ལངས་པོ་ཞེ་པོ་ཅིག་ཡོད་ས་སོ་ས་ར་ཅིག་མ་གཏོགས་ཕྱོགས་གླང་ཆོས་གྲགས་དེ་ཚོ་ཞི་ཞིང་དུལ་བ་ཡི་ཅིག་ཡོད་ཀྱི་རེད་མ་གཏོགས་དེ་འདྲའི་དཔེ་ཨམ་གཙིགས་བསྡམས་བསྡད་མཁན་ཅིག་དཔེ་དེ་འདྲའི་རེ་བྱས་ཏེ་ཞེད་སྣང་ཚ་པོ་དེ་འདྲ་ཅང་ཨ་ཡོད་ན་སོང་། བྱས་ཏེ་དེ་ལ་ཅིག་ང་ཚོས་ཅིག་རྩོད་པ་བྱས་ཟེར་ན་ཡིན་གཅིག་མིན་གཅིག་ངར་པོ་རེ་ཅིག་ཕར་ཅིག་ག་རེ་ཞུ་བ་དེ་ཅིག་ཁོང་ཁྲོ་ལངས་པའི་རྣམ་འགྱུར་སོགས་ཅིག་དེ་འདྲའི་དགོས་སྣང་རེ་ཤར་གྱི་འདུག་བ། ད་ཡིན་གཅིག་མིན་གཅིག་དེ་འདྲའི་དགོས་ཟེར་མཁན་མེད་ན། ཁོ་རང་ཅིག་ཚད་རེ་ཅིག་ཡོད་རེད་པ། ད་རྩོད་པ་ལས་བྱ་ཚུལ་དེ་ལ་ཚད་རེ་ཅིག་དགོས་རེད་མ་གཏོགས་དཔེ་ཚོད་མེད་བྱས་ནས་ཨ་ནི་ཁ་ཤས་ཀྱིས་དཔེ་ཅིག་སྤྱོད་ལམ་རྣམ་འགྱུར་དེ་ཚོ་ཡིན་ན་དཔེ་ དྲག་ཞིང་རྩུབ་པ་འདྲ་པོ་ཅིག་ཡོང་བསྡད་ཡ་དེ་འདྲའི་དེ་ཡག་པོ་མ་རེད། ད་ག་ནང་བཞིན་ཅིག་ལུས་ཀྱི་སྤྱོད་ལམ་ཡིན་ན་ཡང་ག་ལ་གང་འཚམ་ཅིག་གར་ཚུལ་མཐུན་རུ་དགོས། ངག་གི་དཔེ་ཅིག་གར་ཆོག་དེ་ཚོའི་ཚིག་དང་ང་རོ་དེ་ཚོ་ཡིན་ན་མི་སྙན་པ་མེད་པ། ཚིག་རྩུབ་མ་ཤོར། ཅིག་ཁ་ཤས་ཅིག་ལྟས་ངན་ཟེར་རོ་ཅིག་ད་ག་ནང་བཞིན་ཅིག་གར་ཆོག་ད། ཚིག་སྡུག་རིང་སྡུག་ཚད་དེ་ནི་ཁ་ནས་མར་ལབ་ཡོང་འདུག་ཨ། དེ་ཉེན་ཁ་ཚ་པོ་རེད་ད། ཁོང་ཁྲོ་ཟ་ན་ལབ་དགོས་ད་དེ་སྡུག་རིང་སྡུག་ཚད་ཅིག་ལབ་དགོས་འདུག་ཨ། ད་དེ་བྱང་ཆུབ་སེམས་དཔའ་ག་བ་ཡག་གོ་མ་རེད། བྱང་ཆུབ་སེམས་དཔའ་རེ་ཅིག་ཡིན་དེ་ཡོད་ན་ད་དེ་ནི་ཅིག་ཚིག་རྩུབ་ཁ་དེ་ནི་ཡག་པོ་མ་རེད་ད། ད་དེ་ནི་སྙིང་ཐག་པ་ནས་ཡིན་ནའི་གནས་ཚུལ་ག་རེ་སྙིང་ཐག་པ་ནས་མིན་ནའི་དེ་ཡག་པོ་མི་འདུག་བ། དེ་ཅིག་ཚིག་རྩུབ་དེ་ཚོ་ཁ་ནས་མར་འདོན་ཡ་དེ། དེ་ལྟར་དེ་རྩོད་པ་རྒྱག་དེ་ག་རེ་ཟེར་ཡ་ཆོས་ཀྱི་དོན་དག་ལ་རྩོད་པ་རྒྱག་བསྡད་ཀྱི་ཡོད་རེད་མ་གཏོགས་པས། ཨ་ནི་འཇིག་རྟེན་གྱི་ཁ་རྩོད་ཤོར་བསྡད་ཡོད་མ་རེད་པ། ད་ཁ་རྩོད་རེ་རྒྱག་ན་ད་ཕ་རོ་ཟ་གཅིག་གཅིག་གཅིག་གཉིས་གཉིས་གསུམ་གསུམ་ལབ་ནས་འགྲིག་གི་རེད་པ། ཁ་རྩོད་རྒྱག་ཡ་དང་ཆོས་རྩོད་རྒྱག་ཡ་ནི་ཏོག་ཙམ་ཁྱད་པར་ཅིག་དགོས་ཀྱི་འདུག་མ་གཏོགས། ཁ་རྩོད་རྒྱབ་བསྡད་པའི་བཟོ་དེ་ཆོག་ཡོད་མ་རེད། ད་དོན་དག་རྡོག་རྡོག་དེ་ནི་ད་ལུང་རིགས་ཀྱི་སྒྲོ་འདོགས་ཆོད་དགོས་རེད། དེ་ལ་དེ་ནི་ཡིན་གཅིག་མིན་གཅིག་ལྟས་ངན་ཟེར་མ་ལབ་ན་ལུང་རིགས་སྒྲོ་འདོགས་མི་ཆོད་པས་དེ་འདྲའི་གལ་ཆགས་ཀྱི་མི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་དེ་ཅིག་ག་རེ་ཟེར་དགོས་ཅིག་དེ་གི་དེ་ལས་ཅིག་ག་རེ་ཟེར་ད་ང་ཚོས་ད་དུས་རྒྱུན་པས་ཅིག་ད་ཁོ་པའི་ག་རེ་ཟེར་ཁོ་པའི་བཟོ་ལྟ་ཞེ་པོ་ཅིག་བཟོས་སོང་ད་ཟེར་ཅིག་ཡོད་རེད་པ། ད་ཅིག་ད་དེ་བསམ་བློ་བཏང་དགོས་ཡ་རེད་ཅིག་རེད་ད། ད་ནང་བཞིན་ག་རེ་ཟེར་རྟགས་མེད་པ་མཚོན་ཆ་འཕྲིན་མགྱོགས་ལྟ་བུ། དེ་ནི་ག་རེ་ཟེར་གསལ་བ་མེད་པ་ག་རེ་ཟེར་ཁྱབ་པ་མེད་པ་དཔའ་བོ་ལག་རྡུམ་ལྟ་བུ། གསལ་བ་མེད་པ་ག་རེ་ཟེར་རྨ་བྱ་དུང་ཆུང་ལྟ་བུ། ད་དེ་ཚོ་ནི་ག་རེ་དཔེ་དེ་ནི་འགྲེལ་བཤད་ཁོ་རང་རྒྱག་ཤེས་མི་འདུག་ག་རེ་རེ་ཞིག་རྒྱག་དགོས་ཡོད་ན་ག་རེ་ཟེར་མཚོན་ཆ་འཕྲིན་མགྱོགས་དང་དཔའ་བོ་ལག་རྡུམ་དང་ག་རེ་ཟེར་ཨ་ནི་བས་ཅིག་རྨ་བྱ་དུང་ཆུང་མིན་ན་ཟེར་དེ་ད་དེ་འདྲས་མེད་པ། ད་གང་ལྟར་ཅིག་ཟེར་གི་འདུག་བ། ཨ་ནི་ཅིག་ལན་རྒྱག་དེ་ཚོ་རྒྱབ་པའི་སྐབས་རེ་ཡིན་ནའི་ཨ་ནི་ཅིག་ག་རེ་ཟེར་འདོད་རྟགས་མ་གྲུབ་ཁྱབ་པ་མེད། ཁྱབ་པ་འགལ་དང་ཐེ་ཚོམ་ཅན་ཟེར་ག་རེ་ཟེར། ད་དེ་འདྲ་གསུངས་པ་ནང་བཞིན་ཁོ་རང་གི་མར་ལན་རྒྱག་སྟངས་རེ་ཅིག་དེ་ལ་ཡིན་ནའི་ག་རེ་ཟེར་རྣམ་ཐར་སྒོ་བཞིའི་སྒོ་ནས་ལན་རྒྱབ་ནའི་འདྲ་འདུག་ཡང་མིན་ན་ཅིག་ལན་ལྔ་ག་རེ་ཟེར་སྒོ་ལྔ་ཟེར་ནའི་འདྲ་དེ་འདྲའི་ལན་རྒྱབ་ཡིན་ནའི་འདྲ་འདུག་གང་ལྟར་ག་རེ་ཡིན་ནའི་མིན་ནའི་ག་རེ་ཟེར། ཡང་དེ་འདྲའི་ཅིག་ལན་རྒྱབ་ཚུལ་དེ་ཚོ་ལ་གཟབ་གཟབ་བྱེད་དགོས་ཡ་རེད་ཤག་ངས་མཐོང་ཚུལ་ལ་ཡང་ཁ་ཤས་ཅིག་ལན་རྒྱབ་དུས་ཙང་ནས། དཔེར་ན་ཅིག་དབུ་མའི་སྐབས་དུ་བ་ལན་རྒྱབ་དུས་ཙང་ནས། ད་ཅིག་ཕྱོགས་གཅིག་ནས། ད་དཔེར་ན་ཅིག་དབུ་མའི་སྤྲོས་པའི་མཐའ་བརྒྱད་དང་བྲལ་བའི་སྐད་ཆ་རེ་བཤད་ཡོང་དུས་ཙང་ཡོད་པ་ཡིན་པ་དང་ཅིའི་ཕྱིར་མེད་པ་ཡིན་པ་དང་ཅིའི་ཕྱིར་ཡིན་པ་དང་ཅིའི་ཕྱིར་ཟེར་མཁན་སོགས། ད་དེའི་སོར་ཅིག་བཤད་ཡོང་དུས་ཙང་ནས། རྩོད་པ་དེ་སྟོང་ཅི་སྟོང་འདི་སྟོང་རེ་བཤད་མེད་དེ་ངེས་རེད་ཅིག་ད་དེ་འདྲ་ཅིག་ཁོ་ཆད་འགྲོ་འདུག་ད་དེ་ནི་ཤ་ཆོས་སྐད་ཡོད་མེད་ད་ཁོ་རིགས་ལམ་ཕ་ཡར་ཅིག་དགོས་པ། མ་ད་དེ་ལ་གང་བློ་སྐྱེད་རེ་ཡོང་ཡ་གང་མི་འདུག་ཡོད་པ་ཡིན་པ་དང་ཅིའི་ཕྱིར། མེད་པ་ཡིན་པ་དང་ཅིའི་ཕྱིར། གཉིས་ཀ་ཡིན་པ་དང་ཅིའི་ཕྱིར། གཉིས་ཀ་མ་ཡིན་པ་དང་ཅིའི་ཕྱིར། ད་དེ་ཅིག་ག་རེ་ཟེར་ཡ། པའི་ཁ་ཤས་པས་ད་མཚམས་མཚམས་ད་དེ་འདྲའི་ལན་རྒྱབ་པའི་སྐབས་དེ་འདྲ་ཡོང་སྲིད་རེད་བ། ད་ཡིན་ནའི་ག་དུས་ཡིན་ནའི་པས་ཅིའི་ཕྱིར་ཅིའི་ཕྱིར་རྐྱེན་ངན་ལབ་དེ་ནས་ཆོག་སྐད་ཡོད་མ་ད། བྱས་ཙང་ཁོ་རང་ལུགས་ཀྱི་བགྲོ་གླེང་ཕེ་ཡ་བློ་སྐྱེད་ཡོང་ཡ་ལ་ཡ་ཨེ་མགོ་ཅིག་འདོད་རྟགས་མ་གྲུབ་ཁྱབ་པ་མ་བྱུང་ཟེར་ཡ་རེད་བ། དེ་འདྲའི་གི་ག་ཤོག་ཅིག་ཡང་མཚམས་མཚམས་ཅིག་མགོ་གཉིས་ཟེར་ཡ་རེད་བ། ཨ་ནི་ཅིག་འགལ་ཁྱབ་ཟེར་ཡ་རེད་བ། ད་དེ་འདྲའི་གི་པས་རྣམ་ཐར་སྒོ་ལྔ་ཟེར་ན་འདྲ་རྣམ་ཐར་སྒོ་བཞི་ཡིན་ན་ད་གང་དེ་ཅིག་ག་རེ་ཅིག་ཐུན་མོང་གི་ང་ཚོའི་ཅིག་རྩོད་པའི་རིགས་ལམ་གྱི་ཐོག་ལ་ག་རེ་འགྲོ་སྟངས་ཡོད་བསྡད་པ་དེ་ད་ག་ནང་བཞིན་རྒྱབ་ཐུབ་ན་ཡག་པོ་ཡོད་ཟེར། ད་གང་ལྟར་དེ་འདྲའི་སློབ་གཉེར་པས་འབད་པ་ཧུར་ཐག་བྱས་པ་ཡིན་ན། ཨ་ནི་ཅིག་དབང་པོ་རབ་ལ་ཡང་ཨ་ནི་ཞག་སྐྱེད་ཡོང་གི་རེད། དབང་པོ་འབྲིང་ལ་ཡང་ཨ་ནི་ཟླ་སྐྱེད་ཡོང་གི་རེད། ཐ་མ་ཡང་ལོ་སྐྱེད་ཡོང་གི་རེད་གསུངས། ད་སྐྱེད་ཟེར་དུས་ཙང་ན་པས་བློ་སྐྱེད་བྱུང་ནས་པས་ཡར་རྒྱས་ཕྱིན་ནས་སློབ་གཉེར་ཡར་རྒྱས་ཕྱིན་ནས་ཨ་ནི་རིག་པ་དབང་པོ་རྣོ་བ་ཁ་ཤས་པས་ཞག་པོ་ཞག་པོ་མི་སྡོད་པའི་བྱས་ཏེ་བློ་སྐྱེད་ཡོང་གི་རེད། ཨ་ནི་དབང་པོ་ཐ་མ་ཡིན་ན་ཡང་པས་བཀའ་དྲིན་ལོ་སྐྱེད་ཡོང་གི་རེད་གསུངས་རེད། ད་དེ་འདྲས་ཀྱི་སྐྱེད་འདོན་པ་ལ་ཡང་ཨ་ནི་འགལ་རྐྱེན་སྤང་མཐུན་རྐྱེན་སྒྲུབ་དགོས་རེད་གསུངས་རེད། ད་འགལ་རྐྱེན་དེ་མཐུན་རྐྱེན་ནི་ངས་ད་གིན་ཞུས་པ་དེ་ཚོ་རེད། ད་འགལ་རྐྱེན་ཡིན་ན་ད་སྤྱིར་བཏང་གི་ག་རེ་ཞུ་ཡ་དེ་གསུངས་འདུག་བ། རྨོངས་པའི་རྒྱུ་བཅུ་ལ་སོགས་པ། རྨོངས་པའི་རྒྱུ་བཅུ། ལེ་ལོ་སྙོམ་ལས་གྲོགས་ངན་བསྟེན་པ་དང་ལ་སོགས་འདི་འདྲའི་ཅིག་རྨོངས་པའི་རྒྱུ་བཅུ་གསུངས་ཀྱི་འདུག་ད་དེའི་ནང་ནས་གཙོ་བོ་དེ་ཅིག་གྲོགས་ངན་བསྟེན་པ། ཨ་ནི་ཅིག་དང་པོ་དེ་ལེ་ལོ་ཡིན་པ་འདྲ། དེ་ནས་སྡིག་པའི་གྲོགས་པོ་བསྟེན་པ། དེ་ནས་ང་རྒྱལ་དང་འདི་གསུམ་པོ་འདི་ངེས་པར་དུ་སྤང་དགོས་རེད་གསུངས། ང་ཚོ་སློབ་གཉེར་བྱེད་དུས་ཙང་ནས། དང་པོ་ལེ་ལོ། དེ་ནས་བས་སྡིག་གྲོགས། དེ་ནས་ག་རེ་ཟེར་དེ་ང་རྒྱལ། འདི་གསུམ་པོ་འདི་ངེས་པར་དུ་སྤང་དགོས་རེད། ད་ལེ་ལོ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། ད་ལེ་ལོ་དེ་བཤད་མ་ཤེས་པའི་ག་རེ་བཤད་མ་འོས་པ་རེད་ཟེར་བ་ང་ཚོ་ཡོད་རེད་པ་ད། དེ་འདྲ་ཡིན་དུས་ཙང་ནས་ད་ཅིག་དང་པོ་དུ་བ་པ་ཅིག་གར་ཤོད་ཅིག་ཉིན་ག་ཟས་མི་དྲན་མཚན་གཉིད་མི་དྲན་པ་བྱས་བྱས་ནས་པས་ཅིག་པས་ཨུ་རུས་མུ་རུས་བྱས་ནས་པས་སྡུག་རུས་བྱས་དྲག་པོ་བྱས། ཨ་ནི་ཉི་མ་ཁ་ཤས་ཕྱིན་ཟེར་དུས་ཙང་ཨ་ནི་པས་ཅིག་དཔེ་ཆ་ལྟ་གི་པས་ཅིག་བཟོ་ལྟ་རུ་གས་མེད་པ་བྱས་ནས་ཨ་ནི་པས་ཅིག་གཡེང་མ་ལ་ཅིག་གར་ཤོད་གཡེང་བའི་ལམ་ལ་ཡར་ཤོར་བྱས། ད་དེ་འདྲས་ཡོང་བསྡད་རེད་པ། དེ་འདྲས་ཡོང་བསྡད་ཀྱི་འདུག་བ། ད་དེ་འདྲས་བྱས་ན་ཡག་པོ་ཡོད་མ་རེད། དེ་འདྲས་ཡིན་དུས་ཙང་ནས། བརྩོན་པ་ཆུ་བོའི་རྒྱུན་དུ་བསྟེན་ཅིག་ཨང་ཟེར་ཏེ་གུང་ཐང་གིས་ཨ་ནི་པའི་སློབ་གཉེར་གྱི་བསླབ་བྱའི་ནང་གསུངས་པ་ནང་བཞིན་ད་གང་ལྟར་ང་ཚོའི་གི་ཅིག་བརྩོན་འགྲུས་བྱེད་ཡ་དེ་པའི་གར་ཤོད་ཅིག་ད་ཉི་མ་གཅིག་ནང་བཞིན་ར་བ་ཅིག་མར་འགྲོ་ཐུབ་དགོས་ཡ་ཅིག་ཉི་མ་གཅིག་ལ་པའི་ཤུགས་དྲག་པོ་རུ་བྱས་ཡང་དེའི་སང་ཉིན་དེ་ལ་དེའི་རྗེས་ཙམ་མེད་པ་དེ་འདྲའི་བཟོ་འདྲ་མ་ཡིན་བྱས་བྱས་བརྩོན་འགྲུས་ཟེར་ཡ་དེ་ད་གཙོ་བོ་དེ་བརྩོན་འགྲུས་ཟེར་ཡ་དེ་གཙོ་བོ་གར་ཤོད་ཅིག་ད་དེང་སང་གི་དུས་ཚོད་ལ་མི་མང་པོ་ཅིག་ང་འདི་འདྲ་ཅིག་གལ་ཆེན་པོ་ཡིན་པ་འདྲ། ང་ཚོ་ཅིག་དམ་པའི་ཆོས་ཉམས་ལེན་བྱེད་པའི་སྐབས་ལ་ཡང་གཙོ་བོ་དེ་དམ་པའི་ཆོས་ཀྱི་ཕན་ཡོན་ཐོས། ཕན་ཡོན་ཐོས་ཡོང་དུས་ཙང་དེ་ལ་སྤྲོ་བ་སྐྱེ། སྤྲོ་བ་སྐྱེ་ཡོང་དུས་ཙང་འདིར་ཁོ་བརྩོན་པ་རང་གི་ངང་གིས་སྐྱེ་ཡོང་དགོས་རེད་བ། ད་དེང་སང་དུས་ཚོད་ལ་མི་མང་ཆེ་ཅིག་ཁོ་གར་ཤོད་ཕྱི་དངོས་པོའི་གི་ཐོག་ལ་ཡ་པའི་གར་ཤོད་ད་ཅིག་ཞེན་པ་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ད་ཕྱི་དངོས་པོའི་ཐོག་གི་ནི་ཡར་རྒྱས་དེ་ཁོ་རྡོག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 ་རེད་ཅིག་ད་ལྟ་ཅིག་རྡོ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 ག་རེད་ཅིག་ད་ཁོ་གར་ཤོད་ཅིག་ཡོང་དགོས་ན་རུ་ཤ་ཏིག་འདུག་བ་ཁ་ཤས་ཀྱི། དངོས་པོའི་ཡར་རྒྱས་ཟེར་དུས་ཙང་དངོས་པོ་རུ་ཅིག་རྡོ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 ག་ད་ལྟ་ལམ་སང་ཅིག་མ་བྱུང་ན་ཨ་ནི་སང་ཉིན་ཡང་པའི་འཇའ་དང་ཡལ་ཚར། དེ་འདྲས་མ་ཡིན་པ་བྱས་ནས་ཆོས་ཀྱི་ཉམས་ལེན་ཟེར་ཡ་དེ་ང་དེར་གཅིག་པ་རེད། ས་བོན་བཟང་པོ་བཏབ་པ་དེ་གཅིག་པ་རེད། ས་བོན་བཏབ། ད་དེ་ས་བོན་བཏབ་ནས་དེ་ལ་པའི་ཆུ་ལུད་དྲོད་གཤེར་ལ་སོགས་པའི་རྐྱེན་འཛོམས་པ་བྱས། དེ་ལ་ཡང་ང་ཚོའི་པའི་སེམས་པའི་གར་ཤོད་ཡ་ད། དཔེར་ན་མེ་ཏོག་ཅིག་བཏབ་པ་ཡིན་ནའི་དེ་ལ་ཡང་པའི་བསམ་པ་དེ་ཞིབ་ཅིག་སྒུག་འདུག་བ། གར་ཤ་བསམ་པ་པའི་སྨྱུག་བསྲིངས་བྱས་དེ་ལ་ཡང་ཅིག་ཉི་མ་རྟག་པར་ཆུ་དང་ཆུ་བླུགས། ད་ན་ཅིག་དེ་ལ་ཡང་པའི་ཅིག་གར་ཤོད་ཡ། ཅིག་ཉི་མ་ལ་བསྟན་ཡང་སོར་དེ་འདྲས་བྱས་ནས་པའི་འབད་རྩོལ་མང་པོ་བྱས། བསམ་བློ་པའི་ཕྲ་ཞིང་མཛངས་པའི་ཐོག་ནས་དེ་འདྲས་ཀྱི་ཐོག་ནས་ད་ག་ད་གཅེས་སྐྱོང་ར་བ་བྱས་ཡོང་དུས་ཙང་ནས་ཨ་ནི་ག་ལེ་ག་ལེ་ཨ་ནི་ཁོ་མེ་ཏོག་སྙིང་རྗེ་པོ་ཅིག་ཁོ་གར་ཤོད་ད་བཞད་ཡོང་གི་རེད་བ། ད་ག་ནང་བཞིན་ང་ཚོའི་ཆོས་སློབ་གཉེར་བྱ་དེ་དེ་དང་གཅིག་པ་རེད་ཤག་ང་ཚོའི་ཅིག་བསམ་པ་དེ་ཐག་བསྲིངས་ནས་ད་ལྟ་ད་ལྟ་ཅིག་ཅིག་དགོས་ཟེར་ཡག་བཟོ་འདྲ་མ་ཡིན་པ་བྱས་ནས་ཨ་ནི་བསམ་པ་དེ་ཐག་བསྲིངས་བྱས་ཨ་ནི་ཅིག་རྒྱུན་རིང་པོ་ཅིག་ལ་ཡ་གར་ཤོད་ཅིག་འབྲས་བུ་ཆེན་པོ་ཅིག་ཐོབ་ཡ་ཆེད་དུ་ང་ཚོའི་བསམ་པའི་གི་ཐག་རུ་བསྲིངས་བྱས་ཨ་ནི་གར་ཤོད་གཙོ་བོ་ཅིག་ཕན་ཡོན་ཟེར་ཡ་དེ་ག་དུས་ཡིན་ནའི་གར་ཤོད་ཕན་ཡོན་བསྟེན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་གཞན་མ་ད་ལྟ་ད་ལྟ་ཅིག་འབྲས་བུ་རུ་ཅིག་འགྲུབ་དགོས་ཡ་བསམ་བློ་བཏང་ཡོང་དུས་ཙང་ནས་ཨ་ནི་དེ་ཡོང་གི་མི་འདུག་བ། ཅིག་འཕྲལ་དུ་ཅིག་འགྲུབ་དགོས་ན་རུ་ཤག་དེ་དེ་ཡོང་གི་མི་འདུག་བ། དེ་ཡིན་དུས་ཙང་ནས་ང་ཚོའི་ཅིག་བོད་པའི་ཆོས་དེ་དང་བོད་པའི་སྨན་དེ་གཅིག་པ་རེད་ཤག་བོད་པའི་སྨན་དེ་ད་ལྟ་ད་ལྟ་ཅིག་དེ་ཕན་ཡོང་ཡ་ཟེར་མཁན་མི་འདུག་བ་དེ། ད་ཉི་མ་རྟག་པར་པའི་ཟླ་བ་ཟླ་བ་ལོ་ལོ་བསྟུད་ནས་ཟས་ན་ཨ་ནི་ཅིག་ཕན་ཡ་ར་ཅིག་རེད་འདུག་བ། དེང་སང་གི་ཨ་ནི་སྨན་དེ་ཚོ་དཔེར་ཆམ་པ་རེ་ན་དུས་ཙང་ད་ལྟ་ད་ལྟ་ཅིག་ཟས་བཞག་ན་སྐབས་སུ་དེ་ལ་ཡ་ན་ཚ་དེ་ཕེབས་པའི་བཟོ་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་ན་ཚ་གཏིང་ནས་བཅོས་ཐུབ་ཡོད་མ་རེད་ད། ཡང་བསྐྱར་ཁོ་ན་ཡོང་གི་རེད། བོད་པའི་སྨན་དེ་ཚོ་ཁོ་གང་ལྟར་ག་ཞུ་རེད་ཅིག་ཁ་སྣོན་རེ་གཅིག་པོ་མ་ཡིན་པ་བྱས། ན་ཚ་དེ་ཁ་སྣོན་གཅིག་པོ་མ་ཡིན་པ། དེའི་གི་ཨ་ནི་པའི་ག་ཞུ་ན་ཚ་དེ་ཡོང་ཡག་གི་རྒྱུ་རྐྱེན་རྟེན་འབྲེལ་དེ་གི་དེ་ལ་ཡག་པོ་བསམ་བློ་བཏང་བྱས་སྨན་དེ་ཨ་ནི་ཁོ་ག་ཞུ་རྒྱུ་རྐྱེན་རྟེན་འབྲེལ་དེ་ལ་བསམ་བློ་བཏང་ནས་སྨན་དེ་བཏང་གི་ཡོད་རེད་མ་གཏོགས་ནད་འབུ་རྡོག་རྡོག་དེར་བསམ་བློ་བཏང་ནས་སྨན་བཏང་ཤེས་ཀྱི་ཡོད་མ་རེད་པ། དེ་རེད་དུས་ཙང་ཁོ་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཅིག་ཚོགས་པ་བྱས་ནས་ཨ་ནི་ཁོ་ག་ཞུ་སྨན་ནད་གསོ་དགོས་ཡོད་པ་ཡིན་དུས་དེ་དུས་ཚོད་འགོར་གི་རེད་པ། ནད་འབུ་གཅིག་ལ་ཨ་ནི་མེད་པ་བཟོ་ཡ་དེ་རང་ཁོ་ག་རེ་བྱས་ནད་འབུ་དེ་ལ་ཁོའི་ཁོག་གི་དུག་ཏུ་འགྱུར་བའི་སྨན་རེ་སྤྲད་བཞག་ན་ན་ཚ་མེད་པ་བཟོ་ཐུབ་རེད་པ། ད་ཡིན་ནའི་དེ་རྩ་བ་དྲུངས་འབྱིན་ཚུལ་དུ་མེད་པ་བཟོ་ཐུབ་ཡོད་མ་རེད། དེའི་བཟོ་འདྲ་བྱས་ན་ང་ཚོ་དེང་སང་གི་དུས་ཚོད་ད་ག་ད་མི་ཚང་མ་ལོག་ཅིག་ཕྱི་དངོས་པོ་ལ་ཡང་དོ་སྣང་བྱེད་བསྡད་ཡ་དུས་ཚོད་རེད་བྱས། དངོས་པོའི་གི་ད་ཡར་རྒྱས་དེ་ཚོ་ཡིན་ན་ཧ་ལས་པ་ཅིག་རེད། ཉི་མ་རེ་རེ་མི་སྡོད་པ་བྱས་ནས་ཨ་ནི་པའི་སང་ཉིན་དཔེ་དེ་རྒྱ་སྐྱེད་ཞེ་པོ་འགྲོ་བསྡད་ཡོད་རེད། དཔེར་ན་དེ་རིང་ཁ་པར་ཅིག་ཌི་ཛའིན་ཟེར་བ་རེད་པས་ཅིག་བཀོད་པ་གསར་པ་རེ་ཅིག་དང་པའི་ནང་ལོགས་ཀྱི་པའི་ག་རེ་ཞུ་ཡ་ད་ཅིག་ག་རེ་ཞུ་ད་ནང་ལོགས་ཀྱི་ཨ་ནི་ག་རེ་ཞུ་ཡ་ནུས་པ་དེ་ཚོ་ཡིན་ནའི་གསར་པ་ཅིག་ཡོད་པ་ཡིན་ན་ཡང་སང་ཉིན་དེ་ལས་ཁྱད་མཚར་ཅིག་དེ་ལས་པའི་བཀོད་པ་ཁྱད་མཚར་ཅིག་དང་བཀོད་པ་མཛེས་པ་རེ་བཟོས་བྱས་ད་དེ་ནས་བཟོས་ཡོང་དུས་ཙང་ད་ང་ཚོ་པའི་ཞེ་པོ་ཅིག་དེ་ག་རེ་ཞུ་ཡ། དེ་ཕྱིའི་དངོས་པོའི་ཐོག་ལ་ཡང་དེའི་གི་ག་རེ་ཞུ། ཞེན་པ་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཡིན་དུས་ཙང་ང་ཚོ་སློབ་སྦྱོང་བྱེད་པའི་སྐབས་ལ་དེ་འདྲའི་རེ་ཅིག་དེ་བག་ཆགས་རེ་ཞིག་སླེབས་ཡོང་གི་མེད་འགྲོ་བསམ་ས་རེ་ཞིག་འདུག་ དེ་འདི་འདྲས་མ་ཡིན་བྱས་བརྩོན་པ་ཆུ་བོའི་རྒྱུན་བཞིན་དུ་བསྟེན་ནས་དཔེ་ཕན་ཡོན་དྲན་པའི་སྒོ་ད་འདི་ཅིག་ཡང་ནས་ཡང་དུ་ཐག་བསྲིང་དགོས་པ་དེ་གལ་ཆེན་པོ་མིན་འགྲོ་གསུངས། ད་སྡིག་པའི་གྲོགས་པོ་ཟེར་ཡ་དེ་གྲོགས་པོ་ཟེར་ཡ་དེ་ཁོ་ག་རེ་ཞུ་དགོས་རེད་དེ་ག་རེ་ཞུ་དགོས་རེད། ད་ཁ་ཤས་ཅིག་སློབ་གཉེར་ཡག་པོ་ཞེ་དྲག་མི་བྱེད་མཁན་རེད་པ། དེ་འདྲས་དང་མཉམ་དུ་རྒྱུན་རིང་པོ་འགྲོ་དུས་ཙང་ཨ་ནི་ཁོས་ཤེས་ཡོན་རབ་ཞུགས་བྱས་ཨ་ནི་སོ་སོ་ཡིན་ནའི་སློབ་གཉེར་ཡག་པོ་མི་ཡོང་ཡ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ག་རེ་ཞུ་དགོས་རེད། ག་ལེ་ག་ལེ་ཅིག་ད་སོ་སོ་ཡིན་ནའི་ཅིག་ག་རེ་ཞུ་དགོས་རེད། ད་སྡིག་པའི་གྲོགས་པོ་དེ་ཚོ་དང་མཉམ་དུ་ཁྱུ་འདྲེས་ནས་འགྲོ་བསྡད་རེད་པ། དེ་ཡོང་བསྡད་ཡོད་རེད་པ། ད་སྡིག་པའི་གྲོགས་པོ་ཟེར་ཡ་དེ་ཨ་ནི་སྡིག་གྲོགས་ཡིན་ཞེས་རྭ་ཅན་མི་འབྱུང་གིས་གསུངས་པ་ནང་བཞིན་སྡིག་པའི་གྲོགས་པོ་རེད་ཟེར་ཡ་ཅིག་རྭ་ཅོ་སྐྱེས་བསྡད་ཆོག་རེད་པ། ཅིག་གདོང་པ་ནག་པོ་ཡོད་བསྡད་པ་ཅིག་གང་ཡང་ཡོད་མ་རེད། ཨ་ནི་གཅིག་བྱས་ན་ཁོ་དཔེ་ཅི་ལས་མཛེས་པ་ཅིག་དང་ཅི་ལས་དཔེ་ག་རེ་ཡིད་དུ་འོང་བ་རེ་ཞིག་ཡོད་ཀྱི་རེད། དེ་ཡིན་པས་ནས་ད་སྡིག་པའི་གྲོགས་པོ་འདྲེས་མ་འདྲེས་ཟེར་དེ་ད་གཙོ་བོ་ཅིག་ག་རེ་ཞུ་ཅིག་ཁོའི་གི་ཅིག་བསམ་བློ་འཁྱེར་སྟངས་དང་ད་ག་ནང་བཞིན་ཅིག་ག་རེ་ཞུ་ཀུན་སྤྱོད་འཁྱེར་སྟངས་དེ་དེ་ལས་རག་ལས་བསྡད་པ་ཡིན་ས་རེད། ལྷག་པར་དུ་དེང་སང་དུས་ཚོད་ལ་ཏོག་ཙམ་ཅིག་སློབ་གཉེར་བྱས་དེ་འདྲ་བྱས་ཡོང་དུས་ཙང་ནས། དེ་འདྲས་ཡོང་བསྡད་འདུག་བསམ་འདུག་ག་རེ་ཞུ་དགོས་རེད། ད་ཅིག་ག་འདྲས་རེད་བྱས་ནས། རྒྱུ་རྐྱེན་དེ་ངས་ཧ་མ་གོ། ཡིན་ནའི་ཁ་ཤས་དང་པོ་དངོས་གནས་ཅིག་ག་རེ་ཞུ་དགོས་རེད། ཁ་འདོན་དགེ་སྦྱོར་དེ་ཚོ་ཡིན་ནའི་ཡག་པོ་བྱས་བསྡད་མཁན། ཨ་ནི་ཅིག་ད་ནི་ཅིག་བླ་མ་དཀོན་མཆོག་ལ་དད་པ་ཡག་པོ་ཡོད་བསྡད་མཁན་དེ་འདྲ་ཅིག་ཡོད་པ་བྱས། རྗེས་མ་དཔེ་ཆ་ལྟ་གི་ལྟ་གི་ཁོ་རང་ཅིག་མི་དེ་འགྱུར་ཕྱིན་བྱས། བླ་མ་དཀོན་མཆོག་ལ་ཡིད་ཆེས་རེ་ཞིག་མེད་བསྡད་མཁན། ད་ནང་བཞིན་ཅིག་ག་ལ་ཡིན་ནའི་ཅིག་ཕྱོགས་སུ་ལ་ཡིན་ནའི་ཅིག་ཁ་བཏང་བསྡད་མཁན་རེད་ཅིག་དེ་འདྲའི་ཅིག་ཆགས་འགྲོ་འདུག་བ། དེ་ག་རེ་ཡིན་ན་གང་ཞིག་ད་ཆ་དཔེ་ཆ་བ་ཟེར་དུས་ཙམ་པ་ཅིག་དེའི་བཟོ་ཅིག་དགོས་ཀྱི་ཡོད་ན་ར་ཤ་དེ་མེད་འགྲོ། ད་གང་ལྟར་ག་རེ་ཡིན་ནའི་མིན་ནའི་ཅིག་མི་ཁོ་རང་རྦད་དེ་འགྱུར་ཕྱིན་བྱས། དང་པོ་ཅིག་ཁ་འདོན་དགེ་སྦྱོར་བྱེད་དེ་ཁ་འདོན་དགེ་སྦྱོར་ཁོ་ག་ལེ་ག་ལེ་མེད་པ་ཆགས་འགྲོ་འདུག་གོ། ད་ནང་བཞིན། བླ་མ་དཀོན་མཆོག་ད་དཀོན་མཆོག་ལ་ད་དམིགས་བསལ་ཅིག་ཟེར་གྱི་ཡོད་ན་མེད་ན་ད་བླ་མ་སུ་ལ་ཡིན་ནའི་ད་ཅིག་ཁ་རེ་བཏང་བསྡད་མཁན། ད་དེ་འདྲ་མང་པོ་ཡོང་བསྡད་འདུག་ག་ངས་ཧ་གོ་དེ་འདྲ་མང་པོ་ཡོད། དེའི་སོགས་དེ་འདྲ་ཁ་ཤས་ཡོང་བསྡད་འདུག་ད་དེ་འདྲ་བྱེད་དུས་ཙང་ད་དེ་འདྲ་བྱེད་དུས་ཙང་ད་ག་འདྲས་རེད་ཅིག་ཁོས་དེ་སློབ་གཉེར་བྱས་ད་ག་འདྲས་རེད་ཆགས་ཡོད་ན་བསམ། གནད་དུ་སོང་ཡོད་ན་མ་སོང་ཡོད་ད་མེད་ད་བསམ་ས་རུ་ཅིག་དེ་འདྲས་ཆགས་འགྲོ་འདུག་ག་དེ་འདྲས་ཆགས་ན་ཡག་པོ་ཡོད་མ་རེད། ད་ག་ནང་བཞིན་ཐོས་རྟགས་ཞི་ཞིང་དུལ་བ། སྒོམ་རྟགས་ཉོན་མོངས་མེད་པ་གསུངས་པ་ནང་བཞིན། ཁོ་ཐོས་པ་བྱེད་ཀྱིན་བྱེད་ཀྱིན་ཨ་ནི་དཔེ་ག་རེ་ཞུ་རེད། སེམས་ག་རེ་ཞུ་ད་ཅིག་ཞི་བདེ་བག་ཡོད་ཟེར་ནའི་འདྲ་འདུག་ད་མདོར་ན་ཁོ་རང་ཅིག་གནད་འགག་རུ་ཤེས་ཡོང་དུས་ཙང་ད་དཔེར་ན་ཅིག་ཉོན་མོངས་པ་ག་རེ་ཞུ་རེད། ད་ཅིག་སྤང་བྱ་ངོས་ཟིན། གཉེན་པོ་ངོས་ཟིན། ཨ་ནི་དེ་སྤང་བྱ་དེ་གིས་ཇི་ལྟར་གནོད་པའི་ཚུལ་ངོས་ཟིན། གཉེན་པོ་དེ་ཇི་ལྟར་བའི་ག་རེ་ཞུ་དེ་ཟིལ་གྱིས་གནོན་པའི་ཚུལ་རུ་དེ་ཚོ་ངོས་ཟིན་བྱས་ཡོང་དུས་ཙང་ནས་དངོས་གནས་བྱས་ན་ཁོ་པའི་གཞན་དག་དང་མི་འདྲ་ཅིག་སྤང་བྱ་ལ་ཡ་པའི་ཅིག་སྐྱོན་དུ་བཟུང་ནས་གཉེན་པོ་བསྟེན་ཤེས་པ་རུ་ཅིག་དགོས་རེད་བ། གཞན་དག་མི་འདྲ་དེ་ཡོད་མ་ད་ག་རེ་ཡིན་ན་གང་ཤེས། ད་ག་ད་རྟོག་གེ་རུ་ཅིག་ཟེར་ཡ་དེ་ཆགས་རུང་མེད་འགྲོ་བ། ག་ལེ་ག་ལེ་ཅིག་ག་རེ་ཞུ་དེ་ཅིག་ཡོང་བསྡད་འདུག་བ། ད་དེ་སུ་ལ་ཡིན་ན་ཡིད་ཆེས་མེད་དེ་ངེས་རུ་ཅིག་ད་དེ་འདྲའི་རུ་ཅིག་ག་རེ་ཡིན་ན་བསམ་འདུག་ད། ད་དེ་ནས་གཉིས་པ་དེ་ད་ང་རྒྱལ་རེད། ད་བཀའ་གདམས་གོང་མ་ཚོས་གསུངས་པ་ནང་བཞིན་ང་རྒྱལ་གྱི་ལྒང་བུ་ལ་ཡོན་ཏན་གྱི་ཆུ་མི་འགྲོ་ཟེར། ལྒང་བུ་ནང་བཞིན་ང་རྒྱལ་ལྒང་བུ་ནང་བཞིན་དེའི་སྒང་ལ་ཆུ་བླུགས་བཞག་ན་ཁོ་ཆུ་གི་བསྡད་ཀྱི་མ་རེད་ཟེར། དེའི་སྒང་བྱས་ཙང་ཡོན་ཏན་སྣ་གཅིག་ཀྱང་དེའི་སྒང་ལ་འཇགས་ཀྱི་མ་རེད་གསུངས། ང་རྒྱལ་ཡོད་པའི་མི་དེ་ལ་ཡ། ཡོན་ཏན་ཡོན་ཏན་ཟེར་ཡ་དེ་ང་ཚོས་དཔེ་ཆ་སྦྱངས་པའི་ཡོན་ཏན་གཅིག་པོ་རེད་མི་འདུག་ཡོན་ཏན་ཡོན་ཏན་ཟེར་ཡ་དེ། ད་གང་ལྟར་དཀར་ཆོས་ཀྱི་ཡོན་ཏན། སེམས་རྒྱུད་དང་པའི་འབྲེལ་བསྡད་པའི་ད་གང་ལྟར་དཀར་ཆོས་ཀྱི་ཡོན་ཏན་ད་དེ་ཟེར་འདུག་བ། ཁ་ནས་ཅིག་དཔེ་ཆ་བཤད་དེ་དེ་ཙམ་དུ་ཡོན་ཏན་ཡང་དག་པ་ཆགས་ཡོད་མེད་ཧ་གོ་ཡ་མ་རེད་བ། ད་དཔེར་ན་ག་རེ་ཞུ་བ་ད་ཅིག་ང་ཚོ་ནང་དོན་རིག་པ་ལ་ཐོས་བསམ་བྱེད། སོ་སོ་རབ་ཏུ་བྱུང་བ་ཅིག་བྱས། དེའི་ཐོག་ལ་ནང་དོན་རིག་པ་ལ་ཐོས་བསམ་བྱས། ཨ་ནི་ཅིག་མཁས་པའི་གོ་འཕང་ལ་ཡང་འགྲོ་དགོས་ཡག་གི་རྒྱུ་མཚན་དེ་ང་ཚོ་མིང་སྙན་གྲགས་ཡོང་ཡག་ཅིག་ཆེད་དུ་མ་རེད། ཨ་ནི་ཅིག་ག་རེ་ཞུ་ད་ཅིག་བསྟོད་ར་ཡོང་ཡག་གི་ཆེད་དུ་མ་རེད། ད་ནང་བཞིན་ཨ་ནི་ཁོས་ཅིག་སར་ཊི་ཕི་ཀེ་ཊི་ཟེར་མ་རེད་པ། ད་ཅིག་པའི་ད་པའི་ལག་འཁྱེར་པའི་ཆེན་པོ་རེ་ཐོབ་ཡག་ཆེད་དུ་གས་མ་རེད། ད་ལྟ་འདི་བསྟན་པ་དང་འགྲོ་བའི་དོན་དུ་དོན་ལ་སྨན་པ་ཅིག་དང་ཕན་ཐོགས་པ་ཅིག་ཡོང་ཡག་ཆེད་དུ་སློབ་སྦྱོང་བྱེད་དགོས་རེད་པ། དེ་འདྲས་མ་ཕྱིན་པ་བྱས་ཨ་ནི་ཅིག་སོ་སོའི་ཏོག་ཙམ་བཤད་པ་དེ་ག་རེ་ཟེར་ད་ཅིག་སོ་སོ་མཁས་པ་ཡིན་ནའི་དེ་བསྟན་པ་དང་འགྲོ་བའི་དོན་ལ་ཕན་མ་ཐོགས་ན། སོ་སོའི་ཡོན་ཏན་བཤད་པ་དེ་ལྡོག་གྱོང་རེ་ཞིག་རེད་འདུག་ག་ཁེ་བཟང་མ་ཡིན་པ་ཅིག་ལྡོག་གྱོང་རེ་ཞིག་བྱས་ཙང་། ཨ་ནི། ག་རེ་ཟེར། བསྟན་པ་དང་འགྲོ་བའི་དོན་ལ་ཡང་ཕན་ཐོགས་ཐུབ་པ་ཅིག་སོ་སོའི་གི། དེ་ཡང་། ག་རེ་ཟེར། འོ་བྱས་ཙང་དེ་རེད་ཞིག་རེད། བྱས་ཙང་། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི། ག་རེ་ཟེར། ཅིག་བློ་སྐྱེད་ཡོང་ཡག་ལ་ཡང་བློ་སྐྱེད་སྒྲུབ་པའི་མཐུན་རྐྱེན་དེ་ཡང་ད་གིན་ཞུས་པ་ནང་བཞིན་རེད། བླ་མ་དགེ་བའི་བཤེས་གཉེན་བསྟེན། ཨ་ནི་གྲོགས་བཟང་པོ་བསྟེན། ད་ག་ནང་བཞིན་ཅིག་སྡོམ་པ་དམ་ཚིག་ལེགས་པར་བཟུང་། འདིའི་ཐོག་ལ་ཡ་ཅིག་བླ་མ་དང་ལྷ་ལ་ཡ་བའི་གསོལ་བ་དྲག་ཏུ་བཏབ་ནས་དེ་ནི་ཚོགས་བསགས་དགོས་རེད་གསུངས་རེད། བྱས་ཙང་གྲྭ་ས་གྲྭ་ཚང་ཚོའི་གི་གསུང་རྒྱུན་ལ་ཡ། སློབ་གཉེར་ཕུལ་གང་གསོག་པ་ལ་དེ་ནི་བའི་སྐུ་རིམ་བྲེ་གང་གསོག་དགོས་རེད་གསུངས་པ་ནང་བཞིན་ང་ཚོས་ཅིག་སྐུ་རིམ་དགེ་བ་ལ་ཡ་བརྩོན་ནས་དེང་སང་སྙིགས་མའི་དུས་ལ་ཡ། ཅིག་ཆོས་སྒྲུབ་པའི་འགལ་རྐྱེན་བར་ཆད་མང་པོ་ཡོད་པ་ཡིན་དུས་ཙང་ནས་དེ་དག་ཐམས་ཅད་འགལ་རྐྱེན་བར་ཆད་ཐམས་ཅད་ཟློག་ཡ་ཆེད་དུ་ཨ་ནི་སྐུ་རིམ་དགེ་བའི་རྩ་བ་ལ་ཡ་བའི་བརྩོན་དགོས་རེད་གསུངས་པ་རེད། ད་གང་ལྟར་ཅིག་བློ་རྒྱུད་ཆོས་དང་འདྲེས་པ་ཅིག་བླ་མ་དཀོན་མཆོག་ལ་བའི་ཡིད་ཆེས་བློ་ལྷན་གྱིས་སྐྱེས་ནས་ད་སོ་སོའི་གི་སློབ་གཉེར་བྱས་པ་འདི་བསྟན་པ་དང་འགྲོ་བའི་དོན་དུ་འགྱུར་ངེས་པ་ཅིག་མ་གཏོགས་པའི་དེ་གྲགས་འདོད་དང་ལོ་འདོད་དང་མཁས་འདོད་དང་སྙན་འདོད་ཀྱི་ཆེད་དུ་ཕྱིན་པ་ཡིན་ན། ད་དངོས་གནས་ཅིག་འཇིག་རྟེན་མི་ན་འཇིག་རྟེན་ཁྱིམ་པ་དེ་འདྲས་ཀྱི་ཨ་ནི་ད་ག་ད་ཅིག་ག་རེ་ཞུ་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཡ། ད་ག་ད་དེང་སང་ནང་དོན་རིག་པ་ལ་ཅིག་ཞིབ་འཇུག་རེ་བྱེད་ཀྱི་ཡིན་ཟེར་བྱས་དེ་འདྲས་བྱས་བྱས་པའི་བྱེད་ཀྱི་ཡོད་པ་དེ་གཅིག་པ་གཅིག་རྐྱང་རེད། དེང་སང་ཨ་མི་རི་ཀ་ལ་སོགས་པའི་སློབ་གྲྭ་ཆེན་པོ་དེ་ཚོའི་ནང་ལོགས་ལ་ཡ། ནང་ཆོས་སློབ་གཉེར་བྱེད་ས་དེ་འདྲས་ཀྱི་འཛིན་གྲྭ་དེ་འདྲས་ཡོད་རེད། འོ་ད་ནཱ་རོ་ཆོས་དྲུག་འདི་ག་དེ་ཚང་མ་བསླབ་བཞག་འདུག་ས། འོ་ད་ཕ་གི་ཅན་ནཱ་རོ་ཆོས་དྲུག་དེ་ཚོ་བསླབ་འདི་འདི་ཁོ་ཚོ་ང་ཚོ་ལས་དཔེ་ཕལ་ཆེར་སད་ཙི་རབ་ཅིག་ཁོ་ཚོའི་དཔེ་དེ་སད་ཤེས་བྱེད་དུས་ས་ནས་ཁོ་ཚོ་ནི་གད་མོ་ཤོར་འགྲོ་འདུག་ས་མི་དེ་ཚོས། ད་ཅིག་དེ་ཅིག་དེ་རྩ་རླུང་ཐིག་ལེའི་ཉམས་ལེན་དེ་མང་པོ་ཡོད་རེད་པ། ཁ་ཤས་གད་མོ་ཤོར། ད་ཁ་ཤས་ད་ག་ད་ཁོ་ཚོས་དེ་ཤེས་བྱ་རབ་ཤེས་བྱ་ཙམ་ཞིག་ག་རེ་ཟེར་ཅིག་འཇིག་རྟེན་གྱི་ཤེས་བྱ་ཙམ་ཞིག་དང་སྦྱང་བྱ་རབ་ཙམ་ཞིག་མ་གཏོགས་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གི་དེ་ཅིག་ཟེར་ཡ་དེ་ཅིག་སྐད་ཆ་ཡོད་མ་རེད། ད་ཁ་ཤས་ཁ་ཤས་ཡོད་དགོས་རེད་པ། མ་གཏོགས་མང་ཆེ་དེ་ཡོད་མ་རེད། ཤེས་བྱ་སྦྱང་བྱ་རབ་ཅིག་ཨོ་དེ་ལས་ཡང་པའི་གནས་ཚུལ་གསར་པ་ཅིག་འཛམ་བུ་གླིང་འདིའི་ཐོག་ལ་ཡང་ད་དུང་པའི་ཅིག་ཤེས་བྱ་གསར་པ་ཅིག་ང་ཚོས་པའི་བརྟག་དཔྱད་བྱ་ལྷག་འདུག་ད། བྱས་ཙང་ཨ་ནི་དེ་ང་ཚོ་བརྟག་དཔྱད་བྱེད་དགོས་འདུག་ད་ཟེར་བ་ཅིག་དེ་འདྲའི་གི་བསམ་བློ་ཙམ་ཞིག་རེད་མ་གཏོགས་ཐར་པ་དང་ཐམས་ཅད་མཁྱེན་པའི་འགྲོ་སྟངས་ཡོད་མ་རེད། ཡིན་ནའི་གཅིག་བྱས་ན་ཁོ་ཚོ་ང་ཚོ་ལས་མཁས་ཡོད་ན་ཧ་གོ་ཡ་ཡོད་མ་རེད་ད། མཁས་པ་ཙམ་ལ་གང་ཧ་ལས་ཡ་ཡོད་མ་རེད་ད། ད་མདོར་ན་མཁས་པ་དེ་བསྟན་པ་དང་འགྲོ་བའི་དོན་དུ་འགྲོ་བ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། དེ་འདྲས་བྱུང་བ་ཡིན་ན་ང་ཚོ་ཅིག་རབ་ཏུ་བྱུང་། ཅིག་ནང་དོན་རིག་པའི་སྡེ་སྣོད་ལ་ཡ་པའི་ག་རེ་ཟེར་ཅིག་བཤད་གྲྭའི་ནང་ལ་ཡ་བསྡད། གྲྭ་ས་གྲྭ་ཚང་ལ་ཡ་བསྡད། ད་ཅིག་བླ་མའི་ཞབས་དྲུང་དུ་པའི་ག་རེ་བཅར་བྱས་ཅིག་ག་རེ་ཟེར་ཆོས་ལ་སློབ་གཉེར་བྱས་པའི་དོན་གོ་བྱུང་བ་རེད། དེ་ཡང་མ་བྱུང་ན་དེ་ད་ཆོག་ཡོད་མ་ད། དེ་ནས་ད་ཐ་མ་དེ་ལ་ཡང་གཞུང་ལུགས་ཐམས་ཅད་གདམས་པར་བྱ་བ། དེ་ནས་ཡིན་དུས་ཙང་ནས། མང་དུ་ཐོས་ཀྱང་ཆོས་ཀྱིས་ཕོངས་པ་ནི། གསུངས་པ་ནང་བཞིན། དཔེར་ན་ང་ཚོ་ཐོས་པ་མང་པོ་ཞིག་བྱས་ཡོད་རེད་དེ། ཡིན་ནའི་དོན་ཉམས་ལེན་ལག་སུ་ལེན་ལེན་དུས་ཙང་ནས་ཅིག་མ་འདང་བསྡད་པའི་བཟོ་འདྲ་ཅིག་དང་། ཨ་ནི་ཅིག་ག་རེ་ཞུ་ད་ཅིག་ཕོངས་བསྡད་པའི་བཟོ་འདྲ་ཅིག་ཡོང་བསྡད་ཡ་དེ་ག་འདྲ་ཟེར་ན་གཞུང་ལུགས་གདམས་པར་མ་ཤར་བའི་སྐྱོན་རེད་གསུངས། བྱས་ཙང་དེ་འདྲ་གསུང་གི་འདུག་བ། ད་ང་ཚོས་ཅིག་མ་གི་བསྡུས་གྲྭ་ནས་བཟུང་སྟེ་ཨ་ནི་པའི་ཡ་གི་བའི་གང་ལྟར་གསང་སྔགས་ཀྱི་ཆོས་སྐོར་དེ་ག་དེ་ཚང་མ་ལོ་ཉམས་ལེན་དུ་མ་གྱུར་པ་གཅིག་ཀྱང་ཡོད་མ་རེད། ལྷག་པར་དུ་དཔེར་ན་ཅིག་དཔེར་ན་བྱས་མི་རྟག་གི་དཔེ་ཅིག་རྟགས་གསལ་རེ་བ་ཞིག་བཏང་པ་ཡིན་ནའི། ཨ་ནི་ཅིག་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། ད་རྟགས་གསལ་བའི་ཁ་ཕར་བཏང་བ་ནང་བཞིན་ཅིག་སོ་སོའི་རང་རྒྱུད་ལ་ཚུར་སྦྱར་བྱས་ཁྱོད་རང་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་བ་དེ་འདྲ་ཅིག་ཁོ་བསམ་བློ་བཏང་ཡ་ཡོད་རེད་པ། མ་གཏོགས་ང་ཚོ་ཁ་ཕྱི་ལྟ་རྐྱང་རྐྱང་ཕྱི་ལ་བཟོ་ལྟ་གང་བཟོ་ཐུབ་ཀྱི་འདུག་མི་འདུག་རྐྱང་རྐྱང་བལྟས་བྱས། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཁ་ཕར་བལྟས་བློ་ཕར་བསྐོར། ཨ་ནི་པའི་ག་རེ་ཞུ་ཡ་དེ་ཅིག་ཕ་གིའི་བཟོ་ལྟ་བཟོ་ཨེ་ཐུབ་རྐྱང་རྐྱང་རེ་ཞིག་བལྟས་བྱས། ཨ་ནི་ཅིག་སོ་སོའི་རྒྱུད་ལ་ཡ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ཡ་དེ་ཁོ། ད་རྟགས་གསལ་རབ་ཅིག་མ་གཏོགས་དེ་ཅིག་ག་རེ་ཞུ་བློ་རྒྱུད་ལ་སྦྱར་རུང་བའི་ཆོས་ཅིག་ལ་ཡ་གོ་བ་ཡོད་མ་རེད་དེ། དེ་འགྲིག་ཡོད་མ་རེད་ད། ང་ཚོས་ཐོས་བསམ་སྒོམ་གསུམ་ཉམས་ལེན་བྱ་དེ་ཉམས་ལེན་བྱེད་ཀྱི་ཡོད་རེད་མ་གཏོགས་པའི་ང་ཚོ་ཅིག་ཁ་ཙ་ཚིག་ཙ་རེ་བཏང་བསྡད་ཡོད་མ་རེད་པ། དེ་ཡིན་དུས་ཙང་དེ་ག་དེ་ཚང་མ་ལ་ཅིག་ཁ་ཕྱིར་ལྟའི་གི་ཁ་ཕྱིར་ལྟ་ལ་མ་སོང་བ་ཅིག་ཁ་ནང་ལྟ་བྱས་བྱས་ད་གང་ལྟར་ཅིག་སོ་སོའི་གི་བློ་རྒྱུད་པའི་ཆོས་དང་འདྲེས་པ་ཅིག་ཡོང་ཡག་གི་མཐུན་རྐྱེན་ལ་འགྲོ་ཡག་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ ད་དེ་ནས་ཐ་མ་དེ་ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་ལེན་གསུངས་པ་ནང་བཞིན། ད་དེ་འདྲ་བོའི་གི་ད་པའི་གཞུང་ལུགས་མང་པོ་ལ་ཡང་སློབ་གཉེར་བྱས་པ་དེ་གི་དེ་ཚང་མ་ལོ་ཨ་ནི་གཅིག་གི་ཐོས་དོན་རྒྱུད་ལ་འདྲེས་པ་བྱས་ནས། ཨ་ནི་ད་གང་ལྟར་གར་ཤོད་ཅིག་མི་ཚེ་འདི་ཅིག་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་པའི་ཅིག་སྐྱེལ་ཐུབ་པ་ཅིག་དགོས་རེད། གལ་ཆེན་པོ་རེད་གསུངས་རེད། བྱས་ཙང་ད་དྭགས་པོ་རིན་པོ་ཆེས་གསུངས་པ་ནང་བཞིན་ལས་དང་པོ་པའི་ཐོས་བསམ་ལ་ནན་ཏན་བྱ། བརྟན་པ་ཐོབ་ནས་སྒྲུབ་པ་ལ་ནན་ཏན་བྱ་གསུངས་པ་ནང་བཞིན། ད་ང་ཚོ་ཅིག་ཐོས་བསམ་སྒོམ་ཐོས་བསམ་བྱེད་དགོས་ཡག་གི་གར་ཤོད་དོན་གོ་དེ་སྒྲུབ་པ་ཉམས་ལེན་བྱས་ནས། ད་གང་ལྟར་ཅིག་གར་ཤོད་ས་ལམ་གྱི་ཡོན་ཏན་རྒྱུད་ལ་སྐྱེ་ཡག་ཆེད་དུ་རེད། དེ་འདྲ་ཡིན་དུས་ཙང་ནས་སྒྲུབ་པ་ཉམས་ལེན་ཐོས་བསམ་དེ་སྒྲུབ་པ་ཉམས་ལེན་གྱི་རྒྱུ་ལ་འགྲོ་ཐུབ་པ་ཅིག་དང་། ཨ་ནི་གར་ཤོད་ཅིག་སེམས་རྒྱུད་འདུལ་བའི་ཆེད་དུ་འགྲོ་ཐུབ་པ་ཅིག་དེ་དགོས་ཡ་དེ་གལ་ཆེན་པོ་ཞིག་རང་རེད་གསུངས། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླང་། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ད་ཐ་མ་དེ་གལ་ཆེན་པོ་རེད་འདུག་བ། ད་དེ་ཡང་ཅིག་སོ་སོ་རང་ཉིད་དཔེ་ཅིག་ས་ལམ་གྱི་ཡོན་ཏན་རུ་ཐོབ་ནས་འདི་ཅིག་འཁོར་བའི་མཚོ་ལས་བསྒྲལ་ཟེར་ཅིག་འོར་བ་ད་འཁོར་བ་སྡུག་བསྔལ་གྱི་མཚོ་ལས་བསྒྲལ་ནས་ཅིག་སོ་སོ་སྐྱིད་པོ་རུ་ཅིག་ཡོང་ཡ་ཅིག་དང་། སོ་སོ་ཁོ་ན་ཅིག་བདེ་སྐྱིད་ཕུན་སུམ་ཚོགས་པ་རུ་ཅིག་ཡོང་ཡ། ད་འཇིག་རྟེན་འདིའི་བདེ་སྐྱིད་ཕུན་སུམ་ཚོགས་པ་ཡིན་ནའང་འདྲ་འདུག་ཡང་མིན་ན་ཅིག་འཇིག་རྟེན་ཕྱི་མའི་བདེ་སྐྱིད་ཕུན་སུམ་ཚོགས་པ་ཡིན་ནའང་འདྲ་འདུག་ཐ་ན་ད་མྱ་ངན་ལས་འདས་པ་ཞི་བ་ཕྱོགས་གཅིག་པ་ཅིག་དེ་འདྲ་ཅིག་ལེན་པ་ཡིན་ནའང་འདྲ་འདུག་དེ་ལ་འགྲིག་གི་ཡོད་མ་རེད། ད་ཐེག་པ་ཆེན་པོའི་ཉམས་སུ་ལེན་བྱེད་ཅིག་མ་རེད། དེ་འདྲ་ཡིན་དུས་ཙང་ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས་གསུངས་པ་ནང་བཞིན། ད་དེ་ཡང་ང་ཚོའི་རྗེ་རིན་པོ་ཆེའི་ལམ་རིམ་སྨོན་ལམ་ཞུ་གི་དེ་ཡོད་རེད། ག་རེ་ཡིན་གོ། ཤུགས་དྲག་བརྩེ་བས་དྲངས་པའི་ཐབས་མཁས་ཀྱིས། དེ་མགོ་དེ་གང་ཡིན་གོ། རང་གིས་ཇི་བཞིན་རྟོགས་པའི་ལམ་གྱིས་ནི། ཤུགས་དྲག་བརྩེ་བས་དྲངས་པའི་ཐབས་མཁས་ཀྱིས། འགྲོ་བའི་ཡིད་ཀྱི་མུན་པ་སེལ་བྱེད་དང་། རྒྱལ་བའི་བསྟན་པ་ཡུན་རིང་དུ་འཛིན་བྱེད་ཤོག་བར་པ་ད་དེ་འདྲ་ཅིག་ཡིན་པ་ཡོད་བ། བྱས་ཙང་རང་གིས་ག་འདྲ་ཅིག་ག་ཚོད་ཅིག་རྟོགས་ཡོད་པ་ཡིན་ན་ཡང་། ད་དེ་གས་དེ་ཨ་ནི་ཅིག་རྟོགས་པའི་དོན་རུ་ཅིག་ཐོས་བསམ་སྒོམ་གསུམ་བྱས་པའི་ལག་རྗེས་ག་འདྲ་ཅིག་ཡོད་པ་ཡིན་ན་ཡང་། ད་དེ་ཅིག་སོ་སོའི་སྒེར་གྱི་ཁེ་ཕན་གྱི་ཆེད་དུ་ཅིག་འབད་འབད་སང་སང་རུ་ཅིག་མ་ཡིན་པ་བྱས་བྱས། ད་དེ་བས་འགྲོ་བ་སེམས་ཅན་གཞན་ལ་ཡང་སྙིང་བརྩེ་བའི་སྒོ་ནས་ཨ་ནི་བས་མ་འགྲོ་བ་སེམས་ཅན་གཞན་དག་ཡིན་ན་ཡང་ཨ་ནི་དེ་འདྲ་བའི་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཅིག་གར་སོ་བ་ད་ཅིག་བདེ་སྐྱིད་ཕུན་སུམ་ཚོགས་པ་ད་བདེ་སྐྱིད་མཐར་ཐུག་པ་འདི་འདྲ་ཅིག་ཐོབ་ཡག་ཆེད་དུ་མ་ལམ་སྟོན་བྱ། ད་བྱས་ཙང་ང་ཚོ་ཅིག་མདོར་ན་འགྲོ་བ་ཀུན་གྱི་འདྲེན་པ། ད་ག་ནང་བཞིན་འགྲོ་བ་ཐམས་ཅད་ཀྱི་མགོན་དཔུང་དམ་པ་ཅིག་ང་ཚོ་ཆགས་ཐུབ་པ་བྱེད་དགོས་པ་དེ་ད་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ང་ཚོའི་དམིགས་ཡུལ་དེ་ད་ག་སེ་ཅིག་མཁས་པ་ཅིག་གར་སོ་ཅིག་མིང་སྐམ་པོ་ཅིག་ཡོད་བསྡད་པ་དེ་འདྲས་མ་ཡིན་པ། འགྲོ་བ་ཀུན་གྱི་འདྲེན་པ་ཅིག་འདི་ཕྱི་གཉིས་ཀྱི་སྐྱབས་གནས་རུ་ཅིག་ད་དེ་འདྲས་ཅིག་ཡོང་ཐུབ་ཡག་ཅིག་འབད་རྩོལ་བྱེད་དགོས་པ་དེ་ང་ཚོ་ཅིག་དཔེ་ཆ་སློབ་གཉེར་བྱེད་མཁན་ཚོ་འདུན་པ་དེ་རེད། དམིགས་ཡུལ་རུ་དེ་དེ་འདྲས་ཅིག་རེད། དེ་འདྲ་ཡིན་དུས་ཙང་ན་ད་ང་ཚོ་ལས་འགན་ལྗིད་པོ་རུ་ཅིག་ཡོད་བསྡད་པ་ཡིན་པ་རེད། མ་གཏོགས་ད་ག་ཚོད་ཅིག་སོ་སོ་ཅིག་མ་ཅིག་གར་ཤོད་ཅིག་འཛིན་གྲྭ་འཁྱོལ་ཟེར་བ་ཅིག་དང་ད་ནི་གཞུང་ཆེན་མོ་དེ་ཚོ་བས་ཅིག་གར་ཤོད་སློབ་སྦྱོང་བྱས་པ་ཡིན་ཟེར་སློབ་སྦྱོང་བྱས་ལོ་ཙམ་ཞིག་འགྲིག་ག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ན་ངེས་པར་དུ་ཨ་ནི་གར་ཤོད་སོ་སོ་རང་ཉིད་འགྲོ་བའི་འདྲེན་པ་ཅིག་སེམས་ཅན་གྱི་མགོན་དཔུང་ཅིག་ལ་ཡང་འགྱུར་ཐུབ་པའི་གི་ཨ་ནི་ཐུགས་བསམ་བཞེས་བྱས། ཨ་ནི་གང་ལྟར་སྔོན་གྱི་བླ་མ་གོང་མ་ད་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བླ་མ་གོང་མ་གར་ཤོད་ད་ཅིག་གནམ་ལ་པའི་གར་ཤོད་ཅིག་སྐར་མ་བཀྲ་བསྡད་པ་ནང་བཞིན་པའི་གཅིག་ལས་གཅིག་པའི་བྱིན་རླབས་ཆེ། གཅིག་ལས་གཅིག་པའི་རྣམ་ཐར་གཟི་བརྗིད་ཆེ་ཡ་རྐྱེན་ངན་པ་དེ་ཚོ་བྱུང་ཡོད་རེད། ད་དེ་གའི་དེ་ངས་ད་གིན་ཞུས་པ་ནང་བཞིན་ཨ་ནི་ཁོ་ཕ་གིར་མ་བཞག་བྱས་བྱས། ཨ་ནི་གར་ཤོད་ད་དེ་གའི་དེ་རྣམ་ཐར་དེ་ང་ཚོ་ད་གང་ཐུབ་ཐུབ་མ་གར་ཤོད་ཞིག་བྱེད་དགོས་ད་གལ་ཆེན་པོ་ཞེ་དྲག་རེད། ལྷག་པར་དུ་ང་ཚོ་ཅིག་དེ་ད་དེ་སློབ་གཉེར་བྱ་དེ་བསྟན་པ་གཅིག་ལ་ཡ། སངས་རྒྱས་ཀྱི་བསྟན་པ་གཅིག་ལ་ཡ་སློབ་གཉེར་ཐོས་བསམ་བྱེད་ཀྱི་ཡོད་རེད། དེ་ནས་ཡིན་དུས་ཙང་ན་དཔེར་ན་ད་ག་འདྲ་ཅིག་གྲུབ་མཐའ་སྨྲ་བ་ཞིག་རྒྱ་གར་གྱི་གྲུབ་མཐའ་ཟེར་བ་མ་རེད་པ། ད་ཅིག་ཚང་མ་ལོ་ལ་ཡ་སློབ་གཉེར་བྱེད་ཀྱི་ཡོད་པ་ནང་བཞིན། ཨ་ནི་ང་ཚོ་བོད་ཀྱི་གྲུབ་མཐའ་ཐམས་ཅད་ལ་ང་ཚོ་ཅིག་དག་སྣང་སྦྱངས་བྱས། ཨ་ནི་ཕྲན་བུ་ཕྲན་བུ་ཅིག་ཨ་ནི་ཞེ་པོ་ཅིག་ང་ཚོས་ཅིག་དཔེ་ཆ་དེ་ཚོ་ལྟ་ཀློག་བྱས་ནས་ཞེ་པོ་བྱས་མ་ཐུབ་ནས་ཕྲན་བུ་ག་རེ་ཟ་གཞུང་ཆེན་ག་རེ་ཟ་ཐོས་བསམ་ཞེ་པོ་རྒྱ་ཆེན་པོ་བྱས་མ་ཐུབ་ནས་ཕྲན་བུ་ཕྲན་བུ་ལྟ་ཀློག་བྱེད་ཐུབ་པ་བྱུང་ཡིན་ན་ཡག་པོ་ཞེ་དྲག་ཡོད་རེད། ད་དེ་ལ་ཡང་། ད་འདུག་སེ་ཞུས་ན་འགྲིག་གི་མེད་འགྲོ། ང་རང་ད་ལྟ་བར་དུ་ཅིག་བོད་ལ་ཡ་ཅིག་བསྟན་པ་ཆབ་སྲིད་ལ་ཡ་ཆག་འཇིག་ཆེན་པོ་འདི་འདྲས་ཅིག་ཡོང་དགོས་ཡ་དེ་རྩ་བ་ག་པར་ཐུག་འདུག་ང་ཚོ་བསམ་བློ་བཏང་བསྡད་ན་ང་ཚོ་ཕྱོགས་རིས་ཆགས་སྡང་། མི་མི་གྲལ་ལ་ཡ་ཅིག་ག་རེ་ཟེར་ཅིག་མི་ལ་མིའི་གྲལ་ལ་མ་བཞག་བྱས་བྱས། འདི་འདྲས་ཅིག་གི་ག་རེ་ཞུ་བས་ད་ཅིག་དཔེ་འཐེན་འཁྱེར་འཁྲུག་རྩོད་རྒྱག་མཁན་བྱས་བསྡད་པ་ཡིན་ཙང་། དེ་ལ་བརྟེན་ནས་དེ་ང་ཚོ་ད་ལྟ་ཆག་སྒོ་ཆེན་པོ་འདི་འདྲས་བྱུང་བ་རེད་བ། ད་དེ་དཔེ་ཅིག་ཉི་མ་གཅིག་ལ་བྱས་བཞག་པ་དེ་འདྲ་མ་རེད། མི་རབས་ནས་མི་རབས་ལ་དཔེ་ལོ་བརྒྱ་ཕྲག་མང་པོའི་རིང་ལ་ཨ་ནི་དཔེ་ཅིག་ག་རེ་ཞུ་བས་ད་ཅིག་དགོས་རྒྱུའི་གི་ཨ་ནི་དཔེ་སངས་རྒྱས་ཀྱི་ཆོས་བསླབ་གསུམ་གྱི་རྒྱུན་དེ་ཚོ་མ་འཛིན་པ་བྱས་མི་དགོས་པའི་ཨ་ནི་ད་ག་རེ་ཞུ་བས་ཅིག་དུ་བ་བ་ཅིག་ཁ་རྒྱུན་རེད་པ། དེ་འདྲས་ད་ཅིག་ཡོད་རེད་པ། ད་ཅིག་ཕྱོགས་རིས་ཆགས་སྡང་གི་གཏམ་ཁ་རྒྱུན་ངན་པ་རེ་ལ་ཡ་དཔེ་ཅིག་བླ་མའི་དཔེ་ག་རེ་ཞུ་ཅིག་མན་ངག་རེད་པ་ཅིག་ལ་བརྩིས་བྱས། ད་སྔོན་མ་ཅིག་བྱས་རེད། ད་འདི་འདི་ཅིག་བྱས་འཁྲུག་པ་རྒྱག་རེད་ཅིག་ཟེར་ཅིག་ཡོད་རེད་པ། ད་དེ་ཆོ་མི་འདུག་དེ། བྱས་ཙང་ང་ཚོས་ད་ལྟའི་དུས་ཚོད་ལ་ཡ་དངོས་གནས་ང་ཚོས་མི་ལ་བཤད་བསྡད་པ་ནང་བཞིན་སོ་སོས་རང་གི་ཐོག་ནས་བོད་ཀྱི་བསྟན་པ་ཆབ་སྲིད་ཟེར་ན་འདྲ་འདུག་སངས་རྒྱས་ཀྱི་བསྟན་པ་བོད་ཀྱི་རྒྱལ་བའི་བསྟན་པ་རིན་པོ་ཆེ་དེ་འཛིན་སྐྱོང་སྤེལ་གསུམ་བྱས་ནས་མི་ཉམས་ཉམས་པ་མེད་པ་ཞིག་དགོས་ཀྱི་ཡོད་པ་ཡིན་ན་ནི། ང་ཚོ་ཅིག་ཕྱོགས་རིས་ཆགས་སྡང་བྱས་ཏེ་ཡག་པོ་མི་འདུག་སོ་སོའི་རང་ལུགས་སོ་སོས་བཟུང་ན་འགྲིག་གི་རེད། དེ་འགྲིག་གི་མ་རེད་ཟེར་གྱི་ཡོད་མ་རེད། ཡིན་ནའི་སོ་སོའི་རང་ལུགས་སོ་སོས་བཟུང་པའི་སྟེང་དུ་ཨ་ནི་མི་གཞན་དག་ཅིག་ག་རེ་ཞུ་ཅིག་ག་རེ་ཞུ་ད་ཅིག་མི་གྲལ་ལ་མ་བརྩིས་ཟེར་ན་འདྲ་འདུག་དེ་ལ་ཡག་པའི་ཅིག་ཁྱད་གསོད་བྱེད་ཡག་མཐོང་ཆུང་བྱེད་ཡག་ཨ་ནི་སྣང་ཆུང་བྱེད་ཡག་དེ་ཚོ་ཡག་པོ་ཞིག་ཡོད་མ་རེད། དེ་རྩ་བ་ནས་ཡོད་མ་རེད། ལྷག་པར་དུ་ངས་སྔོན་མ་ནས་ཞུ་ཡག་བྱུང་སོང་། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་རིན་པོ་ཆེ་འདི་ཨ་ནི་རྩོད་པས་འཇིག་འགྲོ་གི་ཡོད། རྩོད་པ་རྒྱག་མཁན་དེ་ཨ་ནི་ནང་ལོགས་རེད་འདུག་བ། སྟོན་པའི་རྗེས་འཇུག་ནང་ཕན་ཚུན་རྩོད་པ་བརྒྱབ་ནས་ཨ་ནི་འཇིག་འགྲོ་གི་ཡོད་གསུངས། བྱས་ཙང་ང་ཚོ་གཅིག་བྱས་ན་བསྟན་པ་འཇིག་པའི་གང་ཟག་འགྱུར་ཡ་ཉེན་ཁ་ཡོད། བྱས་ཙང་ཅིག་ཆོས་སྤོང་གི་ལས་བསགས་ཡ་ཉེན་ཁ་ཡོད་རེད། བསྟན་པ་འཇིག་པའི་རྐྱེན་དུ་འགྲོ་ཡ་ཉེན་ཁ་ཡོད་རེད། དེ་འདྲའི་དེའི་རྒྱུ་མཚན་ལ་བརྟེན་ནས། ཅིག་ཕྲན་བུ་ཅིག་ཤེས་ཅིག་གཞུང་ཆེན་པོ་ཤེས་ཀྱི་མདོག་མདོག་རེ་བྱས་ཨ་ནི་འདི་བ་ཅིག་རྩོད་པ་རེ་བྱས་ཅིག་ཡག་པོ་ཡོད་མ་རེད། སྔོན་གྱི་སྐྱེས་བུ་དམ་པ་རྣམ་པ་ཚོས་ཅིག་དེ་འདྲའི་དགག་བཞག་སྤོང་གསུམ་གནང་ཡོད་རེད། དེ་ཡང་ཁོ་འགྲོ་སྟངས་རབ་ཅིག་རེད། ད་ཡིན་ནའི་དེ་ཚོ་ལ་ཡང་དཔེ་བལྟས་བྱས་སྔོན་གྱི་སྐྱེས་བུ་དམ་པ་ཚོས་བྱས་རེད། བྱས་ཙང་ངས་ཅིག་བྱས་བཞག་ཡིན་ས་རུ་སོ། དེ་ལས་ཅིག་སེང་གེ་མཆོང་ས་ལ་ཝ་མཆོང་ས་ལ་དཔེ་ལྟ་བྱས་ནས་སོ་སོའི་ཅིག་བསམ་སྦྱོར་རྣམ་པར་མ་དག་པའི་སྒོ་ནས་ཨ་ནི་ཅིག་སྐྱེས་བུ་དམ་པའི་གི་ལད་ཟློས་རུ་བྱ་བྱས་ནས་དེ་ཡོང་ཡ་སུ་ཡོད་མ་རེད་བ། དེ་ནས་ཡིན་དུས་ཙང་ན་ཨ་ནི་ཅིག་ཚང་མས་དགོངས་པ་བཞེས་དགོས་པ་གལ་ཆེན་པོ་ཞིག་རང་རེད། དེ་ལ་ཡང་ང་ཚོས་ནཱ་རོ་པས་ཨ་ནི་ཇོ་བོ་རྗེ་ལ་ཡང་ད་གདམས་ངག་རེ་གནང་། རང་ལུགས་ཇི་ལྟར་བརླག་ཀྱང་བླ་ཡི། སངས་རྒྱས་བསྟན་པ་དེ་ལྟར་མིན། སྟོན་པའི་བསྟན་པ་བསྲུང་བྱ་ཉིད། བསྲུང་བྱ་དེ་མཁས་པའི་བྱ་བ་ཐབས་མཁས་ཡིན། མཁས་པ་ཟེར་མཁན་དེ་ཐབས་མཁས་པོའི་སྒོ་ནས་གནད་འགག་ཆེན་པོའི་ཐོག་ནས་ཨ་ནི་དཔེ་ག་རེ་ཞུ་ཅིག་ག་རེ་ལ་ཡིན་པ་ཡིན་ན་ཡང་ཅིག་ག་རེ་ཞུ། རང་ཚུགས་མ་ཤོར་བ། ཨ་ནི་དཔེ་གཞན་ལ་མ་གནོད་པར་བྱས་བྱས་ཐབས་མཁས་ཀྱི་སྒོ་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་ནུས་མཁན་ཞིག་འདུག་ན་ཨ་དེ་མཁས་པ་རེད། མ་གཏོགས་ཅིག་གིས་མཁས་པ་ཟེར་དུས་ཙང་ནས་དཔེ་མགོ་མཁྲེགས་པོ་ལྟ་བ་མཁྲེགས་པོ། བཟོ་རྒྱུ་བཅོས་རྒྱུ་མེད་དེང་གི། ད་དེ་འདྲའི་རྗེས་ད་མཁས་པ་ཟེར་གྱི་མ་རེད་པ། ད་དེ་འདྲ་ཡིན་དུས་ཙང་ནས། ད་མདོར་ན་ངས་དེ་རིང་འདི་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་ང་ཚོ་ཚང་མས་ཅིག་སློབ་གཉེར་རབ་ཅིག་བཤད་གྲྭའི་རྒྱུན་དེང་སང་མང་པོ་བཤད་གྲྭ་མང་པོ་དར་སྤེལ་ཡོང་བསྡད་ཡོད་རེད། འཆད་ཉན་གྱི་རྒྱུན་རུ་ཅིག་གསར་དུ་དཔེ་དར་སྤེལ་ཞིག་ཡོང་བསྡད་ཡོད་རེད། དེ་ནས་དང་པོ་ང་ཚོ་འགོ་བཙུགས་པའི་སྐབས་ནས་ང་ཚོ་ཅིག་ག་རེ་ཞུ་ཡ་དེ་བསམ་བློ་བཏང་སྟངས་མ་ནོར་བ་ཅིག་དང་དམིགས་ཡུལ་བཞག་སྟངས་མ་ནོར་བ་ཅིག་མ་བྱུང་ཞིང་། མ་འོངས་པ་ལ་ཡང་ཨ་ནི་ད་ཅིག་བཟོ་གི་ཡིན་ཟེར་ལབ་པའི་དཀའ་ལས་ཁག་པོ་ཞིག་རེད། བྱས་ཙང་དེ་རེད་འདུག་ཐུགས་བསམ་བཞེས་དགོས་རེད། གལ་ཆེན་པོ་ཞིག་རེད། ད་མ་གཞི་ནས་དེ་རིང་ང་དེ་བཤད་ཡག་དུས་ཚོད་དེ་ག་ནས་ག་ནས་ཡིན་ཅག་དྲན་གི་མི་འདུག་ད། ད་ག་འདྲ་དེ་ལྟ་བུ་དེ་བཤད་ནས་བཤད་ཚར་ཤག་ད་ཡར་ལོག་ཡག་ཐབས་ཤེས་ནི་མི་འདུག་ད། ཆུ་ཚོད་3་པ་4་པ་ཟིན་ཚར་ཤག་ཐབས་ཤེས་མི་འདུག་ད་དེ་འདྲ་རེད་བཤད། དེ་ནས་ཡང་བསྐྱར་ངས་ཁྱེད་རང་ཚོ་དེ་ཞུ་ཡག་ཡིན། ད་ད་ལོ་ད་གིན་ཞུས་པ་ནང་བཞིན་དགེ་འདུན་པ་ཚོ་བཞུགས་ས་རེད། དེ་ཚོའི་ཐོག་ལ་ཡང་ཡག་པོ་ཞིག་མ་བྱུང་རེད། མ་གཞི་ནས་ད་ཕྱོགས་གཅིག་ནས་སྔོན་མ་གྲྭ་ས་གྲྭ་ཚང་དེ་ཚོའི་ནང་ལོགས་ལ་གང་བྱང་དགུ་བཅུ་ལ་ཡོང་པའི་སྐབས་ལ་དཔེ་ཅིག་ཁམས་ཚན་འདི་འདུ་ཁང་དེ་ཚོའི་ནང་མི་100་200་བར་བསྡད་དེ་ཡོད་ད། ང་ད་སྐྱིད་པོ་ནང་བཞིན་བྱས་ནས་དེ་དཔེ་མི་10་མི་གསུམ་བཞི་ཅིག་ལ་ཁང་བཟང་ཉམས་དགའ་བར་དེ་འདྲ་ཅང་ཡོད་ཀྱི་མ་རེད་གསུངས་ཏེ། ད་ཡིན་ནའི་ཅིག་ང་ཚོ་ཡང་དེ་ཅིག་མཐུན་རྐྱེན་དེ་དགོས་ཡ་རབ་ཅིག་ང་ཚོའི་ལས་འགན་རབ་ཅིག་ཡིན་དུས་ཙང་ད་ཅིག་ས་ནག་དེ་བ་བ་བོད་སྐད་ཅིག་ས་ཆ་རུ་འབྱོར་རེད། བཀའ་བརྒྱུད་མ་ལ་ས་ཆ་རུ་དེའི་ཐོག་ལ་ཅིག་ཁང་པ་རུ་དེ་འདྲ་ཅིག་ཁ་ཤས་བརྒྱབ་བྱས་ཨ་ནི་རྗེས་མ་ཕེབས་དུས་ཙང་ནས་ཚང་མ་རུ་ཏོག་ཙམ་ཅིག་མཐུན་རྐྱེན་དེ་ཚོ་འཛོམས་པ་རུ་ཅིག་དང་སྐུ་ངལ་ཞེ་དྲག་མེད་པ་རུ་ཅིག་དེ་འདྲ་རུ་ཅིག་ང་ཚོས་འབད་རྩོལ་རུ་གང་ཐུབ་ཐུབ་ཞུ་གི་ཡིན། ད་རེས་གྲ་སྒྲིག་རུ་གཟིགས་ཏེ་མ་གཞི་ང་ཚོ་ཚོགས་འདུ་ཚོགས་ཡ་དེ་ཕྱི་པོ་ཞེ་པོ་ཆགས་རེད། དེ་ནས་གྲྭ་པ་དེ་འདི་འདྲའི་འབོར་ཆེན་པོ་འདི་འདྲ་ཅིག་ཡོང་གི་ཡོད་པ་དེ་ཚོད་དཔག་ཐེབས་ཡོད་མ་རེད། བྱས་ཙང་ཁྱེད་རང་ཚོ་སྐུ་ངལ་བྱུང་ཡིན་པ་འདྲ། དེ་གའི་དེ་ལ་ཡང་ཨ་ནི་དགོངས་པ་མ་ཚོམ་ཞུ་ཡ་དང་། ཨ་ནི་མ་སི་ཀི་ཊོ་སོ་རྒྱབ་འདི་ངའི་ལས་འགན་མ་རེད་ད། ཡང་ཁོ་རང་ཚོ་ཟེར། མ་སི་ཀི་ཊོ་ལ་ཁ་མཆུ་རྒྱག་མེད་ཡིན་ན་ང་ཚོ་ཁ་མཆུ་ཞིག་བཙུགས་བཞག་ན། སྔོན་མ་ཅིག་བྱས་ཡོད་རེད་ཟེར་འདུག་ཀ་ཡིག་དེ་འདྲས་འདུག་བ། རྣལ་འབྱོར་པ་རྟོགས་པ་ལྡན་པ་དེ་ཚོ་ཅིག་ཀ་ཡིག་དེ་འདྲས་ཅིག་རྩིག་པ་དེ་འདྲས་ཀ་ཡིག་དེ་འདྲས་སྦྱར་ཞིག་འདུག་བ། བླ་མ་དེ་འདྲས་ཀ་ཡིག་སྦྱར། རྩིག་པ་ཁྱོད་ལོག་ཆོག་གི་མེད་ཟེར་དེ་འདྲས། ཨ་ནི་ཀ་བ་དེ་འདྲས་ལ་ཀ་ཡིག་སྦྱར་བྱས་ཀ་བ་ཁྱོད་འགྱེལ་ཆོག་གི་མེད་ཟེར་དེ་འདྲས་ཀ་ཡིག་དེ་འདྲས་འདུག་བ། སེ་ར་བབས་དུས་ཙང་ནས་སེ་ར་བབས་འགྲོ་བྱེད་དུས་ཡང་སེ་ར་ཀ་ཡིག་ནས་ཟེར་མཁན་ཞིག་པས་བསྟན་བྱས་དུས་ཙང་ཨ་ནི་པས་སེ་ར་བཀག་འགྲོ་གི་ཡོད་ཟེར་འདུག་བ། བྱས་ཙང་ང་ཚོས་ཅིག་ཀ་ཡིག་ཅིག་བཟོས་བྱས། ད་ག་རེའི་ཀ་ཟེར་གོ། རྡོ་རྗེ་འཆང་གི་ཀ་ཟེར་ལབ་དགོས་མེད་ན། རྡོ་རྗེ་འཆང་གི་ཀ་དེ་མ་སི་ཀི་ཊོ་འགྲོ་གི་ཡོད་ན་མེད་ན། རྡོ་རྗེ་འཆང་གི་ཀ་མ་སི་ཀི་ཊོ་ལ་ཕབ་པ། ད་འདི་ཟླ་བ་འདིའི་རིང་ལ་དེ་ནས་སོ་རྒྱག་ཆོག་མེད་ཟེར་རེད། ད་མ་གཞི་སོ་རྒྱབ་དགོས་ན་འདི་ལ་རྒྱོབ་ཟེར་གྱི་མི་གཅིག་ཕར་མིང་བཏོན་བཞག་ན། འདི་ལ་གང་ཐུབ་ཐུབ་རྒྱོབ། མི་གཞན་དག་ལ་རྒྱབ་མ་རྒྱབ་རོགས་གྱིས་ཟེར། དེ་ནས་དེ་ཡག་པོ་ཞིག་ཅོ་གྲོགས་ཡོད་ཟེར། སྔོན་མ་དེ་འདྲ་ཡོད་རེད་ཟེར་འདུག་མཚུར་ཕུའི་གི་མཛོད་ཁང་ནང་ལོགས་ལ་ཙི་ཙི་མང་པོ་ཡོང་གི་རེད་པ། ཙི་ཙི་མང་པོ་ཡོང་དུས་ཙང་འདི་ཀ་ཡིག་ཅིག་ཡོད་རེད་ཟེར་འདུག་ཀ་ཡིག་དེའི་ནང་ལོགས་ལ་ཨ་ནི་ཁྱེད་རང་ཚོ་ལ་ཨ་ནི་ཟ་ཡག་འདྲ་ཡོད་ཟེར། ད་ཅིག་སྒྱེ་མོ་ཅིག་ཡོད་རེད་ཟེར། དེ་ཡོད་ཟེར། དེ་ཟ་གཞན་དག་ཟ་ཆོག་མེད་ཟེར། དེ་ནི་ཅིག་ཕན་གྱི་ཡོད་རེད། དེ་ཀྱང་དེ་གཅིག་པོ་ཟ་གཞན་དག་གང་ག་ཟ་གི་མ་རེད་ཟེར། དེ་ནི་ལོ་རྟག་པར་དེ་སྒྱེ་མོ་དེ་བཞག་དགོས་རེད་ཟེར། དེ་འདྲ་རེ་ཅིག་བྱས་ཡོད་ན་དེ་ལས་སླ་པོ་འདུག་དེ་གཞན་དེ་ནི་བྱ་ས་གི་མི་འདུག